ད་དེ་ལ་ཡང་ད་ཐོག་མ། ངས་ཁ་སང་འདི་མཁན་རིན་པོ་ཆེ་འབུ་དཀར་མཁན་རིན་པོ་ཆེ་ཅིག་མཇལ་སོང་། མཁན་རིན་པོ་ཆེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ནང་བཞིན་གྱི་ང་ཚོའི་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་དེ་བཞིན་དུ་དེ་ནས་བཙུན་དགོན་ཁག་གི་ཅིག་བཙུན་མ་རྣམ་པ་གཙོ་བོར་བྱས་པའི་གི་དགེ་འདུན་འདུས་པ་རྣམས་དང་། དེ་ནས་ད་དྲ་ལམ་ནང་ནས་གཟིགས་བཞིན་པའི་ཅིག་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡག་ཐུག་ཟིན། ད་དེ་རིང་འདི་ཡང་དེ་ནས་དངོས་གནས་བྱས་ན་དང་པོ་ཁ་སང་ཞུས་པ་ནང་བཞིན་མི་བསྐྱོད་རྡོ་རྗེ་གི་འཁྲུངས་ས་འཁྲུངས་ཡུལ་དེ་ཚོའི་སྐོར་དེ་ཅིག་ཞུ་དགོས་འདུག་ད་དེ་དེ་རིང་འདི་གྲ་སྒྲིག་རིམ་པ་ཞེ་དྲག་ཡག་པོ་བྱེད་ལོང་མ་བྱུང་། ད་བྱས་ཙང་ད་ཕལ་ཆེར་སང་ཉིན་བཤད་ཆོག་མེད་འགྲོ། མ་གཞི་ད་རེས་ཀྱི་གསུང་ཆོས་འདི་ད་ག་རེ་ཞུ། མ་འོངས་པ་ལ་ཡང་བསྐྱར་འདི་འདྲའི་པའི་རྒྱུན་རིང་པོ་བཤད་ཡག་གི་དུས་ཚོད་ཡོང་གི་ཡོད་དང་མེད་དང་དེ་ཏན་ཏན་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ད་རེས་ཁོ་བཤད་པའི་རིང་ལ་དཔེ་ལྷོད་ལྷོད་བྱས་བྱས་ཨ་ནི་ག་ཚོད་ཐུབ་ཐུབ་རུབ་ཅིག་གང་ཚ་ཚ་རུབ་ཅིག་མ་གཏོགས་ཅིག་ད་དེ་ལ་ཡ་དེ་ནི་པའི་ག་རེ་ཞུ། ད་ཨིན་ཇིའི་སྐད་ལ་ཡ་ཕུ་ཤི་རུབ་བྱས་བྱས་དེ་ལ་ཡ་ཅིག་ཨུ་ཚུགས་རུབ་བྱས་བྱས་ཡིན་གཅིག་མིན་གཅིག་དེ་རིང་འདི་བཤད་སང་ཉིན་འདི་བཤད་ཟེར་ཡ་ཅིག་ད་དང་པོ་ད་དེ་འདྲ་ཅིག་བཟོ་བ་བསམ་སོང་། དེ་ཡིན་ན་ཡང་རྗེས་མ་འདི་ལག་ལེན་དངོས་ཀྱི་སྐབས་ལ་ཡ་དེ་ཡོང་གི་མི་འདུག་དེ་འདྲ་ཡིན་དུས་ཙང་ནས་དེ་ནས་ད་ག་ཚོད་ཐུབ་ཐུབ་རུབ་ཅིག་ཕར་བཤད། ད་སྤྱིར་བཏང་གི་ད་རེས་རྣམ་ཐར་ལེགས་བྱས་མ་དེ་དང་བདག་མེད་མ་དེ་ཚང་མ་ཅིག་བཤད་ཐུབ་ཡག་གི་འཆར་གཞི་རུབ་ཅིག་ཡིན། ཡིན་ན་ཡང་ད་ཉི་མ་རེ་རེ་བཞིན་དུ་མར་བཤད་ཡོང་དུས་ཙང་དེ་རིང་འདི་བཤད་སང་ཉིན་འདི་བཤད་ཟེར་ཡག་ཅིག་གི་བང་རིམ་འདྲ་བོ་ཅིག་བཟོ་ཐུབ་ཀྱི་མི་འདུག་དེ་འདྲ་ཡིན་དུས་ཙང་ཡང་དེ་རྣམ་པ་ལྷན་རྒྱས་ཚོས་ཀྱི་ཨ་ནི་ག་རེ་ཞུ་རེད། དགོངས་པ་ལ་མངའ་བ་ཅིག་གནང་རོགས་གནང་ཟེར་དུ་ཞུ་ཡག་ཡིན། ད་དེ་ནས་དེ་རིང་དེ་ཡང་ཞུ་དུས་ཙང་ནས། ད་དེ་རིང་འདི་ཞུ་ཡག་དེ་ཁ་སང་ངས་ད་ཁྱབ་བསྒྲགས་སོར་བྱས་བྱས་ཞུས་པ་ནང་བཞིན་ད་དེ་རིང་རྣམ་ཐར་ལེགས་བྱས་པའི་ནང་ལོགས་ནས་ལེགས་བྱས་གཉིས་པ་དེ་ཞུ་ཡག་འདུག་ཟིན། མཚམས་མཚམས་དགོས་གང་ཉན་མ། ནས། ཡ་ཡ། ད་དེ་ལ་ལེགས་བྱས་གཉིས་པ་དེ་ལ་ཡ་ཨ་ནི། ས་བཅད་ཀྱི་དབང་དུ་བྱས་པ་ཡིན་ན་ལེགས་བྱས་གཉིས་པ་དེ་ག་རེ་ཟེར་ན་ཆོས་ཀྱི་འགལ་རྐྱེན་སྡིག་གྲོགས་སྤོང་བའི་ཚུལ་གསུང་ཡ་དེ་ཡིན་པ་རེད། ད་དེ་ལ་ཡང་རྩ་ཚིག་འདི། བླ་གྲོགས་ཚད་མེད་ཁྱད་གསོད་མ་བྱས་ཤིང་། དེ་ཡི་བསྟན་པའི་ལམ་དུ་མ་ཞུགས་པར། དམ་ཆོས་མཐར་ཕྱིན་འགལ་རྐྱེན་གྱུར་པ་ཡི། དུག་གསུམ་རྣམ་རྟོག་ཅི་བཅོམ་བྱས་པ་ཡིན། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་བགྱིད་གསུངས་པ་དེ་ད་འདི་ཡིན་པ་རེད། ད་མདོར་ན་འདིའི་གི་དོན་དག་རྡོག་རྡོག་ལ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་ནི་བཀའ་ཐང་དང་པོ་ལེགས་བྱས་དང་པོ་དེའི་ནང་ལོགས་ལ་ཡ། མི་བསྐྱོད་རྡོ་རྗེ་ཁོ་རང་ཨ་ནི་ཅིག་བསྟན་པ་ལ་ཞུགས་ཚུལ་ཟེར་ན་འདྲ། ཆོས་ལ་དམ་པའི་ཆོས་ལ་ཡ་ཞུགས་ནས། ཨ་ནི་ཅིག་ཆོས་ཀྱི་ཉམས་ལེན་བྱེད་ཡག་གི་འགོ་བརྩམས་པ་ཡིན་གསུངས། ད་དེ་ནས་གཉིས་པ་དེ་ལ་ཡ་ཨ་ནི་ཅིག་ཆོས་ཀྱི་ཉམས་ལེན་བྱས་པ་ལ་ཡ་ཕྱི་ནང་གི་འགལ་རྐྱེན་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། དེའི་ནང་ནས་ཀྱང་ཨ་ནི་ཅིག་སྡིག་པའི་གྲོགས་པོའི་དབང་དུ་སོང་ནས། དེ་ནས་སྐྱོན་མང་པོ་ཞིག་འབྱུང་ཡ་ཡོད་པ་ཡིན་པ་ཡིན་དུས་ཙང་ནས། ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་གིས་ཨ་ནི་ཅིག་ཆོས་ཀྱི་ཉམས་ལེན་གྱི་འགལ་རྐྱེན་སྤྱི་དང་ལྷག་པར་དུ་ཅིག་སྡིག་པའི་གྲོགས་པོ་སྤང་བའི་གི་རྣམ་ཐར་རུ་ག་རེ་ཡིན་པ་དེ་ད་འདི་ནང་ལ་བསྟན་ཡོད་པ་ཡིན། དེ་འདྲ་ཞིག་རེད། འདི་ངས་ད་བསྟན་ཡོད་མ་རེད་ད། འདི་ཡང་ཏོག་སྦས་ནས་བཞག་པ་རེད་ད་དེ། འོ་ཡ། ད་དེ་ལ་ཡང་ཁ་སང་སྔོན་མ་ཞུས་པ་ནང་བཞིན། རྒྱལ་དབང་མི་བསྐྱོད་རྡོ་རྗེ་དེ་ག་རེ་ཞུ་རེད། དང་པོ་སྐུ་བལྟམས་ནས་སྐུ་བལྟམས་མ་ཐག་ཏུ་ཅིག་ངོ་མཚར་བའི་གི་མཛད་པ་མང་པོ་ཅིག་མིག་མཐོང་ལག་ཟིན་རུ་བྱུང་བ་ཡིན་པ་ཡིན་དུས་ཙང་ནས། ཨ་ནི་དེ་ལ་བརྟེན་ནས་མི་མང་པོ་ཅིག་གིས་རང་བཞིན་གྱིས་དེ་ནི་ཀརྨ་པའི་ཡང་སྲིད་ཡིན་པ་ཅིག་གི་ད་ཅིག་དད་པ་དང་གུས་བཀུར་ཞུས་ཡིན་པ་རེད། ཨ་ནི་དེ་བཞིན་དུ་ཨ་ནི་སི་ཏུ་བཀྲ་ཤིས་དཔལ་འབྱོར་གྱིས་ཀྱང་ཨ་ནི་རྗེ་གོང་མའི་གི་ཞལ་ཆེམས་ཕྱག་བྲིས་ལ་གཟིགས་ནས། ཨ་ནི་ག་ལ་གང་འཚམ་རུ་ཅིག་ཀརྨ་པའི་གི་ཡང་སྲིད་ཡིན་པ་ངོས་ལེན་དང་། ད་ནང་བཞིན་གྱི་མ་བདག་པོ་རྒྱག་སྟངས། སྤྲུལ་སྐུ་བདག་པོ་རྒྱག་སྟངས་སྐོར་ལ་ཡང་མ་ག་རེ་ཞུ་རེད་ཅིག་བཀའ་སློབ་གནང་ཡོད་པ་དེ་ད་ཁ་སང་སྔོན་མ་གོང་དུ་ཞུས་ཟིན་པ་རེད། ཡིན་ན་ཡང་སྐབས་འདི་ལ་ཡང་ཅིག་ནི་བློ་ཕམ་པ་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ན། སི་ཏུ་བཀྲ་ཤིས་དཔལ་འབྱོར་དེ་ཨ་ནི་ད་ཀརྨ་པ་སྐུ་འཁྲུངས་ནས་ཨ་ནི་རིང་པོར་མི་ཐོགས་པར་དགོངས་པ་རྫོགས་སོང་ཡིན་པ་རེད། དགོངས་པ་རྫོགས་སོང་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སི་ཏུ་རིན་པོ་ཆེ་གིས་ཨ་ནི་ཡང་སྲིད་ངོས་འཛིན་ཐོག་ལ་ཡིན་པ་ཡིན་ན་ཡང་ཅིག་ཕྱག་ལས་གནང་མ་ཐུབ་པ་ཡིན་པ་རེད། མུ་མཐུད་ནས་ཕྱག་ལས་གནང་མ་ཐུབ་པ་ཡིན་པ་རེད། དེ་ནས་དེའི་རྗེས་ལ་ཡང་ཨ་ནི་ཁོ་རང་ཚོ་རི་བོ་ཆེ་ལ་ཕེབས་ནས་རི་བོ་ཆེ་རྗེ་དྲུང་འཇིག་རྟེན་དབང་ཕྱུག་གིས་ཁོང་ལ་ཡང་ཨ་ནི་ཅིག་གཟིགས་པ་ཆེན་པོ་འདྲ་པོ་གནང་བྱས། ད་འདི་ཨ་ནི་རྒྱལ་དབང་ཀརྨ་པའི་ཡང་སྲིད་ཡིན་པ་ག་རེ་ནོར་འཁྲུལ་གང་ཡང་མི་འདུག་བྱས་བྱས། སྐབས་དེ་དུས་ཙང་ནས་ལྷོ་རོང་སྡེ་པ་ཟེར་ཡ་དེ་ལ། ལྷོ་རོང་སྡེ་པ་ཡང་ཟེར་གྱི་ཡོད་རེད། ལྷོ་རོང་ནང་སོ་ཡང་ཟེར་གྱི་ཡོད་རེད། ད་གང་ལྟར་ལྷོ་རོང་དཔོན་པོ་དེ་རེད། དེ་ལ་ཡང་ངོ་སྤྲོད་གནང་བྱས། ཨ་ནི་ཁྱོད་རང་གིས་འདི་བདག་པོ་ཡག་པོ་རྒྱབ་དགོས་རེད་གསུངས། ལྷོ་རོང་སྡེ་པ་དེ་གིས་ཀྱང་ཨ་ནི་ད་ཁས་ལེན་ཞུས་ནས། ཟས་གོས་ལ་སོགས་པའི་གི་ཨ་ནི་ཁོ་རང་གི་བསྡད་ས་ཕར་ལྷོ་རོང་ལ་ཡང་ཕར་ལྷོ་རོང་རྫོང་ལ་ཡང་ཕར་གདན་འདྲེན་ཞུས་ནས་ཟས་གོས་ལ་སོགས་པའི་མཐུན་རྐྱེན་ཡག་པོ་སྤྲད་ཡོད་པའི་གི་སྐད་ཆ་ཡོད་རེད། སྐད་ཆ་ཡོད་རེད་དེ། ཡིན་ན་ཡང་མི་བསྐྱོད་རྡོ་རྗེ་གི་རྣམ་ཐར། རྣམ་ཐོས་ཀྱི་རི་བོ་ལ་མཛད་བཞག་པ་དེ་འདྲས་ཀྱི་རྣམ་ཐར་ཅིག་ཡོད་རེད། ད་མཛད་ས་དེ་རྣམ་ཐོས་ཀྱི་རི་བོ་ལ་མཛད། རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཁོ་རང་གིས་མཛད་བཞག་པའི་གི་རྣམ་ཐར། རྣམ་ཐོས་ཀྱི་རི་བོ་ལ་ཡང་མཛད་བཞག་པ་དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ད་ལྷོ་རོང་སྡེ་པའི་གི་བདག་པོ་ཡག་པོ་བརྒྱབ་པ་ཡིན་ཟེར་གྱི་ཡོད་རེད་དེ། དོན་དུ་ཨ་ནི་ལྷོ་རོང་རྫོང་ལ་ཡང་ཕར་སླེབས་ཚར་དུས་ཙང་ནས་ཨ་ནི་རྟ་རྫི་དང་དྲེལ་རྫི་དང་ཁྱི་རྫི་དེ་ཚོ་དང་འདྲ་བ་དེ་འདྲས་ཀྱི་མཐུན་རྐྱེན་ཙམ་ཞིག་སྤྲད་བྱུང་། དེ་ལས་ལྷག་པ་གང་ཡང་སྤྲད་མ་བྱུང་ཟེར་བྱས་དེ་འདྲས་གསུངས་འདུག་བ། དེ་ནས་དེའི་སྟེང་དུ་ཨ་ནི་སྒར་ཆེན་ནས་སྤྲུལ་སྐུ་གཞན་དག་ཅིག་ཡིན་ཚུལ་གྱི་སྤྲུལ་སྐུ་གཞན་དག་ཅིག་རེད་ཟེར་བྱས་ལབ་བྱས། ད་ག་ནུབ་ཕྱོགས་ཀྱི་སྤྲུལ་སྐུ་དེ་ཨ་ནི་རྒྱལ་དབང་བདུན་པའི་གི་སྤྲུལ་སྐུ་དེ་རེད་མདོག་མདོག་རེད་བཤད་པ་ཡིན་དུས་ཙང་ནས། ཨ་ནི་ད་མི་བསྐྱོད་རྡོ་རྗེ་ལ་ཡང་ཁ་ཡ་མ་བྱས་རེད། བདག་པོ་མ་བརྒྱབ་རེད། དེ་འདྲ་ཡིན་དུས་ཙང་ནས་སྤྲུལ་སྐུ་དགུང་ལོ་7་མ་ལོངས་ཀྱི་བར་དུ། དེ་ནས་ཁོང་ཕ་མ་མིང་སྲིང་ཐམས་ཅད་ལྷོ་རོང་རྫོང་དང་དེའི་གཡས་གཡོན་ལ་ཡང་སྤྲང་པོའི་འཚོ་བ་སྐྱེལ་ནས་འགྲོ་དགོས་དེ་འདྲ་བྱུང་ཡིན་པ་རེད། ལྟོ་གོས་མ་རག་པའི་དཀའ་ངལ་ཆེན་པོ་བྱུང་ཡིན་པ་རེད། ད་དེ་དང་པོ་འགོ་བཙུགས་དུས་ནས་ད་ཁོ་སྐུ་ངལ་ཆེན་པོ་རུ་གཅིག་བྱུང་རེད་པ། ཀརྨ་པ་ངོས་འཛིན་མ་བྱས་གོང་ནས། ད་སྐབས་དེ་དུས་ཙང་ནས་སྒར་པ་ལ་ཡ་དེ་ནས་ཅིག་ག་རེ་ཞུ་རེད། དེ་འདྲས་ཀྱི་པའི་ག་རེ་ཞུ་རེད། ཀརྨ་པ་མི་བསྐྱོད་རྡོ་རྗེ་དེ་འདྲས་ཀྱི་པའི་ངོ་མཚར་བའི་རྟགས་དང་མཚན་མ་ཡོད་པ་ཅིག་དེ་ལ་ཡ་ཨ་ནི་བདག་པོ་མ་བརྒྱབ་པ་བྱས། ཨ་ནི་ཕར་ཕྱོགས་དེ་ལ་ཡ་ཨ་མདོའི་བླ་མ་ཕོ་རྒོད་པོ་མི་རྒོད་པོ་འདྲ་པོ་དེའི་གི་ཁ་ལ་ཉན་ནས་ཨ་ནི་ད་ནུབ་ཕྱོགས་པའི་སྤྲུལ་སྐུ་དེ་ལ་ཡང་བདག་པོ་འདྲ་པོ་ཅིག་བརྒྱབ་བྱས། ད་དེ་བདུན་པ་ཆོས་གྲགས་རྒྱ་མཚོ་གི་སྤྲུལ་སྐུ་ཡིན་པ་ལ་ངོས་འཛིན་བྱེད་གྲབས་བྱེད་གྲབས་བྱེད་དགོས་བྱེད་ཡག་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་ཡོང་དགོས་ཡག་གི་རྒྱུ་མཚན་རུ་རྩ་བ་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། སྐབས་དེ་དུས་རྒྱལ་དབང་ཆོས་གྲགས་རྒྱ་མཚོ་དགོངས་པ་རྫོགས་སོང་། རྒྱལ་དབང་ཆོས་གྲགས་རྒྱ་མཚོ་དགོངས་པ་རྫོགས་པ་ཡིན་དུས་ཙང་ནས། ད་དེའི་གི་སྐུ་ཚབ་འདྲ་པོ་དེ་ག་རེ་རེད་ཟེར་ན། ཁ་སང་ཞུས་པ་ནང་བཞིན་གྱི་རྒྱལ་ཚབ་བཀྲ་ཤིས་རྣམ་རྒྱལ་དེ་ཆགས་བསྡད་ཡོད་རེད། རྒྱལ་ཚབ་བཀྲ་ཤིས་རྣམ་རྒྱལ་དེ་ཕལ་ཆེར་བདུན་པ་ཆོས་གྲགས་རྒྱ་མཚོ་གིས་དངོས་སུ། ད་དེང་སང་གི་སྐད་ཆ་རུ་བཤད་པ་ཡིན་ན་ཨོ་ཕི་ཤལ་ཟེར་བ་མ་རེད་པས། དངོས་སུ་ཁོང་གི་རྒྱལ་ཚབ་ཡིན་བྱས་དེ་འདྲས་ཀྱི་པའི་རྒྱལ་ཚབ་ལ་མངའ་གསོལ་ལོང་འདྲ་པོ་ཅིག་གང་ཡང་བྱུང་ཡོད་ས་མ་རེད། ད་རང་བཞིན་གྱིས་ད་སྐབས་དེ་དུས་ཙང་ནས་རྒྱལ་དབང་བདུན་པ་ཆོས་གྲགས་རྒྱ་མཚོ་དགོངས་པ་རྫོགས་ཚར་དུས་ཙང་ནས། ད་སྒར་གྱི་ནང་ལོགས་ལ་ཡ་ཅིག་བླ་མ་རྩ་ཆེ་ཤོས། གོ་གནས་མཐོ་ཤོས་འདྲ་པོ་དེ་ཨ་ནི་རྒྱལ་ཚབ་རིན་པོ་ཆེ་ཡིན་པ་ཡིན་དུས་ཙང་། རང་བཞིན་གྱིས་རྒྱལ་ཚབ་རིན་པོ་ཆེ་གིས་ད་རྒྱལ་དབང་བདུན་པའི་གི་སྐུ་ཚབ་གནང་དགོས་ཡ་འདྲ་པོ་ཅིག་བྱུང་ཡིན་པ་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་སྒར་པའི་གི་མི་དེ་ཚོས་ཀྱིས་རྒྱལ་ཚབ་རིན་པོ་ཆེ་ཁ་ལ་ཞེ་དྲག་ཅིག་ཉན་གྱི་ཡོད་པ་རེད། རྒྱལ་ཚབ་རིན་པོ་ཆེ་ཁ་ལ་མི་ཉན་པ་ཙམ་དུ་མ་ཟད་པའི་གི། དེ་ནས་སྒར་གྱི་ཆོས་ཁྲིམས་སྔོན་མ་བདུན་པ་ཆོས་གྲགས་རྒྱ་མཚོས་གཏན་འབེབས་གནང་བཞག་པ་ཆོས་ཁྲིམས་ཤིན་ཏུ་དམ་པོ་ཡོད་པ། དེ་ནས་ཅིག་གི་ཤ་དང་ཆང་ལ་སོགས་པ་དེ་ཨ་ནི་སྒར་ཆེན་གྱི་ནང་ལོགས་ལ་ཡ་རྩ་ནས་ཁུར་ཆོག་གི་ཡོད་མ་རེད། ད་ག་ནང་བཞིན་སྒར་ཆེན་གྱི་ནང་ལོགས་ལ་ཡ་ཅིག་ཡང་ཅིག་བུད་མེད་དེ་འདྲས་ཡོང་དགོས་ན་ཡང་ཅིག་ཞག་སྡོད་བྱས་མི་ཆོག་ཞག་པོ་བྱས་ནས་བསྡད་མི་ཆོག་ཟེར་བ་ད་དེ་འདྲས་ཀྱི་ཁྲིམས་ཡོད་རེད། བྱས་ཙང་འདི་གའི་དེ་ཁྲིམས་ཚང་མ་ལོ་བཤིག་ནས། དེའི་སྒང་ལ་ཡ་ཨ་ནི་རྒྱལ་ཚབ་རིན་པོ་ཆེ་ལ་ཡིན་པ་ཡིན་ན་ཡང་ཨ་ནི་ཁོ་ཚོའི་གི་ག་རེ་ཞུ་བའི་དུ་བ་བ་ཅིག་སྐུར་འདེབས་མང་པོ་ཞུས་བྱས། ཐ་ན་རྒྱལ་ཚབ་རིན་པོ་ཆེ་གི་གདན་ས་བར་པ་ཀརྨ་དགོན་པའི་གི་དྲུང་བཀྲ་ཤིས་དོན་གྲུབ་ཟེར་ཡ་དེ་ལ་ཡ་རྒྱལ་ཚབ་རིན་པོ་ཆེ་དུག་སྤྲད་པ་རེད་ཟེར་ཡ་གི་དེ་འདྲས་ཀྱི་པའི་རྒྱལ་ཚབ་རིན་པོ་ཆེ་ལ་ཡ་སྐུར་འདེབས་མང་པོ་ཞུས་བྱས། རྒྱལ་ཚབ་རིན་པོ་ཆེ་ཅིག་སྒར་ལ་བཞུགས་མ་བདེ་བ་བཟོས་ནས། ཁོང་རེ་ཞིག་བར་འཇང་གི་ལུང་པ་ལ་ཡང་ཕེབས་དགོས་ཡ་དེ་འདྲ་བྱུང་ཡིན་པ། དེ་ནས་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་ལ་སྤྱིར་བཏང་གི་སློབ་མ་བུ་ཆེན་མང་པོ་ཞེ་པོ་ཅིག་བྱུང་ནས། ནང་བྱུང་བ་ནང་བཞིན་ཕུགས་ཀྱི་མི་རྒྱབ་པ་མང་པོ་ཅིག་བྱུང་བ་རེད་དེ། ཡིན་ན་ཡང་དེ་ཚོ་ལ་ཡ་ཨ་ནི་སྒར་པ་དེ་ཚོའི་གི་གུས་ཞབས་རྩ་ནས་བྱེད་ཀྱི་ཡོད། དཔེར་ན་སངས་རྒྱས་མཉན་པ་དེ་ལ། སངས་རྒྱས་མཉན་པ་དེ་ད་མི་བསྐྱོད་རྡོ་རྗེ་གི་རྗེས་མ་བླ་མ་ཆགས་རེད་པ། བླ་མ་རྩ་ཆེ་ཤོས་ཆགས་རེད་པ། དེ་ལ་ཡང་སྒར་པ་དེ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཁོ་མི་ངན་རེད། ཁྲམ་པ་རེད་ཟེར་བྱས་བྱས་གུས་ཞབས་བྱེད་ཀྱི་ཡོད་མ་རེད། དེ་ནས་དུལ་མོ་བཀྲ་ཤིས་འོད་ཟེར་དེ་ཡང་ཕྱིས་སུ་མི་བསྐྱོད་རྡོ་རྗེ་བླ་མ་ཆགས་རེད། དེ་ལ་ཡིན་ན་ཡང་ཁོ་ཚོས་གུས་ཞབས་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་གཉོམ་ཆུང་ནུས་མེད་རེད་ཟེར་བྱས་བྱས་ཨ་ནི་གང་ཡང་བརྩི་གི་ཡོད། དེ་ནས་ཆོས་རྗེ་ཀརྨ་འཕྲིན་ལས་པ་དེ་ཆོས་སྲིད་གཉིས་ཀའི་ཐོག་ནས་ཁོ་རང་མཁྱེན་པ་རྒྱ་ཆེན་པོ་ཡོད་པ་ཡིན་པ་ཡིན་དུས་ཙང་ནས་ཁོང་ལ་ཏོག་ཙམ་གུས་ཞབས་རེ་ཞུ་བ་རེད། ཡིན་ན་ཡང་ཁོང་གིས་ཡང་སྒར་ཆེན་ལ་ཕེབས་བྱས་འདི་འདྲས་བྱེད་དགོས་རེད། འདི་འདྲས་བྱེད་དགོས་མ་རེད་བྱས་བྱས་མར་བཀའ་གནང་ཡག་འདྲ་བ་ཅིག་དེ་འདྲས་ཀྱི་ད་གོ་སྐབས་ཟེར་ན་འདྲ་འདུག་ད་དེ་འདྲས་ཀྱི་ཡང་དབང་ཆ་འདྲ་བ་ཅིག་མ་བྱུང་ཡིན་པ་རེད། ད་ག་ནང་བཞིན་གྱི་ཀརྨ་པ་མི་བསྐྱོད་རྡོ་རྗེ་གི་ཡོངས་འཛིན་བསྐོ་བཞག་བྱས་པའི་སྐབས་ལ་ཡང་ཡོངས་འཛིན་དུ་འོས་པ་ཟེར་ན་འདྲ་འདུག་ད་ག་ནང་བཞིན་གྱི་ཡོངས་འཛིན་དངོས་གནས་བསྐོ་དགོས་ཡ་དེ་ག་རེ་བསྐོ་དགོས་ཡ་ཟེར་ན། ཞྭ་དམར་སྤྱན་སྔ་ཆོས་གྲགས་དེ་ཡོངས་འཛིན་དུ་བསྐོ་དགོས་པ། ཡིན་ན་ཡང་སྐབས་དེ་དུས་ཙ་ནས་སྒར་པའི་མི་དྲག་དེ་ཚོས་ཀྱིས་ཁོ་ཞྭ་དམར་བཞི་པ་དེ་ཨ་ནི་རྗེ་གོང་མ་ལ་དམ་ཚིག་ལོག་པ་རེད། ཁོ་དམ་ཉམས་རེད། དེ་འདྲ་དུས་ཁོའི་གི་ལུས་ཀྱི་དྲི་མ་ཕོག་པ་ཡིན་ན་ཡང་དམྱལ་བ་ལ་སྐྱེ་འགྲོ་གི་རེད་ལབ་ནས། མི་བསྐྱོད་རྡོ་རྗེ་གི་གདན་འདྲེན་ཞུས་ན་ཡང་། སྒར་པའི་གི་མི་དྲག་དེ་ཚོས་ཀྱིས་མི་བསྐྱོད་རྡོ་རྗེ་དང་ཞྭ་དམར་བཞི་པ་གཉིས་མཇལ་འཕྲད་གནང་བཅུག་ཡོད་མ་རེད། ད་སྒར་པའི་གི་ཞྭ་དམར་བཞི་པ་ལ་དེ་འདྲས་པའི་ག་རེ་ཞུ་བ་ཅིག་སྡུག་ཅག་བརྩི་དགོས་ཡ་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ད་སྤྱིར་བཏང་ལ་རྒྱུ་མཚན་མང་པོ་ཡོད་ཀྱི་རེད་པ། ཡིན་ན་ཡང་དེའི་ནང་རྒྱུ་མཚན་གཙོ་བོ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྐབས་དེ་དུས་ཙང་ནས་ཞྭ་དམར་དེ་ཕག་གྲུའི་སྤྱན་སྔའི་ཁྲི་ལ་ཕེབས་ནས། གང་ལྟར་ཆོས་སྲིད་གཉིས་ཀའི་ཆ་ནས་མཛད་འཕྲིན་རྒྱས་པོ་ཞེ་པོ་ཅིག་ཆགས་ཡོད་པ་ཡིན་དུས་ཙང་ནས་དེ་གི་ཕྲག་དོག་གིས་དེ་ནས་སྒར་པ་དེ་ཚོའི་གི་མ་དགའ་ཆགས་རེད། གཙོ་བོ་ཅིག་དེ་ཡིན་ས་རེད་བསམ། དེ་ནས་ད་ཁོ་རང་ཚོས་ཀྱི་ད་ཞྭ་དམར་རིན་པོ་ཆེ་ཡོངས་འཛིན་ལ་གདན་འདྲེན་ཞུ་མ་བཅུག་ད་ཁོ་རང་ཚོ་སྒར་པའི་མི་དྲག་དེ་ཚོ་ཁོ་རང་ཚོ་གྲོས་བསྡུར་བྱས་བྱས། ད་སྤྲུལ་སྐུའི་གི་ཡོངས་འཛིན་པའི་འོས་ཤོས་ཨ་ནི་པའི་ཡག་ཤོས་སུ་རེད་ཟེར་ན། ཨ་ནི་དྲུང་བཀྲ་ཤིས་པ་ཟེར་ཡ་དེ། བཀྲ་ཤིས་དོན་གྲུབ་པ་ཟེར་ཡ་དེ་རེད་ཟེར། ད་དེ་པའི་མར་པ་ལོ་ཙཱ་དངོས་རེད་ཟེར་ལབ་བྱས། དེ་ནས་ཁོང་སྒར་པ་ལ་ཡང་གདན་འདྲེན་ཞུ་གྲོགས་བྱས་པ་རེད། གདན་འདྲེན་ཞུ་གྲོགས་བྱས་ནས་ད་ཞུ་གྲོགས་ཟེར་ན་ད་གདན་འདྲེན་ཞུ་ཡག་བྱས་ནས་གདན་འདྲེན་ཞུས་ཡོང་དུས་ཙང་ནས། དེ་ནས་ཁོང་སྒར་ལ་མ་ཕེབས་ཙམ་ལ་ཡང་བླ་མ་དེ་ཨ་ནི་ཁྲག་སྐྱུགས་ནས་ཤི་སོང་། དེ་འདྲ་ཡིན་དུས་ཙང་ནས་ད་ཁོ་རང་ཚོའི་གི་འདོད་དོན་དེ་མ་འགྲུབ་པ་ཡིན། དེ་ནས་རྗེ་བདུན་པའི་སྐབས་ཀྱི་ཅིག་སྐུ་རྒྱུ་ཕྱག་རྫས་ཐམས་ཅད་དེ། དྲུང་བཀྲ་ཤིས་དོན་གྲུབ་པའི་ནག་མོ། དྲུང་བཀྲ་ཤིས་དོན་གྲུབ་པའི་སྐྱེ་དམན་དབང་ཕྱུག་སྐྱིད་མོ་ཟེར་ཡག་གི་བུད་མེད་ཅིག་དང་། དེའི་གི་གཡོག་པོ་ཁ་ཤས་ཀྱིས་ཨ་ནི་བདག་པོ་བརྒྱབ་བཞག་ད་ག་ནི་མདོར་ན་སྒར་ཆེན་འདི་ད་ག་རེ་ཟེར་བ་ད་སྐྱེ་དམན་ཅིག་གི་ལག་པ་ཤོར་སོང་། ད་དོན་གྱིས་ད་དངོས་སུ་ད་ཡིན་ན་མིན་ན་དོན་ལ་ད་དབང་ཆ་འདྲ་པོ་དེ་སྐྱེ་དམན་དེ་ལག་པ་ཤོར་སོང་། དེ་འདྲ་ཡིན་དུས་ཙང་ན་སྒར་ཆེན་ལ་ཡང་ཆོས་ཁྲིམས་བཟང་པོ་སྲུང་རྒྱུ་ཕར་བཞག་ནས་ཤམ་ཐབས་གོན་མཁན་ཙམ་ཡང་མ་བྱུང་བ་རེད། པ་གང་ག་ལོ་ད་པའི་ཅིག་ག་རེ་ཟེར་རེད། ཟང་ངེ་ཟིང་ངེ་ཆགས་ནས། དེ་ནས་སྒར་པ་ག་པར་ཕེབས་པ་ཡིན་ན་ཡང་། སྤྲང་པོ་དེ་འདྲས་དེ་ཡང་སྤྲང་མོ་ཅིག་སྤྲང་པོ། སྤྲང་པོ་སྤྲང་མོ་དེ་འདྲས་གུར་20་ཙམ་མཉམ་དུ་ཁྲིད་ཡ་ཡོད་རེད། མ་གཏོགས་པའི་སྔོན་གྱི་སྒར་ཆེན་གྱི་པའི་ད་གང་ལྟར་ཅིག་དགེ་འདུན་ཅིག་སྔར་གྱི་སྒར་ཆེན་ལ་ཡ་ད་ཅིག་དགེ་འདུན་གྱི་སྡེ་དང་དེ་གི་དེ་ཚང་མ་ལོ་ཕལ་ཆེར་ཉིན་ཅིག་ཉམས་རྒུད་རུ་ཕྱིན། ད་ག་ནང་བཞིན་མི་གཞན་དག་གི་སེམས་ཅན་ར་ལུག་ལ་སོགས་པ་ཕུད་རྫས་དེ་ཚང་མ་ལོ་ཕར་བསད་ནས་ཨ་ནི་ཤ་སྟོན་བཏང་གི་ཡོད་རེད། ད་ག་ནང་བཞིན་ད་ཀརྨ་པ་ཆོས་གྲགས་རྒྱ་མཚོ་དགོངས་པ་རྫོགས་རེད་པ། ད་དགོངས་པ་རྫོགས་དུས་ཙང་དེའི་གི་གདུང་རྟེན་དང་ཅི་དང་བཞེངས་དགོས་རེད་པ། ལྷག་པར་དུ་ཆོས་གྲགས་རྒྱ་མཚོ་ལ་ཡང་དམིགས་བསལ་ག་རེ་བྱུང་རེད་ཟེར་ན། ཆོས་གྲགས་རྒྱ་མཚོ་སྐུ་གདུང་ཞུགས་འབུལ་བྱས་ཡོང་དུས་ཙང་ནས་དེའི་གི་སྐུ་རྒྱབ་ཀྱི་སྒལ་ཚིགས་35་རེ་ག་རེ་དེ་ལྷག་ཡོད་རེད། སྒལ་ཚིགས་35་ལ་སྒལ་ཚིགས་རེ་རེ་ལ་ཡང་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་རང་བྱོན་ཡོད་བསྡད་པ་དེ་འདྲས་ཀྱི་ད་པའི་ངོ་མཚར་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཕྱིས་སུ་ནས་མཆོད་རྟེན་གྱི་གཟུངས་འཇུག་ལ་ཕུལ་ཞིང་ཟེར་བ། དེ་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ག་རེ་གསུངས་པ་རེད་ཟེར་ན། ད་དེ་མཆོད་རྟེན་གྱི་ནང་ལ་ཕུལ་ཡག་དེ་འགྲིག་མི་འདུག་འདི་འདྲ་བའི་རྟེན་ངོ་མཚར་ཅན་དེ་མི་ཐམས་ཅད་ཀྱི་མཐོང་ས་ལ་ཕར་བཞག་ཡག་ཡོད་པ་དེ་འདྲས་ཅིག་བྱུང་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད་དེ། དེ་བྱུང་མི་འདུག་གསུངས་དགོས་རེད། དེ་འདྲས་ཀྱི་པའི་ག་རེ་ཟེར་བ་ཅིག་རིང་བསྲེལ་དང་སྐུ་གདུང་ངོ་མཚར་ཅན་ཡོད་རེད་དེ། དེ་བཞེངས་མཁན་དང་ཨ་ནི་ཅིག་དེ་ལ་ཡང་མཆོད་འབུལ་བྱེད་མཁན་གང་ཡང་མ་བྱུང་། ད་དེ་འདྲས་ཀྱི་ཐབས་སྐྱོ་པོ་ཞིག་ཆགས། དེ་ནས་ཕྱིས་སུ་རྒྱལ་ཚབ་རིན་པོ་ཆེ་ཁོང་འཇང་ཡུལ་ནས་ཡར་ཕེབས་ནས། དེ་ནས་ཆོས་གྲགས་རྒྱ་མཚོའི་གི་གདུང་རྟེན་དེ་ཚོ་ཡིན་ན་ཡང་བཞེངས། ད་ག་ནང་བཞིན་གྱི་སྤྲུལ་སྐུ་ངོ་མ། ད་ཤར་ཕྱོགས་ཀྱི་སྤྲུལ་སྐུ་ཟེར་ན་འདྲ་འདུག་སྤྲུལ་སྐུ་ངོ་མ་མི་བསྐྱོད་རྡོ་རྗེ་ཁོ་རང་ངོས་འཛིན་མཛད་ནས། ད་དེ་འདྲས་ཀྱི་ག་རེ་ཞུ་བ་ཅིག་ཡག་པོ་འདྲ་ཅིག་བྱུང་བ་རེད་དེ། ཡིན་ན་ཡང་གློ་བུར་དུ་སྙུང་གཞི་ཅིག་བྱུང་ནས་དགོངས་པ་རྫོགས་སོང་། དགོངས་པ་རྫོགས་པ་ཙམ་དུ་མ་ཟད་པའི་ཁོང་གི་སྐུ་གདུང་དེ་བདག་པོ་རྒྱག་མཁན་མེད་པ་བྱས་ནས། བདག་པོ་རྒྱག་མ་ཤེས་པའམ་ཡང་ན་ལྐོག་ལ་ཡ་བྱེ་མའི་ནང་ལོགས་ལ་ཡ་སྦས་བཞག་བྱེ་མའི་ནང་ལ་སྦས་ཡོང་དུས་བྱེ་མའི་གསེབ་ནང་ནས་ཨ་ནི་ཕྱིས་སུ་ཅིག་ཡུངས་འབྲུ་ལྟ་བུའི་རིང་བསྲེལ་ཡུངས་དཀར་ནང་བཞིན་དེ་འདྲ་མང་པོ་བྱུང་བ་རེད་ཟེར་ཡག་གི་སྐད་ཆ་བྱུང་། ད་དེ་འདྲའི་རྒྱལ་ཚབ་རིན་པོ་ཆེ་གློ་བུར་དེ་འདྲའི་དཔེ་སྙུང་གཞི་ཕོག་ནས་དགོངས་པ་རྫོགས་དགོས་ཡ་དེ་ཡང་ནང་ནས་དུག་ཕུལ་མཁན་བྱུང་བ་རེད་ཟེར་ཡག་གི་དེ་འདྲའི་གི་སྐད་ཆ་བྱུང་བ། དེ་འདྲ་ཡིན་དུས་ངས་བསམ་ན་ཁོ་ཚོའི་གི་བྱེ་མའི་གསེབ་ལ་སྦས་དགོས་ཡ་དེ། ད་དུག་ཕུལ་ཡག་གི་དོགས་པ་ཡོད་པ་ཡིན་དུས་ཁོ་ཚོས་ལྐོག་ལ་ཡ་ཨ་ནི་ཕར་བྱེ་མའི་གསེབ་ལ་ཡ་སྐུ་གདུང་དེ་སྦས་བཞག་མེད་འགྲོ་བསམ། ངས་དེ་འདྲ་དྲན་པ་རེད། ད་འདི་འདྲ་བའི་གི་གནས་ཚུལ་ག་རེ་ཞུ་ཡིད་སྐྱོ་ལ་ད་གང་ལྟར་སྐྱུག་བྲོ་བའི་གི་གནས་སྟངས་རོ་འདི་གི་དེ་ཚང་མ་ལོག་རྣམ་ཐར་གསར་རྙིང་མང་པོའི་ནང་ལོགས་བྲིས་ཡོད་མ་རེད། ཡིན་ན་ཡང་ག་པར་བྲིས་ཡོད་རེད་ཟེར་ན། རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཕྱིས་སུ་ཨ་ནི་སྒར་པ་ལ་ཡང་བཀའ་བཀྱོན་གནང་བའི་གི་ཡི་གེ་ཅིག་ཡོད་རེད། བཀའ་བཀྱོན་གནང་བའི་གི་ཡི་གེ་དེའི་ནང་ལོགས་ལ་ཡང་དཔེ་འདིའི་གནས་སྟངས་དེ་ཚང་མ་ལོ་རྒྱས་ཤིང་རྒྱས་པ་བྲིས་ཡོད་རེད། ཡིན་ན་ཡང་དེའི་ཡི་གེ་དེ་དེང་སང་མཇལ་ཡ་ཡོད་མ་རེད། ཡིན་ན་ཡང་དེ་ཡོད་པ་དེ་ཡི་གེ་དེ་ཡོད་པ་དེ་ག་འདྲས་ཧ་གོ་རེད་ཟེར་ན། ཀརྨ་པ་སྐུ་ཕྲེང་13པའི་སློབ་མ་གནས་སྒོ་བ་གཞན་ཕན་རྒྱ་མཚོ་ཟེར་ཡག་གིས་མཛད་བཞག་པའི་གི་ཀམ་ཚང་བླ་མ་ཡབ་སྲས་དྲུག་གི་རྣམ་ཐར། འོ་ད་དེའི་ནང་ལོགས་ལ་ཡང་གསལ་པོ་བྱས་ཀྱི་བྲིས་བཞག་རེད། འོ་ད་དེ་འདྲ་ཡིན་དུས་ཙ་ནས། དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོའི་གནས་སྟངས་དེ་ག་དེ་བྱུང་པ་དེ་ཧ་གོ་ཡོད་རེད་ལ། ད་ག་ནང་བཞིན་གོང་ས་ལྔ་པ་ཆེན་པོའི་གི་རང་རྣམ་ནང་ལོགས་ལ་ཡང་གནས་སྟངས་དེ་འདྲ་པོ་ཅིག་བྱུང་བ་རེད་ཟེར་ཅིག་ཟུར་ཙམ་ཅིག་བྲིས་གནང་ཡོད་རེད། ཡིན་ན་ཡང་སྔོན་མ་ང་ཚོའི་གི་དེ་མི་བསྐྱོད་རྡོ་རྗེའི་གསུང་དེ་མ་མཇལ་བ་བྱས། གོང་ས་ལྔ་པ་ཆེན་པོའི་གསུང་དེ་གཅིག་པུ་མཇལ་ཡོང་དུས། ཨོ་ད་གོང་ས་ལྔ་པ་ཆེན་པོ་ཏོག་ཙམ་བཀའ་བརྒྱུད་པ་ལ་ཡ་ཐུགས་མ་མཉེས་ནས་དེ་ག་ཚོད་བྲིས་གནང་བཞིན་ཟེར་མ་གཏོགས་ཅིག་གི་དེ་འདྲའི་ཐབས་སྐྱོ་བོ་ཅིག་ད་བྱུང་ང་ཡོད་ན་བསམ། ད་ཡིད་ཆེས་ཞེ་དྲག་རྙེད་ཀྱི་ཡོད་མ་རེད། ཡིན་ན་ཡང་ཕྱིས་སུ་ཨ་ནི་གནས་སྒོ་བའི་གི་ཀམ་ཚང་ཡབ་སྲས་དྲུག་གི་རྣམ་ཐར་དེ་ང་ཚོས་མཇལ་ཡོང་དུས། ཨོ། གོང་ས་ལྔ་པ་ཆེན་པོས་གསུངས་པ་དེ་ཡང་ཅིག་བདེན་པ་རེད་འདུག་ཨང་བསམ་བསམ་རུ་ཅིག་དེ་འདྲའི་ཅིག་གི་ངེས་ཤེས་འདྲ་པོ་ཅིག་བྱུང་བ་རེད། དེ་བཞིན་དུ་རྣམ་ཐར་ལེགས་བྱས་མའི་དོན་འགྲེལ། ད་ལྟ་སངས་རྒྱས་དཔལ་གྲུབ་ཀྱིས་མཛད་བཞག་པ་དེའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་། དེ་འདྲ་པོ་དེ་འདྲའི་གི་གནས་ཚུལ་མང་པོ་བྱུང་པ་ཅིག་གི་སྐོར་མང་པོ་ཅིག་གསུངས་ཡོད་རེད། ངས་འདི་ལ་གསལ་བཤད་ཞུ་དགོས་ཡ་ཅིག་ག་ཡོད་རེད་ཟེར་ན། རྣམ་ཐར་ལེགས་བྱས་མའི་གི་དོན་འགྲེལ་དེ་ཁ་སང་སྔོན་མ་ཞུས་པ་ནང་བཞིན། ང་ཚོ་ཁྲ་འགུ་བཛྲ་བི་དི་ཡ་གཙུག་ལག་སློབ་གཉེར་ཁང་ནས་པར་སྐྲུན་གནང་བཞག་པ་དེ། ད་ལྟ་འབྲས་སྤུངས་གནས་ཆུང་ལྷ་ཁང་ནས་རྙེད་པ་དེ་རེད་ཞུས་ཡིན་པ། དཔེ་ཆ་དེ་མ་དཔེ་དེ་གཞི་བཞག་བྱས་རྗེས་པར་སྐྲུན་གནང་པ་རེད་ཞུས་ཡིན་པ། ད་ཁ་སང་ངས་རྣམ་ཐར་ལེགས་བྱས་མའི་གི་སྐོར་དེ་ཚོ་མར་ཨིན་ཇི་ག་རེ་ཟེར་ད། ཨིན་ཇིའི་ཐོག་ལ་ཡང་བསྒྱུར་ཡག་དང་། རྒྱ་ཡིག་ཐོག་ལ་བསྒྱུར་ཡག་དང་། ད་ག་ནང་བཞིན་གྱི་རྣམ་ཐར་ལེགས་བྱས་མ་ལ་ཞུ་དག་བཏང་ཡག་ལ་སོགས་པ་དེ་འདྲས་ཀྱི་ལས་ཀ་བྱས་པའི་སྐབས་ལ་ཡང་། རྣམ་ཐར་ལེགས་བྱས་མའི་གི་འགྲེལ་པ་དེ་གི་དཔེ་གཞན་དག་ཅིག་རྙེད་སོང་། ད་དེ་ཅིག་རྟེན་འབྲེལ་འདྲ་པོ་ཅིག་བྱུང་བ་འདྲ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ལྟ་སྔོན་མ་དེ་འདྲ་ཅིག་ཡོད་པ་ཅིག་ང་ཚོས་ཧ་གོ་མ་རེད། ཡིན་ནའི་ཁོ་རང་གློ་བུར་དུ་ག་རེ་ཟེར་ཅིག་ཁོ་དེ་འདྲ་ཅིག་མཚམས་མཚམས་དེ་འདྲ་ཅིག་ཡོང་ཡག་འདུག་བ། རྣམ་ཐར་ལེགས་བྱས་མའི་དཔེ་གཞན་དག་ཅིག་རག་སོང་། དཔེ་གཞན་དག་དེ་དང་ད་ལྟ་པར་སྐྲུན་བྱས་པའི་གི་རྣམ་ཐར་ལེགས་བྱས་མའི་འགྲེལ་པ་དེ་གཉིས་བར་དུ་ལ། མཚམས་མཚམས་ཅིག་ཡིག་ཕྲེང་གཉིས་གསུམ་དེ་འདྲ་ལྡེབ་མ་གཉིས་གསུམ་དེ་འདྲ་མ་འདྲ་འདུག་དེ་ཡང་མ་འདྲ་ཡོད་པ་དེ་ཕལ་ཆེར་ཁོ་གཉིས་གཉིས་མཉམ་དུ་འདུག་སེ་ཕར་ག་རེ་བསྒྲིགས་ན་འདིའི་ནང་ལ་མེད་པ་དེ་ག་རེ་ཟེར་ད་གིན་ང་ཚོས་པར་སྐྲུན་བྱས་པའི་གི་རྣམ་ཐར་དེའི་ནང་ལ་མེད་པ་དེ་རྣམ་ཐར་གསར་དུ་རྙེད་པ་དེའི་ནང་ནས་ཚུར་ཁ་སྐོང་ཆོག་ཨ་རབ་དེ་འདྲ་ཡོང་བསྡད་འདུག་ལྷག་པར་དུ་ད་ལྟ་གསར་དུ་རྙེད་པའི་རྣམ་ཐར་རྙིང་པ་དེ་གི་གཞུག་གུ་དེ་ལ་ག་རེ་བྲིས་འདུག་ཟེར་ན། འདིའི་རྣམ་ཐར་གྱི་འགྲེལ་པ་འདི་སངས་རྒྱས་དཔལ་གྲུབ་ཁོ་རང་གིས་བརྩམས་ནས་བརྩམས་པའི་རྗེས་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་ལ་ཡང་གཟིགས་རྟོག་ཕུལ་དུས་ཙང་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་དེ་ལ་ཡང་ཨ་ནི་ག་རེ་ཞུ་ཅིག་མར་མེད་པ་བཟོ་དགོས་དེ་ཚོ་བཟོ་གནང་། ཡར་ཐོད་པ་སྐྱོན་དགོས་དེ་ཚོ་ཐོད་པ་སྐྱོན་པ་རེད་ཟེར་དེ་འདྲས་ཀྱི་ཡི་གེ་ཅིག་བཀོད་གནང་འདུག་བ། དེ་འདྲ་ཡིན་དུས་དེའི་གི་རྒྱུ་མཚན་ལ་བརྟེན་ནས་འདིའི་རྣམ་ཐར་འདི་གསར་དུ་རྙེད་པའི་གི་ག་རེ་ཞུ་ད་རྣམ་ཐར་གྱི་དཔེ་དེ་ཡང་ཅིག་དཔེ་གལ་ཆེན་པོ་འདྲ་པོ་ཅིག་དང་དཔྱད་གཞི་ཆེན་པོ་འདྲ་པོ་ཅིག་མེད་འགྲོ་བསམ་དེ་འདྲ་དྲན་འདུག་གང་ལྟར་དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། རྒྱལ་དབང་མི་བསྐྱོད་རྡོ་རྗེ་སྐུ་ཆུང་བའི་སྐབས་ལ་ཡང་ སྐུ་འཁོར་ཞབས་ཕྱི་ཕལ་ཆེ་བ་དེ་གིས་ཚོང་སྐོར་བཏང་གི་ཡིན་བྱས་བྱས། ལུག་ཤ་ཁོག་པ་ཡོད་བ། ལུག་གང་ཚང་ཅིག་ལུག་ཤ་ཁོག་པ་རེ་ག་དུས་ཡིན་ནའི་ཟ་ཡག་གི་དེ་འདྲས་ཀྱི་ཁོ་ཚོའི་གི་འཆར་གཞི་བཟོས་པ་རེད། ཡིན་ན་ཡང་དེ་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས། དུད་འགྲོ་ཉམ་ཆུང་གི་ཤ་ཁྲག་ཟ་བ་ལ་ཡང་མིང་ཚོང་སྐོར་དུ་བཏགས་པ་འདི། དེ་ནི་ཁེ་བཟང་མེད་པ་ཉེན་ཁ་ཆེ་བའི་གི་ལས་ཀ་ཅིག་རེད། དེ་འདྲ་ཡིན་པའི་དུས་ཙང་དེ་མ་བྱས་ན་དགའ་གི་རེད་གསུངས་བྱས། ཨ་ནི་ཞལ་བཞེས་མ་གནང་བ་རེད། ཡང་ཐེངས་གཅིག་ལ་ཡ། སྒར་ཆེན་ནང་ལ་ཡ་ད་སྒར་ཆེན་གྱི་ནང་ཀརྨ་པའི་སྐུ་མདུན་དུ་བ་ཅིག་ཇ་གཟིགས་ཅིག་ཡོད་ཟེར་བ། ཇ་གཟིགས་ཅིག་ཟེར་དུས་ཙང་ནས་བོད་ལ་ཡ་ཡོད་རེད་དེ། སྨྱུག་མས་ཀྱི་བསླས་བཞག་སྐྱོ་ཅིག་གི་ཇ་བླུགས་ས། ཇ། སྨྱུག་མས་ཀྱི་བསླས་བཞག་པའི་སྣོད་འདྲ་པོ་ཅིག་ནང་བླུགས་ཤོག་དེའི་ནང་ལ་ཇ་བག་ཆུང་དེ་འདྲའི་ཇ་གྲུ་བཞི་གྲུ་བཞི་དེ་འདྲའི་ལྔ་དྲུག་ཙམ་ཡོད་དེ་འདྲ་ཅིག་ཡོད་རེད། འོ་ད་དེ་འདྲའི་ཇ་གཟིགས་ཅིག་བརླག་སོང་། དེ་བརླག་སོང་དུས་ཙང་ནས་དེ་ནས་དེ་ག་སེ་མི་ཅིག་དོན་དག་མེད་སའི་མི་ཅིག་ཚུར་ཁྲིད་ཡོང་ནས་ཁོས་རྐུ་མ་བརྐུས་སོང་རེད་ལབ་ནས། ཨ་ནི་སྒར་ཆེན་གྱི་ཕར་བཙོན་ཁང་ནང་ལ་བཅུག་བཞག་བཙོན་ཁང་ནང་ལ་བཅུག་པ་ཙམ་དུ་མ་ཟད་པའི་སྐུ་འཁོར་ཞབས་ཕྱི་དེ་ཚོའི་གིས་ཨ་ནི་མི་བསྐྱོད་རྡོ་རྗེ་ལ་ཡར་ཞུས་བྱས། འོ་ཁོ་རྐུ་མ་རེད་གསུང་དགོས་ཡོད། མངོན་ཤེས་ཀྱི་དགོངས་པ་ནང་བཞིན་བྱས་བྱས། འོ་ངས་མངོན་ཤེས་ཀྱིས་མཁྱེན་སོང་། ཁོ་རྐུ་མ་རེད་ཅེས་གསུང་དགོས་ཡོད། དེ་མ་གསུངས་ན་ཨ་ནི་ཁྱེད་ལ་ཡང་ད་ཏོག་ཙམ་ཅིག་ཁོ་ཚོས་གར་ཤོག་ཏོག་ཙམ་ཅིག་ཉེས་པ་འདྲ་པོ་བཏང་གི་ཡིན་ཟེར། ད་གང་ཅིག་རྡུང་གི་ཡིན་རྒྱབ་གི་ཡིན་ལབ་གི་མེད་འགྲོ། མི་བསྐྱོད་རྡོ་རྗེ་ལ་ཏོག་ཙམ་པ་སྡིགས་མོ་ར་ཅིག་བསྐུལ་བ་རེད་ཟེར། ད་ཁྱོད་རང་དེ་གསུང་དགོས། དེ་མ་གསུངས་ན་ཁྱེད་ཏག་ཏག་ཟེར་ཏེ། ཏོག་ཙམ་འོ་བརྒྱལ་ཡོང་གི་རེད་མདོག་མདོག་རེ་བཤད་འདུག་བ། ཡིན་ན་ཡང་མི་བསྐྱོད་རྡོ་རྗེས་ག་རེ་གསུངས་རེད་ཟེར་ན། མི་བསྐྱོད་རྡོ་རྗེ་ཁོ་རང་གིས་དེ་རྐུ་མ་མ་ཡིན་པ་དགོངས་ནས། ཁོ་རྐུ་མ་ཡིན་དང་མིན་ཟེར་ངས་ཧ་གོ་མེད། ཁྱེད་རང་ཚོས་ང་ལ་ཉེས་པ་ལ་སོགས་པ་ག་རེ་བཏང་ཡ་ཡོད་ན་ཡང་འགྲིག་གི་རེད། ཡིན་ན་ངས་རྫུན་བཤད་གི་མིན་གསུངས་རེད། ཨ་ནི་ཕྱིས་སུ་མི་དེ་རྐུ་མ་མ་ཡིན་པའི་གི་ཨ་ནི་ཁུངས་སྐྱེལ་ར་སྤྲོད་གསལ་པོ་བྱུང་བ་རེད། དེ་ལ་སོགས་པ་ད་གང་ལྟར་བས་ཅིག་སྡིག་པའི་གྲོགས་པོ་དེ་འདྲས་མང་པོ་བྱུང་བ་རེད་དེ། དེའི་གི་དབང་དུ་མ་བཏང་བ་བྱས་བྱས། ཡང་དག་པའི་ངག་བདེན་པ་དྲང་པོའི་གི་གསུང་རྐྱང་རྐྱང་གསུངས་ནས་བཞུགས་པ་རེད། ཡང་དེ་བཞིན་དུ། འཁྲིས་ལ་ཡོད་མཁན་ཞབས་ཕྱི་དེ་ཚོའི་གི་མི་གཞན་དག་ཅིག་ལ་ཡང་ཅ་ལག་ཡག་པོ་རུ་ཡོད་པ་ཡིན་མིན་ན། དེ་ཡོད་པ་དེ་མཐོང་ནས་ད་དེ་ཅིག་ཚུར་འབུལ་ཡོང་བསམ་ནས་དེ་འདྲས་ཀྱི་ཐབས་ཤེས་གནང་རོགས་གྱིས། བཀའ་མོལ་འདི་འདྲས་གནང་རོགས་གྱིས་ཅེས་དེ་འདྲས་ཞུ་མཁན་མང་པོ་བྱུང་བ་རེད། ཡིན་ན་ཡང་དེ་ཚོ་ལ་ཡང་ཨ་ནི། ཁོ་རང་ཚོས་དད་པའི་སྒོ་ནས་ཕུལ་བ་ཡིན་ན་ནི་ཁ་ཁ་རེད། གཞན་མ་གཏོགས་གཡོ་སྒྱུ་འཁྲབ་ནས་ལེན་པ་ཡིན་ན་མ་བྱིན་ལེན་ཆགས་ཀྱི་རེད། དེ་འདྲ་ཡིན་དུས་དེ་འགྲིག་གི་མ་རེད་གསུངས་བྱས། མདོར་ན་གཅིག་ནོར་ཕུལ་མཁན་ལ་ངོ་སྲུང་བྱེད་དགོས་རེད། དཔེ་ལས་འཁྲབ་དགོས་རེད་ཟེར་མཁན་དང་། ཡང་གཅིག་ནོར་མང་པོ་ཕུལ་ཡག་གི་གཅིག་ཐབས་བློ་གྲོས་ཤོམ་བྱེད་མཁན་མང་པོ་བྱུང་བ་རེད། རེད་དེ་ཡིན་ན་ཡང་དེའི་དབང་དུ་མ་བཏང་བ་བྱས་བྱས། ཨ་ནི་ཁོ་རང་རང་གི་རང་ཚུགས་བརྟན་པོའི་གི་ཕྱག་ལས་གནང་གི་ཡོད་རེད། ཡང་ད་ག་ནང་བཞིན་གྱི་དགོན་པ་འདི་དང་ཨ་ནི་ལུང་པ་འདི་གི་ང་ཚོའི་གི་བསྟན་པ་ལ་གནོད་ཀྱི་འདུག་ཀརྨ་བཀའ་བརྒྱུད་ཀྱི་བསྟན་པ་ལ་ཁོ་ཚོའི་གི་གནོད་སྐྱེལ་གྱི་འདུག་བྱས་ཙང་དེ་ལ་ཡང་དམག་རྒྱག་རོགས་གྱིས། མཐུ་མཛད་རོགས་གྱིས་བྱས་བྱས་དེ་འདྲའི་ཞུ་མཁན་མང་པོ་བྱུང་བ་རེད། མང་པོ་བྱུང་བ་རེད་དེ། དེ་ཚོ་ལ་ཡང་མཐུ་རྒྱག་དགོས་དགོངས་པའི་དགོངས་པ་ཡང་བཞེས་ཀྱི་ཡོད་མ་རེད། དངོས་སུ་མཐུ་སྐྱོན་ཡག་གི་ཅིག་ལག་ལེན་དེ་ཚོ་ཡང་བསྟར་གནང་མཛད་ཀྱི་མ་རེད། དེ་མི་དགོས་ཏེ། སྐུ་མདུན་ལ་ཡང་དཔེར་ན་དགུ་གཏོར་ལ་སོགས་པ་དེ་འདྲའི་གི་སྐབས་ལ་ཡང་ཅིག་ཆོས་སྐྱོང་བེར་ནག་ཅན་ལ་ཕུལ་ཡག་ཡིན་ཟེར། དེ་ལ་ཕར་ཁ་བཏགས་ནས་ཤ་དང་ཆང་དང་མང་པོ་ཅིག་ཁུར་ཡོང་། ཨ་ནི་ལྐོག་ལ་ཡང་ཅིག་སོ་སོའི་གི་ཤ་རྒྱགས་ཚད་ཟས། ཆང་རྒྱགས་ཚད་འཐུང་མཁན་དེ་འདྲས་མང་པོ་བྱུང་ཡོད་རེད། ཨ་ནི་དེ་ཚོ་ལ་ཡང་མར་བཀའ་གནང་ནས། དད་པ་དང་དམ་ཚིག་ཡོད་པ་དང་ཆོས་ཚུལ་བཞིན་དུ་བྱས་པ་ཡིན་ན་ཆོས་སྐྱོང་མཉེས་ཀྱི་རེད། ཆོས་སྐྱོང་ཐུགས་མཉེས་ཀྱི་རེད། དཔེར་ན་ང་ཚོས་དད་པ་དང་ནི་དམ་ཚིག་གིས་དཔལ་ལྡན་མགོན་པོ་སྤྱན་འདྲེན་ན་ཟེར་ལབ་ཀྱི་ཡོད་པ། འོ་ད་དེ་ནང་བཞིན་བྱས་ནས་དད་པ་དམ་ཚིག་ཡོད་པ་བྱས། ཆོས་ཚུལ་བཞིན་དུ་བྱས་པ་ཡིན་ན་ཆོས་སྐྱོང་ཐུགས་མཉེས་ཀྱི་རེད། སྡིག་པའི་ལས་ཀ་བྱས་ནས་ཆོས་སྐྱོང་ཐུགས་མཉེས་ཀྱི་ཡོད་ན་ཁོ་ཆོས་སྐྱོང་མ་རེད། སྡིག་སྐྱོང་རེད། ཆོས་སྐྱོང་ཆགས་ཀྱི་མ་རེད། སྡིག་སྐྱོང་ཆགས་ཀྱི་རེད། སྡིག་པ་སྐྱོང་མཁན་ཆགས་འགྲོ་གི་རེད། མ་གཞི་རང་ཉིད་ཀྱིས་ཨ་ནི་གཞན་ལ་མཐུ་བྱས་པ་ལ་སོགས་པའི་གི་མི་དགེ་བའི་ལས་བྱས་པའི་སྐབས་ལ་ཡ་ཨ་ནི་ཆོས་སྐྱོང་ལ་ཡ་བྱས་ནི་འདི་འདྲས་བྱེད་རོགས་གྱིས། ཕི་འདྲས་བྱེད་རོགས་གྱིས་ཟེར་བྱས་སྐུལ་མ་བྱས་པ་ཡིན་ན། མཐའ་མ་དེ་ལ་གྱོང་རང་ལ་ཡོང་གི་རེད། ཕུགས་རང་ཉིད་ཕུང་འགྲོ་གི་རེད། དེ་ལས་ཅིག་ལག་ལེན་སྡིག་པ་བྱས་ནས་ཁག་དེ་ཅིག་མགོན་པོའི་བསྐང་གསོ་དང་མགོན་པོའི་གི་གཏོར་མ་ལ་ཡ་ཁག་བཏགས་ནས་འདྲ་མི་འདྲ་བྱེད་ཡ་དེ་ཚོ་ཚང་མ་ལོག་མཚམས་བཞག་ན་དགའ་གི་རེད་གསུངས་བྱས། གང་ལྟར་ཅིག་སེམས་ཅན་ལ་འཚེ་བའི་ཆེད་དུ་ཆོས་སྐྱོང་ལ་ཅིག་བཀའ་བསྒོ་གནང་ཡ་དང་ཆོས་སྐྱོང་ལ་འཕྲིན་ལས་བསྐུལ་ཡ་དང་དེ་ནས་པའི་ག་རེ་ཟེར་རེད། མཐུ་རྒྱག་ཡ་ལ་སོགས་པ་དེ་འདྲའི་རྩ་བ་ཉིད་ནས་གནང་གི་མ་རེད། ཡང་མི་ཁ་ཤས། ཡང་སྐུ་མདུན་ལ་ཡོད་མཁན་མི་ཁ་ཤས་སྔོན་མ་གི་ལུགས་སྲོལ་རེད་ཟེར་ནས། ཅིག་ལྷག་བསམ་ཆེ་མདོག་ཁ་པོ། ཤ་ཞེན་ཆེ་མདོག་ཁ་པོ་བྱས་ནས། ཁ་ཤས་ཀྱིས་ད་ཁྱེད་ཀརྨ་པ་རེད། ཀརྨ་པ་ཡིན་དུས་ཙང་ནས་ད་ཅིག་ཀརྨ་པའི་ངོས་ནས་ཀརྨ་པ་སྐུ་གོང་མ་དེ་ཚོ་མཚན་སྙན་གྲགས་ཆེན་པོ་རེད། དེ་འདྲ་ཡིན་དུས་ད་ཁྱེད་ཡིན་ན་ཡང་ཅིག་ཀརྨ་པ་སྐུ་གོང་མ་ཚོ་ནང་བཞིན་དགོས་རེད་ཟེར་ལབ་བྱས། ཨ་ནི་མཚན་སྙན་གྲགས་ཡོང་ཡག་དང་། ཨ་ནི་ཅིག་བླ་མ་དེའི་སྐབས་དེ་དུས་ཙང་ནས་ད་བོད་ལ་ཡང་ཅིག་བླ་མ་ཆེ་ཤོས་འདྲ་པོ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་དེ་གི་པའི་བླ་མ་ཆེ་ཤོས་ཡིན་པའི་ཉམས་འདི་འདྲ་བཏང་དགོས་རེད་ཟེར་ཉམས་བཏང་ལུགས་དང་། ད་ག་ནང་བཞིན་མི་གཞན་དག་ལ་བཀའ་མོལ་གནང་དུས་ཙང་ནས་དེ་ནི་བཀའ་མོལ་འདི་འདྲའི་གནང་དགོས་རེད་བྱས་བྱས་བཀའ་མོལ་རྫིག་པོ་གནང་སྟངས་དང་། ད་ག་ནང་བཞིན་ཅིག་མ་འོངས་པ་ལ་ཡང་ཅིག་བསྟན་པ་དགོན་པ་ལ་ཕན་པའི་འཆར་གཞི་འདི་འདྲའི་བཏིང་དགོས་རེད་ཟེར་ནས་པའི་འཆར་གཞི་བཏིང་ལུགས་དང་། ད་ག་ནང་བཞིན་ཅིག་ང་རང་ཚོ་ཀརྨ་བཀའ་བརྒྱུད་ཀྱི་ཕྱོགས་ལ་ཡང་དེ་ནི་ཕན་གནོད་ཀྱི་དགོངས་པ་བཞེས་ཡག་རང་ལུགས་སྐྱོང་ཡག་དེ་གལ་ཆེན་པོ་རེད་བྱས་བྱས་དེ་འདྲའི་ཞུ་མཁན་ད་དཔེ་བསམ་གྱིས་མི་ཁྱབ་པ་མང་པོ་བྱུང་བ་རེད། དེ་ལ་ཡང་ཨ་ནི་ཕྱིས་སུ་རྗེ་མི་བསྐྱོད་རྡོ་རྗེ་ཁོ་རང་གིས་ག་རེ་གསུངས་པ་རེད་ཟེར་ན། ང་རང་ཨ་ནི་བྱིས་པ་ཡིན་པའི་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ནས་བཟུང་སྟེ་དུས་དེང་སང་ཡན་ཆད་ལ་ཡང་ཆོས་མིན་གྱི་བྱ་བ་བྱེད་དགོས་ཟེར་མཁན་མང་པོ་བྱུང་སོང་། ཆོས་བརྒྱད་སློབ་མཁན་གྱི་སློབ་དཔོན་མང་པོ་བྱུང་སོང་། ཆོས་བརྒྱད་སློབ་མཁན་གྱི་སློབ་དཔོན། འཇིག་རྟེན་ཆོས་བརྒྱད་བསླབ་མཁན་གྱི་སློབ་དཔོན་མང་པོ་བྱུང་སོང་། ད་ཁོ་ཚོས་བསླབ་པ་ནང་བཞིན་ཅིག་བྱས་པ་ཡིན་ན་ལག་ལེན་ད་འཁེལ་ས་རེད། ཡིན་ན་ཡང་མི་ཚེ་འདི་ཡུད་ཙམ་པ། མི་ཚེ་འདི་ཐུང་ཐུང་ཅིག་མ་གཏོགས་མི་འདུག་དེ་འདྲ་ཡིན་དུས་དེ་ཚོ་སྒྲུབ། ཡང་ཆོས་བྱས་དེ་འདྲ་བྱས་བསྡད་ལོང་ཅིག་མི་འདུག་དེ་འདྲ་ཡིན་དུས་དེ་ཚོ་ཕར་བློས་བཏང་ནས་ཆོས་བྱེད་དགོས་ཡ་འདྲ་པོ་ཅིག་ཆོས་བྱེད་ཡ་ཅིག་ང་རང་གིས་བདམས་པ་ཡིན། དེ་འདྲ་ཡིན་དུས་ཙང་ནས་དེ་ལས་ཀྱང་རང་ཉིད་ཆོས་མིན་གྱི་བྱ་བ་སྤོང་ཡ་དང་། དེ་ནས་གལ་སྲིད་སོ་སོའི་ཁ་ལ་ཉན་མཁན་འདྲ་པོ་བྱུང་སོང་ན་ནི་དེ་ཚོ་ལ་ཡང་ཆོས་མིན་གྱི་བྱ་བ་སྤོང་དུ་འཇུག་གི་ཡོད། ཁ་ལ་མི་ཉན་པ་དེ་ཚོ་ནི་ད་དམིགས་བསལ་གྱི་ཡང་ཁོ་ཚོ་ལ་ཡིན་གཅིག་མིན་གཅིག་འདི་བྱེད་དགོས་རེད་ཅེས་ཀྱི་སུན་པོ་བཟོ་གི་མེད། ཕར་བཏང་སྙོམས་སུ་བཞག་བཞག་གི་ཡོད། སྤྱིར་བཏང་ཁོ་རང་ཚོའི་གི་བསམ་ཚུལ་དེ་ཚོ་ང་ལ་བཤད་ཡོང་དུས་ཙང་ནས། ཨོ་ད་དཔེ་ཁོ་ཚོའི་བསམ་བློ་བཏང་སྟངས་ཡག་པོ་ཅིག་བཏང་མི་འདུག་ཨང་བསམ་པའི་གི་ཅིག་སྙིང་ལ་ཡང་མི་བཟོད་པའི་གི་གདུང་བ་ཟེར་ནའི་འདྲ་འདུག་མི་བཟོད་པའི་སྙིང་རྗེ་ཅིག་ག་དུས་ཡིན་ནའི་ཡོང་གི་འདུག་ཟེར་བྱས། ད་ཁོ་རང་གིས་དེ་འདྲས་ཅིག་མི་གཞན་དག་མི་བསྐྱོད་རྡོ་རྗེ་ཁོ་རང་གིས་དེ་འདྲས་ཅིག་གསུངས་ཡོད་རེད། དེ་ཙམ་དུ་མ་ཟད་པའི་སྤྱིར་བཏང་གི་མི་བསྐྱོད་རྡོ་རྗེ་ཁོ་རང་གི་གཤིས་ཀ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། མི་གཞན་དག་གི་ཅིག་སྡིག་པ་དང་སྡུག་བསྔལ་ལ་ཡ་ཅིག་ག་རེ་ཞུ་རེད། སྡིག་པའི་ལས་ཀ་བྱེད་ཡ་དང་། ཨ་ནི་ད་ཅིག་སྡུག་བསྔལ་ཆེན་པོ་ཡོད་པ་དེ་འདྲས་ཅིག་དངོས་སུ་གཟིགས་པའམ། ད་ག་ནང་བཞིན་གྱི་ཅིག་དེ་འདྲས་ཀྱི་གནས་ཚུལ་གསན་པ་དང་། ད་ག་ནང་བཞིན་ལུང་པ་གཞན་དག་ལ་ཡ་ད་དེང་སང་གནས་ཚུལ་དཔེ་ཅིག་ཐབས་སྐྱོ་པོ་འདི་འདྲས་བྱུང་བ་རེད། མི་ཅིག་ཅིག་འདྲ་ཅིག་གིས་སྡིག་པ་འདི་འདྲས་བསགས་པ་རེད། ད་ག་ནང་བཞིན་སྡུག་བསྔལ་འདི་འདྲས་ཡོད་རེད་བྱས་ཅིག་དེ་ཚོ་གསན་པ་ཙམ་གྱིས་ཅིག་མི་བཟོད་པ། སྙིང་ལ་ཡང་མི་བཟོད་པའི་ཀུན་སློང་འདྲ་པོ་ཅིག་ལངས་ཅིག་ཀུན་སློང་ཟེར་མ་རེད་ད་ཅིག་དཔེ་རེད་ཅིག་ལུས་ལ་ཡ་དཔེ་ཐུགས་སེམས་མ་སྤྲོ་བའི་ཐོག་ལ་ཡ་ཨ་ནི་དེ་གི་ཐུགས་སེམས་མ་སྤྲོ་བའི་རྐྱེན་བྱས་བྱས་ཨ་ནི་ཀུན་སློང་གི་སྙུང་གཞི་འདྲ་པོ་ཅིག་ག་དུས་ཡིན་ནའི་འབྱུང་བསྡད་ཡོད་རེད། ལྷག་པར་དུ་སྐུ་འཁོར་ཞབས་ཕྱི་དེ་ཚོའི་གི་ནང་ལོགས་ལ་ཡ་གཅིག་གིས་གཅིག་ལ་ཡ་ཨ་ནི་ཅིག་སྐྱོན་བཤད་ཡག་དང་། ད་ག་ནང་བཞིན་ཆོས་པ་ཉམས་ལེན་པ་དེ་ཚོས་གཅིག་གིས་ཆོས་པ་ཉམས་ལེན་པ་ནང་ཕན་ཚུན་ལ་ཡ་ཅིག་ག་རེ་ཞུ་རེད་ད་ཅིག་སྐྱོན་བགྲང་རེས་བྱེད་ཡག་དང་། ད་ག་ནང་བཞིན་གྱི་སྐྱེས་བུ་དམ་པ་རྣམས་ལ་ཡང་སྐུར་བ་འདེབས་པ་ལ་སོགས་པ། ད་དེ་འདྲས་ཀྱི་ད་སྐད་ཆ་བཤད་མཁན་དེ་འདྲས། མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ག་དུས་ཡིན་ནའི་ཡོང་བསྡད་ཀྱི་རེད། ད་ཁོ་ཚོས་སྐད་ཆ་དེ་བཤད་ཡོང་བའི་སྐབས་ལ་ཡང་སྐབས་དེ་དུས་ཙང་ནས་ཨ་ནི་ཁོང་གིས་ཁ་ཡ་འདྲ་པོ་ཞིག་གནང་བྱས། ཨོ་ག་འདྲས་རེད་ག་འདྲས་མ་རེད་བྱེད་ཅིག་བཀའ་འདྲི་འདྲ་པོ་གནང་། ཨ་ནི་བཞད་མོ་འདྲ་པོ་བཞད་དེ་འདྲས་གནང་གི་རེད། དེ་གནང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཁ་ཐུག་དེ་ལ་ཡ་ལམ་སང་ཨ་ནི་ཁྱོད་རང་འདི་འདྲ་བཤད་ན་འགྲིག་མ། ཁྱོད་རང་བཤད་པ་དེ་འགྲིག་མ་སོང་ཟེར་ལམ་སང་གསུངས་བཞག་ན་ཨ་ནི་ཁོ་ཚོ་ཁ་སྐྱེངས་པོ་འདྲ་པོ་ཆགས་ནས། ཁོ་ཚོ་ངོ་ཚ་བོ་འདྲ་པོ་ཆགས་འགྲོ་གི་རེད་པ། ཁོང་གིས་ལམ་སང་གསུང་གི་མ་རེད། ཡིན་ན་ཡང་མི་དེ་ཚོ་ཕར་ཕྱིན་ཚར་བའི་རྗེས་ལ་ཡ། ཨོ་ད་དངོས་གནས་བྱས་ན་ང་རང་ཚོ་ཁ་ནང་དུ་བསྐོར་ནས། ཁ་ནང་དུ་བསྐོར་ནས་སོ་སོའི་གི་སྐྱོན་ལ་བལྟ་དགོས་རེད་དེ། དེ་རྩ་ནས་བལྟ་མ་ཐུབ་པ་བྱས་བྱས། ཡུལ་གཉན་པོ། ཨ་ནི་ཅིག་དངོས་གནས་སྐྱེས་བུ་དམ་པ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་དེ་ཚོ་དང་། ད་ག་ནང་བཞིན་ཅིག་སོ་སོ་ལ་ཡང་ནམ་རྒྱུན་འདྲིས་པོ་ཡོད་པའི་མི་དེ་ཚོ་གི་སྐྱོན་རྐྱང་རྐྱང་བལྟ། དེའི་གི་སྐྱོན་དེ་ཡང་དེ་ནི་དཔེ་ཅིག་བླ་མ་ཆེ་ས་དཔོན་པོ་ཆེ་ས་དེ་འདྲ་གི་སྐུ་མདུན་ལ་སྐད་ཆ་བཤད་ས་ཨེ་རྙེད་ལྟ། ད་ག་ནང་བཞིན་མི་མང་ས་རེད་པ། འདུ་ཚོགས་ཆེ་ས་ལ་ཡང་ཕར་རང་གིས་དཔེ་བཤད་ཨེ་ཐུབ་ལྟ། དེ་འདྲ་བྱེད་ཡ་དེ་དཔེ་བློ་ཁོག་ཆེན་པོ་ཧམ་པ་ཚ་པོ། ག་རེ་ཞུ་རེད་ད་ཅིག་སྨྱོན་པའི་ལས་ཀ་འདྲ་པོ་ཅིག་རེད་དགོངས་ནས་དེ་འདྲས་ཀྱི་ཅིག་ག་རེ་ཞུ་ཐུགས་ཀྱིས་མི་བཟོད་པའི་རྣམ་པ། ག་རེ་ཞུ་ཐུགས་ཀྱིས་མི་བཟོད་པའི་གསུང་མང་པོ་ག་དུས་ཡིན་ནའི་འབྱོན་གྱི་རེད་གསུངས། དེ་འདྲ་ཡིན་དུས་ད་སྐབས་འདི་ལ་ཡང་ངས་ཁྱེད་རང་ཚོ་ལ་ཡང་དཔེ་མཚོན་འདྲ་པོ་ཅིག་ཞུ་དགོས་བསམ་དྲན་སོང་། ད་ཡིན་ན་ཡང་སྔོན་ལ་ཡང་ཕལ་ཆེར་ང་ཚོ་བར་གསེང་འདྲ་པོ་ཅིག་བཞག་བྱས། དེ་ནས་ཡང་འཛོམས་པ་དང་ལམ་སང་ཨ་ནི་ངས་ཁྱེད་རང་ཚོར་མུ་མཐུད་ཞུ་ཆོག་གི་མེད་འགྲོ་བསམ་དྲན་འདུག་ཐུགས་རྗེ་གནང་། ད་མུ་མཐུད་མར་ཞུ་ཡ་ཡིན། ད་དེ་ལ་ཡང་སྤྱི་བཏང་གི་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ག་རེ་ཞུ་རེད། མི་བསྐྱོད་རྡོ་རྗེའི་སྐུ་མདུན་ལ་ཡ་ཅིག་ཞབས་ཕྱི་ནང་ཚོགས་སོ་མར་པའི་ཞབས་ཕྱི་གཅིག་གིས་གཅིག་ལ་ཡ་པའི་ཅིག་སྐྱོན་སྒྲོག་མཁན་དང་། ཨ་ནི་ད་ནང་བཞིན་གྱི་ག་རེ་ཞུ་རེད་ད་ཅིག་ཆོས་པ་གཅིག་གིས་གཅིག་ལ་ཡ་ཨ་ནི་སྐྱོན་བཤད་མཁན་དང་། དེ་ཙམ་དུ་མ་ཟད་པའི་གི་ཨ་ནི་ཅིག་སྐྱེས་བུ་དམ་པ་དེ་ཚོ་ལ་ཡ་ཅིག་སྐུར་བ་འདེབས་ཡ་དེ་འདྲས་ཀྱི་བཀའ་མོལ་ཞུ་མཁན་ལ་སོགས་པ་དེ་འདྲས་མང་པོ་ཅིག་ཡོང་བསྡད་འདུག་བྱས་བྱས་དེ་འདྲས་བཀའ་གནང་འདུག་བ། ད་དེ་འདྲས་ཡིན་པ་ཡིན་དུས་ཙང་ནས་སྤྱིར་བཏང་གི་ད་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་ད་ལྟ་གསུང་འབུམ་ད་པོ་ཏི་24་ཙམ་ཅིག་ཡོད་རེད། དེའི་ནང་ལོགས་འདུག་པ་མཇལ་ཡོང་དུས་ཙང་ནས་ཅིག་མཚམས་མཚམས་ནས་ཅིག་ཡང་ཆོས་བརྒྱུད་གཞན་དག་གི་མཁས་པ་དང་ཅིག་དེ་ཚོ་ལ་ཡང་དགག་པ་སྐྱོན་བཞག་པ་དེ་འདྲས་ཡོད་རེད། དེ་ཆོས་བརྒྱུད་གཞན་དག་གི་མཁས་པ་ཙམ་དུ་མ་ཟད་པའི་གི་ཡང་ཅིག་ཀརྨ་ཀམ་ཚང་གི་ཡང་མཁས་པ་དེ་འདྲས་ལ་དགག་པ་སྐྱོན་བཞག་པ་ཡང་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་ཁོ་རང་གི་ཡོངས་འཛིན་རྣམ་པའི་གྲས་ནས་ཀརྨ་འཕྲིན་ལས་པ་ལ་ཡིན་ན་ཡང་འདི་འཐད་འདི་མི་འཐད་ཀྱི་དགག་པ་སྐྱོན་པ་ཡོད་རེད། ད་ནང་བཞིན་གྱི་བདུད་མོ་བཀྲ་ཤིས་འོད་ཟེར་ལ་ཡང་དགག་པ་སྐྱོན་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཁོ་རང་གི་མི་བསྐྱོད་རྡོ་རྗེ་དེ་ཁོ་རང་ག་རེ་ཞུ་རེད། ཅིག་ཁོ་རང་རང་གི་ཅིག་རྣམ་དཔྱོད་ཀྱི་ཐོག་ནས་བརྡར་ཤ་བཅད་བྱས། ཨ་ནི་དེ་ནི་རིགས་པ་དང་མཐུན་པ་འདུག་ན། ཨ་ནི་གཞན་གྱི་ལུགས་ཡིན་ན་ཡང་ཚུར་སྒྲུབ་ཡག་ཅིག་དང་། རིགས་པ་དང་མི་མཐུན་པ་འདུག་ན། ཨ་ནི་རང་ལུགས་ཀྱི་མཁས་པ་རྣམས་ཀྱི་གསུང་ཡིན་ན་ཡང་ཕར་བཀག་ཡག་འདྲ་པོ་ཅིག་ད་ཁོ་རང་གི་ཐུགས་ཀྱི་གཤིས་ཀ་འདྲ་པོ་ཅིག་དེ་འདྲ་ཅིག་ཡོད་བསྡད་པ་ཅིག་རེད། ཡིན་ན་ཡང་ཡང་མི་མང་པོ་ཅིག་གིས་དེ་ཚོ་མགོ་མ་ཚོས་པ་བྱས་བྱས། ཨོ་མི་བསྐྱོད་རྡོ་རྗེ་གིས་ཅིག་ང་ཚོའི་གི་ད་ཅིག་ཆོས་བརྒྱུད་ཀྱི་བླ་མ་རྩ་ཆེན་འདི་འདྲ་འདི་འདྲ་ཅིག་ལ་དགག་པ་བརྒྱབ་འདུག་ཟེར་བ། ད་དེ་འདྲ་གི་ཐོག་ནས་ཨ་ནི་ཡང་མི་བསྐྱོད་རྡོ་རྗེ་དེ་ཡང་དག་པ་ཅིག་རེད་མི་འདུག་བསམ་བསམ་རོ། དེ་འདྲ་གི་ཐུགས་བསམ་བཞེས་མཁན་དེ་འདྲ་ཡོང་སྲིད་ཀྱི་རེད། ལྷག་པར་དུ་མི་བསྐྱོད་རྡོ་རྗེ་གིས་གསང་སྔགས་རྙིང་མ་བཀག་པ་རེད་ཟེར་ཡ་དང་། ཨ་ནི་དེ་འདྲས་ཀྱི་སྐོར་ལ་ཡ་ཅིག་སྐུར་བ་འདེབས་མཁན་མང་པོ་ཅིག་བྱུང་རེད། ད་དེ་ང་ཚོས་རྗེས་ལ་ཡ་ཨ་ནི་ཞུ་གི་ཡིན། དེ་རིང་འདིའི་སྐབས་སུ་བབ་པ་དེ་དེ་ཞུ་གི་མིན། མི་བསྐྱོད་རྡོ་རྗེ་གསང་སྔགས་རྙིང་མ་བཀག་པ་རེད་མ་རེད་ཟེར་ཡ་དེའི་སྐོར་དེ་ལ་ཡ་དེ་ང་ཚོས་རྗེས་ལ་ཞུ་གི་ཡིན། སྤྱིར་བཏང་མི་བསྐྱོད་རྡོ་རྗེ་གི་དེ་འདྲ་ཡིན་པ་ཡིན་དུས་ཙང་ད་མི་བསྐྱོད་རྡོ་རྗེ་ཁོ་རང་གི་གཤིས་ཀ་ལ་ཡ་གཙོ་བོ་ཅིག་ལུང་དང་རིགས་པའི་གི་ཐོག་ནས་དཔྱད་ཡོང་དུས་ཙང་ནས་ཨ་ནི་འཐད་པ་རེད་འདུག་ན། ཨ་ནི་དེ་གཞན་ལུགས་ཀྱི་མཁས་པ་ཡིན་ན་ཁས་ལེན་ཡག་ཅིག་དང་། ཨ་ནི་མི་འཐད་པ་རེད་འདུག་ན་རང་ལུགས་ཀྱི་མཁས་པ་ཡིན་ན་ཁས་མི་ལེན་ཡག་རེད་པ་ཅིག་དེ་འདྲ་ཅིག་གི་གཤིས་ཀ་ཅིག་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་སྤྱིར་བཏང་མི་བསྐྱོད་རྡོ་རྗེ་ཁོ་རང་གི་ཐུགས་གཏིང་ནས་ཨ་ནི་ཅིག་ཆོས་བརྒྱུད་གཞན་དག་གི་མཁས་པ་དང་གྲུབ་པ་བརྙེས་པའི་སྐྱེས་བུ་དེ་ཚོ་ལ་ཡང་མ་དད་པ་དང་མ་གུས་པ་ཡོད་པ་ཅིག་རེད་བསམ་ང་རང་དྲན་གྱི་མི་འདུག་སྤྱིར་བཏང་མི་བསྐྱོད་རྡོ་རྗེ་ཁོ་རང་གི་བཀའ་འབུམ་ནང་ལོགས་ལ་ཡང་གངས་ཅན་སུ་ཕྱིས་བྱོན་པའི་མཁས་པ་ཆེན་པོ་བསྟན་བཅོས་རྒྱས་པར་མཛད་པ་དམ་པ་ལྔ་ལ་བསྟོད་པ་ཟེར་དེ་འདྲ་ཅིག་གི་བསྟོད་པ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། དཔལ་ལྡན་ས་སྐྱ་པ་ལ་ས་སྐྱ་པཎྜི་ཏ་ཆེན་པོ་ལ་བསྟོད་པ་མཛད་ཡོད་རེད། ཨ་ནི་ཇོ་ནང་ཀུན་མཁྱེན་ལ་བསྟོད་པ་མཛད་ཡོད་རེད། ཨ་ནི་དེ་བཞིན་དུ་བུ་སྟོན་ཐམས་ཅད་མཁྱེན་པ་ལ་ཡང་བསྟོད་པ་མཛད་ཡོད་རེད། དེ་ནས་བོ་དོང་པཎ་ཆེན་ལ་ཡང་བསྟོད་པ་མཛད་ཡོད་རེད། དེ་ནས་རྗེ་ཙོང་ཁ་པ་ཆེན་པོ་ལ་ཡང་བསྟོད་པ་མཛད་ཡོད་རེད། སྔོན་མ་ཐེངས་གཅིག་སྐུ་མདུན་ལ་ཡང་བཅར་བའི་སྐབས་ལ་ཡང་། དེ་ནས་མི་བསྐྱོད་རྡོ་རྗེ་གིས་རྗེ་རིན་པོ་ཆེ་ལ་ཡང་བསྟོད་པ་མཛད་པ་དེའི་སྐོར་ལ་ཡང་བཀའ་མོལ་རེ་བྱུང་སོང་། དེ་དུས་ཙང་ནས་ཨ་ནི་མི་བསྐྱོད་རྡོ་རྗེ་གིས་རྗེ་རིན་པོ་ཆེ་གི་བསྟོད་པ་དེའི་ནང་ལོགས་ལ་སྤྱིར་བཏང་ནམ་རྒྱུན་བོད་གངས་ཅན་ལྗོངས་ལ་ཡང་རྗེ་རིན་པོ་ཆེ་གིས་འདུལ་བའི་བསྟན་པ་སྤེལ་བ་ལ་ཡང་རྩོད་མེད་ཡོངས་གྲགས་ཐོག་ནས་བསྔགས་བརྗོད་མཛད་ཡག་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་རྗེ་རིན་པོ་ཆེ་གིས་དབུ་མའི་གི་ལྟ་བ་སྤེལ་བ་དེ་ལ་ཡང་ཨ་ནི་ཅིག་ཏོག་ཙམ་ཡང་རྩོད་པ་རུ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་མི་བསྐྱོད་རྡོ་རྗེ་གིས་རྗེ་རིན་པོ་ཆེ་ལ་བསྟོད་པ་དེའི་ནང་ལོགས་ལ་ཡང་། རྗེ་ཙོང་ཁ་པ་ཆེན་པོའི་གི་དབུ་མའི་ལྟ་གྲུབ་ད་ཐུན་མོང་མ་ཡིན་པ་དེ་འདྲ་ཅིག་ཁྱབ་སྤེལ་གནང་བ་དེ་ལ་ཡང་བསྟོད་པ་མཛད་ཡོད་རེད། འདི་བསྟོད་པ་འདི་འདྲས་མཛད་འདུག་བྱས་བྱས་ཡང་སྙན་སེང་ཞུ་དུས་ཙང་ནས་དེ་རེད། དེ་དཔེ་མི་སྲིད་ཡག་པོ་འདུག་བྱས་བྱས་མར་བཀའ་གནང་རོགས་དེ་འདྲས་བྱུང་སོང་། ད་གང་ལྟར་དེ་འདྲས་བྱས་བྱས་དེ་འདྲས་ཀྱི་བསྟོད་པ་གནང་ཡོད་རེད། ཡིན་ན་ཡང་དེའི་བསྟོད་པ་དེ་དེ་རིང་ངས་དེའི་སྐོར་རྒྱས་པ་ཞུ་གི་མིན། དེ་རིང་ངས་རྣམ་པ་ལྷན་རྒྱས་ཚོ་ལ་ཡང་ག་རེ་སྤྱན་འབུལ་ཞུ་དགོས་བསམ་བྱུང་ཟེར་ན། ང་རང་གི་ངོས་ནས་བལྟ་ཡོང་དུས་ཙང་ནས་ད་ཅིག་ཚོར་སྣང་ཆེ་ཤོས་རེད་པ་ཅིག་གསུང་ཅིག་ཁྱེད་རང་ཚོ་ལ་ཡང་ངོ་སྤྲོད་ཞུ་དགོས་བསམ་དྲན་སོང་། ད་འདི་གསུང་འདི་མི་བསྐྱོད་རྡོ་རྗེ་གི་མགུར་འབུམ་ནང་ལོགས་ལ་ཡང་བཞུགས་ཡོད་རེད། དེའི་ནང་ལོགས་ནས་ད་དང་པོ་དེ་ད་ཁོ་རང་གི་མགུར་ཟེར་ཡ་དེ་སྤྱིར་བཏང་གི་ཁོ་ག་རེ་ཞུ་ནམ་རྒྱུན་ང་ཚོའི་རྩོམ་རྒྱབ་པ་དང་མི་འདྲ། ད་མགུར་ཟེར་ཡ་དེ་གཙོ་བོ་དེ་ཅིག་སོ་སོའི་གི་ཅིག་གཙོ་བོ་ཅིག་ཚོར་སྣང་དང་། སོ་སོའི་སེམས་ཀྱི་ཚོར་སྣང་དང་། དེ་ནས་ཅིག་གི་ཉམས་མྱོང་ལ་སོགས་པ་གཙོ་འདོན་བྱས་ནས། ཉམས་དང་རྟོགས་པ་ལ་སོགས་པ་གཙོ་འདོན་བྱས་ནས་གསུང་ཡ་རེད་པ་ཅིག་དེ་འདྲ་ཅིག་གི་རྩོམ་གྱི་ག་རེ་ཞུ་རེད་ཅིག་རང་བཞིན་རེད་པ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་དེ་མགུར་གྱི་ཚིག་དེ་ཚོ་ནམ་རྒྱུན་ང་ཚོའི་རྩོམ་རྒྱབ་པའི་ཚིག་དེ་ཚོ་དང་མི་འདྲ། ཅིག་ནམ་རྒྱུན་ཅིག་ཚོར་སྣང་ཆེ་རེད་པ་ཅིག་ཡོང་ཡ་དེ་ཅིག་དེ་འདྲ་ཅིག་ཡོང་བསྡད་འདུག་ད་འདིའི་ནང་ལོགས་ལ་དང་པོ་དེ་ལ་ཡ། བོད་ཁ་བ་ཅན་གྱི་རྒྱལ་ཁམས་ན། རྟགས་ཙམ་གྱིས་འདུལ་བ་འཛིན་པའི་དུས། རྗེ་བློ་བཟང་གྲགས་པ་བྱ་བ་དེས། བཅོམ་ལྡན་ཤཱཀ་ཐུབ་ཀྱི་ཚུལ་བཟུང་ནས། ངུར་སྨྲིག་གི་རྒྱལ་མཚན་འཛིན་མཛད་པའི། སྔོན་ཤཱ་རིའི་བུ་འདྲ་བགྲང་ཡས་ཀྱིས། འཛམ་གླིང་གི་རྒྱལ་ཁམས་གང་བར་མཛད། རྗེ་དེ་ལ་མི་དད་ན་སུ་ལ་དད། སྔར་ཕྱོགས་རིས་འཛིན་པའི་གཤེ་བ་པོས། སྡིག་གྲོགས་ཀྱི་ཟིལ་གྱིས་མ་ཤེས་པས། གཏི་མུག་གི་ཉེས་པ་མཐོལ་ཞིང་བཤགས། སྐྱེ་བ་ནས་ཚེ་རབས་སུ་རྗེས་འཛིན་མཛོད། འདིའི་ནང་ལོགས་དང་པོ་དེ་ལ་རྗེ་རིན་པོ་ཆེ་བློ་བཟང་གྲགས་པ་ལ་ཡ། ད་གསོལ་འདེབས་དང་བཤགས་པ་ཕུལ་གནང་ཡིན་པ་རེད། དེ་ཡང་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་ཕྱིས་སུ་ཅིག་འདུལ་བ་ལ་ཡ་དང་ཞེན་ཞེ་དྲག་མ་བྱས་པ་བྱས་བྱས་འདུལ་བའི་བསྟན་པ་དེ་ཉམས་རྒུད་ཆེན་པོ་ཆགས་པའི་དཀའ་སྡུག་ལ་ཡ་ཨ་ནི་རྗེ་རིན་པོ་ཆེ་བློ་བཟང་གྲགས་པ་དེ་ཨ་ནི་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དངོས་སུ་ཕེབས་པ་ནང་བཞིན་བྱས་བྱས་ཨ་ནི་ཅིག་འདུལ་བའི་གི་བསྟན་པ་དེ་བསྐྱར་གསོ་མཛད། དེ་བསྐྱར་གསོ་མཛད་པ་དེ་ལ་བརྟེན་ནས་ཨ་ནི་ཁོང་གི་བུ་སློབ་ཤཱ་རིའི་བུ་དང་མོའུ་འགལ་བུ་འདྲ་པོ་དེ་འདྲའི་གི་པའི་སློབ་མ་མཐའ་ཡས་པའི་གི་འཛམ་གླིང་གི་རྒྱལ་ཁམས་མང་བོད་གངས་ཅན་གྱི་ལྗོངས་ཐམས་ཅད་ཁྱབ་པར་བྱས་སོང་། དེ་འདྲ་ཡིན་དུས་ཙང་ནས་རྗེ་བློ་བཟང་གྲགས་པ་ལྟ་བུ་ལ་དད་པ་མ་བྱས་ན་ཨ་ནི་སུ་ལ་དད་པ་བྱ་བ་རེད། སྔོན་མ་མི་བསྐྱོད་རྡོ་རྗེ་ང་རང་ཕྱོགས་རིས་ཀྱི་དབང་གིས་ཨ་ནི་རྗེ་རིན་པོ་ཆེ་ལ་ཏོག་ཙམ་ཅིག་སྐུར་བ་བཏབ་པ་འདྲ་པོ་དེ་འདྲས་བྱུང་སོང་། དེ་གཙོ་བོ་ཅིག་སྡིག་པའི་གྲོགས་པོ་དེ་ཚོས་ཟིན་ནས་ཅིག་འཁྲིས་ལ་ཡོད་མཁན་མི་དེ་ཚོས་ཀྱིས་ཨ་ནི་རྗེ་རིན་པོ་ཆེ་ལ་ཡང་དེ་ནི་ཅིག་ག་རེ་ཞུ་རེད། རྗེ་རིན་པོ་ཆེ་དེ་དེ་ནས་ཅིག་ལྟ་བ་ནོར་བསྡད་པ་རེད་ཟེར་རོ། ད་དེ་ལ་སོགས་པའི་གང་ལྟར་ཅིག་སྡིག་པའི་གྲོགས་པོ་དེ་ཚོའི་གི་དབང་དུ་སོང་ནས་ཨ་ནི་སོ་སོའི་གི་གནས་ལུགས་རྒྱུ་མཚན་མ་ཤེས་པ་བྱས་ནས་དེ་འདྲ་གི་ཉེས་པ་བསགས་འདུག་དེ་ནས་ཡིན་དུས་དེ་རིང་ཨ་ནི་ཉེས་པ་དེ་ལ་མཐོལ་བཤགས་ཕུལ་གི་ཡིན། ཨ་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་རྗེས་སུ་འཛིན་རོགས་གནང་བྱས་བྱས་དེ་འདྲ་གསུངས་ཡིན་པ། ད་སྤྱིར་བཏང་གི་དཔེར་ན་ང་རང་ཆུང་ཆུང་སྐབས་ལ་ཡ་ད་འདི་འདྲ་པོ་ཅིག་ཡོད་རེད། སྤྱིར་བཏང་བཀའ་བརྒྱུད་པ་དང་དགེ་ལུགས་པ་ད་ཅིག་འཁོན་འཛིན་འདྲ་པོ་ཅིག་ད་ག་རེ་ཞུ་བའི་འཁོན་འཛིན་ཡོད་པའི་ལོ་རྒྱུས་འདྲ་པོ་ཅིག་ད་རིང་པོ་རུ་བཤད་བསྡད་ཡ་ཡོད་རེད། དེའི་ནང་ལོགས་ནས་གོང་ས་ལྔ་པ་ཆེན་པོའི་སྐབས་ནས་བཟུང་སྟེ་ཨ་ནི་ཅིག་སོག་པོ་གོ་ཤྲི་ཧན་གྱི་དམག་གིས་ཨ་ནི་ཀམ་ཚང་ལ་ཡ་ཉམས་ཆག་ཆེན་པོ་བཏང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་བཀའ་བརྒྱུད་པ་དེ་ཚོའི་གི་ནུས་པ་ཡོད་མ་རེད། དེ་ཡིན་ནའི་ཁོག་པའི་ནང་ནས་ད་ཅིག་དགེ་ལྡན་པ་ལ་ཡ་ཅིག་མ་དགའ་རུ་ཅིག་ག་དུས་ཡིན་ནའི་བྱས་བསྡད་ཡ་རུ་ཅིག་དེ་འདྲ་ཅིག་གི་ད་ག་རེ་ཞུ་བ་ཅིག་ལུགས་སྲོལ་རུ་ཅིག་རྒྱུན་འཇགས་ཆགས་པ་རེད། དེ་འདྲ་ཡིན་དུས་ཙང་ང་ཆུང་ཆུང་སྐབས་ལ་ཡ་ད་ག་དུས་ཡིན་ནའི་ཅིག་དགེ་ལུགས་པ་དེ་ཚོ་ཡག་པོ་མ་རེད་ཟེར་བསྡད་ཡ་རུ་ཅིག་ག་དུས་ཡིན་ནའི་ཅིག་བཤད་བསྡད་མཁན་རུ་ཅིག་ཡོད། ལྷག་པར་དུ་ངས་ག་རེ་དྲན་འདུག་ཟེར་ན་ང་རང་ཆུང་ཆུང་སྐབས་ལ་ཡང་ང་བསྡད་ས་དེ། ད་ང་ད་བསྡད་སའི་གཟིམ་ཆུང་ཟེར་བ་མ་རེད་པས། གཟིམ་ཆུང་ཁང་པ་དེའི་ནང་ལོགས་ལ་ཡང་ད་ཉལ་ས་ཟེར་ན་ཁང་པ་གཅིག་མ་གཏོགས་ཡོད་མ་རེད། ལི་ཝིང་རུམ་ཟེར་བ་མ་རེད། དེང་སང་ཚོམས་ཆེན་ཟེར་ན་ཁང་པ་གཅིག་མ་གཏོགས་ཡོད་མ་རེད། ད་ཁང་པ་གཅིག་རང་གཅིག་རེད། ད་དེ་འདྲ་ཡིན་དུས་དེའི་ནང་ལོགས་ལ་ང་ཉལ་སའི་རྒྱབ་ལོགས་དེ་ལ་ཡང་ཐང་ཀ་ཁ་ཤས་བཤམས་ཡ་ཡོད། ཐང་ཀ་གཅིག་དེ་ལྟུང་བཤགས་ཡིན་ཟེར་ཡོད། ལྟུང་བཤགས་ཀྱི་ལྷ་35་དེ་འདྲའི་གི་ཞལ་ཐང་ཅིག་བཤམས་ཡ་ཡོད། དེ་ཞལ་ཐང་དེ་བཤམས་དུས་བཤམས་པའི་དེའི་མགོ་དེ་ལ་ཡ་དབུ་དེ་ལ་ཡ་ལྷ་མགྲོན་ལ་ཡ་དབུ་དེ་ལྷ་མགྲོན་གྱི་ཚུལ་དུ་ཡ་རྗེ་ཙོང་ཁ་པ་ཅིག་བྲིས་འདུག་བ། རྗེ་ཙོང་ཁ་པའི་སྐུ་ཞིག་བྲིས་ཤག་དེ་ང་དེ་དུས་ས་ནས་ངས་གི་ད་ཞབས་ཕྱི་ཞུ་མཁན་བསམ་པ་རེད་དེ་གི། ཨོ་ད་འདི་ཙོང་ཁ་པ་རེད། ཡག་པོ་མ་རེད་བྱས་བྱས། དེ་ད་དེ་ཞལ་ཐང་ལ་ཡ་དེ་མ་ཅིག་ཡོད་རེད་པ། ད་སྨན་རྫས་མ་ཞལ་ཁེབས་ཅིག་ཡོད་རེད་པ། ཞལ་ཁེབས་དེ་ནམ་རྒྱུན་ཡར་རྡོ་འོག་ནས་བཞག་ཤོར་བ། དེ་རྗེ་རིན་པོ་ཆེ་ཡོད་ས་དེ་ཕར་བཀབ་ནས་སྨན་ཁེབས་དེ་མར་རིང་རུ་བཏང་བྱས་དེ་མ་མཐོང་བ་བཟོས་དེ་འདྲས་བྱས་སོང་། ཡིན་ནའང་ང་ཆུང་ཆུང་སྐབས་ནས་ག་རེ་ཡིན་ནའི་རྗེ་རིན་པོ་ཆེ་ལ་དད་པ་རབ་བྱེད། སྤྱིར་བཏང་ནམ་རྒྱུན་ངའི་རྩར་རྗེ་རིན་པོ་ཆེ་ཡག་པོ་རེད་བཤད་མཁན་ཕལ་ཆེར་ཡོད་མ་རེད། ཡིན་ནའང་ང་རྗེ་རིན་པོ་ཆེ་ལ་ཡང་དམིགས་བསལ་དད་པ་རབ་བྱེད། རྒྱུ་མཚན་གང་ཡིན་ནི་ཧ་མ་གོ། ཡིན་ནའི་ཅིག་དམིགས་བསལ་དད་པ་རབ་བྱེད། དེ་ཙམ་དུ་མ་ཟད་པའི་གོང་ས་ལྔ་པ་ཆེན་པོ་ལ་ང་རང་དད་པ་ཟེར་ན་ད་སྐྱེ་གི་མི་འདུག་དེ་ཡིན་ནའི་ད་ཅིག་དགའ་ཞེན་འདྲ་པོ་ཅིག་ཡོང་བསྡད་འདུག་དེ་ཡང་རྒྱུ་མཚན་གཙོ་བོ་དེ་ང་སྙན་ངག་སྦྱངས་པའི་སྐབས་ལ་ཡང་། ཨ་ནི་གོང་ས་ལྔ་པ་ཆེན་པོས་མཛད་པའི་གི་ཨ་ནི་དེ་དབྱངས་ཅན་དགྱེས་གླུ་དེ་ངས་མང་པོ་བལྟས་པ་རེད། བྱས་ཙང་གོང་ས་ལྔ་པ་ཆེན་པོའི་གི་རྩོམ་དེ་ཡག་པོ་ཞེ་པོ་ཅིག་མཐོང་གི་ཡོད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་དེ་དེ་འདྲའི་གི་ཐོག་ནས་ཅིག་དགའ་ཞེན་འདྲ་པོ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ཡང་ཅིག་གོང་ས་ལྔ་པ་ཆེན་པོས་མཚམས་མཚམས་བཀའ་བརྒྱུད་པ་ལ་ཡང་བཀའ་འགྱུར་དང་དེ་འདྲའི་གནང་དུས་ཙང་ན་ཡང་ཏོག་ཙམ་ག་རེ་འདི་ག་འདྲ་ཡིན་ན་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་ད་ཡོང་བསྡད་འདུག་ཡིན་པས་ན། ཡིན་ན་གཞི་རྩའི་ཆ་ནས་ཅིག་དགའ་ཞེན་འདྲ་པོ་ཅིག་ཡོད། འོ་ད་དེའི་བཟོ་འདྲ་བྱས་བྱས་གང་ལྟར་ཅིག་ག་དུས་ཡིན་ནའི་ཅིག་ག་རེ་ཞུ་ད། འཁྲིས་ལ་ཡ་ངའི་འཁྲིས་ལ་ཡིན་པས་ན་ག་དུས་ཡིན་ནའི་ཅིག་དེ་འདྲ་ཅིག་བཤད་བསྡད་མཁན་འདྲ་པོ་ཅིག་ཡོད་རེད། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་བསྐྱོད་རྡོ་རྗེ་གི་དུས་སྐབས་ལ་ཡང་དེ་ནང་བཞིན་བྱས་ནས་འདི་འདྲ་བྱུང་ཡོད་ས་རེད་བསམ་དྲན་གྱི་འདུག་ད་དེ་ནས་གཉིས་པ་དེ། བསྟན་ཐ་མ་འཇིག་ལ་ཉེ་བ་ན། བཀའ་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི། ལར་ཆོས་འཁོར་མཐའ་དག་བསྐོར་བ་ཡི། རིགས་དྲུག་གི་བདག་ཉིད་རྡོ་རྗེ་འཆང་། རྗེ་བོ་དོང་ཕྱོགས་ལས་རྣམ་རྒྱལ་ཏེ། ཐ་ཀ་ཁ་ཡི་གེ་སློབ་ཚུལ་ནས། ཡ་གི་དུས་ཀྱི་འཁོར་ལོའི་བར། མི་ཟད་དམ་ཆོས་ཀྱི་འཁོར་ལོ་འདི། རྫུ་འཕྲུལ་གྱི་བཀོད་པ་མཐའ་ཡས་པས། བགྲང་ཡས་ཀྱི་གླེགས་བམ་གྱི་ཆར་པ་བབས། སྔོན་འཕགས་པའི་ཡུལ་ན་མ་གྲགས་ཤིང་། བོད་གངས་ཅན་སུས་ཀྱང་མ་ཐོས་པའི། དམ་ཆོས་ཀྱི་ཤིང་རྟ་གསར་དུ་བཙུགས། ཐུགས་ཉིད་མཁྱེན་པ་མཁའ་དང་མཉམ་པར་བསྐོར། རྗེ་དེ་ལ་མི་དད་ན་སུ་ལ་དད། སྔར་རྣམ་ཐར་མ་ཐོས་བཏང་སྙོམས་ལུས། དུས་དེ་རིང་མི་ཟད་དད་པ་སྐྱེས། སྐྱེ་བ་ནས་ཚེ་རབས་སུ་རྗེས་འཛིན་མཛོད་གསུངས། ད་འདི་ག་ལ་གསུངས་པ་རེད་ཟེར་ན་བོ་དོང་ཐམས་ཅད་མཁྱེན་པར་གསུངས་པ་རེད། བོ་དོང་ཐམས་ཅད་མཁྱེན་པ་དེ་དངོས་གནས་ཅིག་མཁས་པ་བསམ་གྱིས་མི་ཁྱབ་པ་ཞིག་རེད་ཤག་ཁོང་གིས་ད་བཀའ་འབུམ་དེ་ཕལ་ཆེར་ད་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པའི་གི་ནང་ལོགས་ནས་གསུང་འབུམ་མང་ཤོས་རེད་པ་དེ་ཕལ་ཆེར་ཆགས་རེད། ད་གསུང་འབུམ་པོ་ཏི་ད་ལྟ་ཡོད་པ་དེ་100་ལྷག་ཙམ་ཡོད་པའི་སྐད་ཆ་འདུག་ཨ། ད་དེའི་ནང་ལོགས་ལ་ཡང་ད་གང་ལྟར་མ་དང་པོ་ཀ་ཁ་ཡི་གེ་སློབ་སྟངས་ནས་བྱས་ནས་ཡ་དུས་ཀྱི་འཁོར་ལོ་བར་དུ་གི་ད་གང་ལྟར་ཅིག་མདོ་སྔགས་རིག་གནས་དང་བཅས་པའི་གི་ ཨ་ནི་ཅིག་ནང་དོན་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་འདྲ་ཞིག་རེད། དེ་ཡང་ཁོང་གི་སྐུ་འབུམ་དེ་ཡང་ཕལ་ཆེར་ཟླ་བ་ཁ་ཤས་ཅིག་གི་ནང་ལོགས་ལ་བྲིས་བཞག་པའི་ལོ་རྒྱུས་ཡོད་རེད། དེ་ག་འདྲས་བྲིས་པ་རེད་ཟེར་ན། ཁོང་གིས་དྲུང་ཡིག་མང་པོ་བཙུགས་བྱས། དྲུང་ཡིག་ཕལ་ཆེར་15་ཙམ་མེད་འགྲོ། དྲུང་ཡིག་15་ཙམ་ཕ་གིར་བཞག་བྱས། དེ་ནས་ཁོང་གིས་དང་པོ་ཁ་ཐུག་ཁ་ཐུག་ལ་ཡ་དཔེར་ན་དྲུང་ཡིག་གཅིག་གིས་གཅིག་བྲིས། ད་ཁོ་ཁ་ཐུག་ཁ་ཐུག་ལ་ཡ་ཨ་ནི་ཁོང་འདུག་སེ་སྐོར་ར་སྐྱོན་གྱིན་སྐྱོན་གྱིན་ཨ་ནི་ཁོ་ཚོ་ལ་ཡ་གསུངས་བྱས། ཨ་ནི་མ་ཞལ་ནས་གསུང་གིན་གསུང་གིན་བྱས། དྲུང་ཡིག་འདི་ཚོ་ཐོ་རྒྱག་གིན་རྒྱག་གིན་བྱས། ཟླ་བ་ལྔ་དྲུག་ཅིག་ནང་ལོགས་ལ་པོ་ཏི་100་ལྷག་ཙམ་ཚར་བའི་ལོ་རྒྱུས་ཅིག་བཤད་ཡ་ཡོད་རེད། གང་ལྟར་ག་རེ་ཡིན་ནའི་མིན་ནའི་ད་གང་ལྟར་རྣམ་དཔྱོད་ཆེན་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་གྱི་ཅིག་བོ་དོང་བཀའ་བརྒྱུད་ལབ་དགོས་རེད། ད་གང་ལྟར་བོ་དོང་ལུགས་བྱས་བྱས་ཡང་ཁོ་རང་དམིགས་བསལ་གྱི་ཅིག་ལྟ་གྲུབ་ཀྱི་ཆ་ནས་ཡང་ཅིག་ཁྱད་འཕགས་འདྲ་པོ་ཅིག་འདི་འདྲ་ཅིག་གི་ལུགས་འདྲ་པོ་ཅིག་སྔོན་མ་བྱུང་ཡིན་པ་རེད། ད་དེང་སང་ཞེ་དྲག་ཞེ་དྲག་ཅིག་དར་རྒྱས། ད་དེང་སང་ཕལ་ཆེར་ཅིག་ཞེ་དྲག་རང་ཅིག་ག་རེ་མེད་བསྡད་པ་འདྲ་པོ་ཅིག་ཏུ་ཆགས་བསྡད་ཡོད་རེད་པ། འོ་ད་དེ་ལ་ཡང་ཨ་ནི་ཁོང་གིས་དད་པ་སྐྱེས་སོང་། སྔོན་མ་ཡིན་ན་ཁྱེད་ཀྱི་རྣམ་ཐར་དེ་ཚོ་མ་མཇལ་ནས་ཨ་ནི་ཁྱེད་ལ་ཡང་དཔེ་ཅིག་བླ་མ་རྩ་ཆེན་དེ་འདྲ་ཡིན་པ། སྐྱེས་བུ་དམ་པ་ཡིན་པ་དེ་འདྲའི་དོ་སྣང་བྱུང་མི་འདུག་དེ་ནས་དེ་རིང་ཨ་ནི་མི་བཟོད་པའི་དད་པ་སྐྱེས་སོང་། དེ་འདྲ་ཡིན་དུས་ཙང་ན་ཚེ་རབས་རྗེས་འཛིན་གནང་རོགས་གྱིས་བྱས་བྱས་དེ་འདྲ་བྱས་བྱས་གསོལ་བ་བཏབ་གནང་ཡིན་པ་རེད། ད་དེ་ནས་དེའི་རྗེས་ལ་ཡ། དུས་སྙིགས་མ་ལྔ་བདོའི་སྔགས་སྤྱོད་མཁན། སྲོག་གཅོད་ཤ་དང་ཁྲག་ལ་རྔམ། དེ་ཙམ་ན་སྤྱན་རས་གཟིགས་དབང་གིས། ཕྱི་འདུལ་བའི་ཀུན་སྤྱོད་ལྷུར་མཛད་ནས། ནང་རྡོ་རྗེ་འཆང་ཆེན་མི་ཡི་གཟུགས། རྗེ་ངོར་ཆེན་ཞེས་པའི་ཚུལ་བཟུང་ནས། གསང་སྔགས་ཀྱི་ལམ་ལ་བྱི་དོར་མཛད། བོད་གངས་ཅན་ཁྲོད་ཀྱི་སྔགས་པ་ཕལ། རྗེ་འདི་ཡི་གསུང་ལ་ཚད་མར་འཛིན། ཚད་མར་ཞིག་བཟུང་བའི་དགེ་རྩ་འཕེལ། དགེ་རྒྱུན་གྱིས་འཛམ་གླིང་ཐམས་ཅད་ཁྱབ། རྗེ་དེ་ལ་མི་དད་ན་སུ་ལ་དད། སྔར་ཕྲག་དོག་དྲི་མས་སྡང་ཞིང་གྱེས། དུས་དེ་རིང་འགྱོད་པས་མཐོལ་ཞིང་བཤགས། སྐྱེ་བ་ནས་ཚེ་རབས་སུ་རྗེས་འཛིན་མཛོད། ད་འདི་ག་པར་གསུངས་པ་ཟེར་ན། ངོར་ཆེན་ཀུན་དགའ་བཟང་པོ་ལ་གསུང་གི་ཡོད་པ་ཡིན་པ་རེད། དེ་ཡང་རྗེ་ངོར་ཆེན་ད་ང་ཚོ་ས་ངོར་ཚར་གསུམ་ཞེས་ས་སྐྱ་པ་ལ་ས་ངོར་ཚར་གསུམ་གསུང་ཡ་ཡོད་རེད་པ། དེ་ནང་ད་ངོར་པ་ཟེར་ཡ་དེ་ད་འདི་ལ་ཐུག་ཡིན་པ་རེད། སྐབས་དེ་དུས་ཙང་ད་བོད་ལ་ཡ་ཅིག་ག་རེ་ཞུ་རེད་ཅིག་སྤྱིར་བཏང་བོད་ཡོངས་ད་བོད་ཡོངས་རྫོགས་རེད། དེའི་ནང་ནས་ཀྱང་ཡང་བཀའ་བརྒྱུད་པ་དེ་འདྲས་ཀྱི་ཅིག་ཚོགས་འཁོར་ཅིག་བཏང་ཡིན་པ་ཅིག་ཚོགས་འཁོར་བཏང་ཡིན་བྱས་བྱས། དེ་ནས་དེ་ལ་ཁག་བཏགས་ནས་ཅིག་སེམས་ཅན་བསད། དེའི་གི་ཤ་ལོངས་སྤྱད་ཡག་དང་། དེ་ནས་ད་ག་ནང་བཞིན་གྱི་ཅིག་ཆང་འཐུང་ཡག་ལ་སོགས་པ་དེ་འདྲས་ཀྱི་ད་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་ནས་གསང་སྔགས་དེ་ཅིག་འཆལ་བར་སྤྱོད་པ་ཟེར་གསང་སྔགས་ལོག་པར་སྤྱོད་པ་དེ་འདྲས་ཀྱི་གནས་ཚུལ་མང་པོ་བྱུང་། དེ་ནས་ངོར་ཆེན་གྱིས་ཨ་ནི་གསང་སྔགས་ལ་དཔེ་བྱི་དོར་མཛད་བྱས་ཨ་ནི་འདི་འདྲས་བྱས་ན་ཨ་ནི་གསང་སྔགས་ཀྱི་ལམ་དང་མཐུན་པ་རེད། འདི་འདྲས་བྱས་ན་གསང་སྔགས་ལམ་དང་མ་མཐུན་པ་རེད་བྱས་བྱས་གང་ལྟར་དེ་འདྲས་ཀྱི་གསུང་ཟབ་མོ་ཕེབས། དེ་ཟབ་མོ་ཕེབས་པ་དེ་ལ་བརྟེན་བྱས་ནས་ཨ་ནི་བོད་ལ་ཡ་ཅིག་སྔགས་པ་མང་པོ་ཅིག་གིས་ཁོང་གི་གསུང་དེ་ལ་ཡ་ཚད་མར་བཟུང་། ཚད་མར་བཟུང་པ་དེ་ལ་བརྟེན་ནས་ཨ་ནི་ཅིག་ཤ་ཆང་ལ་སོགས་པའི་གི་སྡིག་པའི་རྒྱུན་ཐམས་ཅད་ཆད་ནས་ཨ་ནི་དགེ་རྩ་ལྷག་པར་དུ་འཕེལ་བ་དེ་འདྲ་བྱུང་སོང་། དེ་འདྲ་ཡིན་དུས་ཙང་ན་ཨ་ནི་རྗེ་དེ་ལ་ཁྱེད་ལ་ཡ་དད་པ་སྐྱེས་སོང་། སྔོན་མ་ཡིན་ན་ཅིག་ང་རང་ཕྲག་དོག་གི་དབང་མི་བསྐྱོད་རྡོ་རྗེ་ང་རང་ཕྲག་དོག་གི་དབང་གིས་ཁྱེད་ལ་ཡ་ཏོག་ཙམ་ཅིག་སྡང་ཞེན་འདྲ་པོ་སྐྱེས་སོང་། ཡིན་ན་དུས་དེ་རིང་ཨ་ནི་འགྱོད་པ་སྐྱེས་ནས་མཐོལ་བཤགས་ཞུ་གི་ཡིན། ཨ་ནི་ཚེ་རབས་རྗེས་འཛིན་གནང་རོགས་གྱིས་གསུངས། ད་དེ་ནས་དུས་སྙིགས་མ་ལྔ་བདོའི་ཞར་བྱུང་རྣམས། བཀའ་གསུང་རབ་ཤེད་ཆེན་འདོར་བའི་དུས། རྗེ་རོང་ཆེན་ཤཱཀྱ་རྒྱལ་མཚན་དེ། རྔོག་ལོ་ཙཱ་ཆེན་པོ་ཕེབས་པ་ཞིག་གཞུང་ཆེན་པོའི་བཤད་པ་མན་ངག་ཅིག་མཁའ་ལ་ཉི་མ་ཤར་ལྟར་མཛད། བོད་མགོ་ནག་གི་མུན་པ་དེ་རུ་སངས། རྗེ་དེ་ལ་མི་དད་ན་སུ་ལ་དད། སྐྱེ་བ་ནས་ཚེ་རབས་རྗེས་འཛིན་མཛོད། ད་འདི་ག་སུ་ལ་བསྟོད་སུ་ལ་གསོལ་འདེབས་མཛད་པ་རེད་ཟེར་ན། འདི་ཀུན་མཁྱེན་རོང་སྟོན་ཆེན་པོ་ལ་གསོལ་འདེབས་མཛད་པ་རེད། ཀུན་མཁྱེན་རོང་སྟོན་ཆེན་པོ་དེ་ང་རང་ཚོའི་གཞུང་ཆེན་མོའི་གི་བཤད་པ་གནང་དུས་ཙང་ད་ཀུན་མཁྱེན་རོང་སྟོན་ཆེན་པོ་དེ་ཞེ་པོ་ཅིག་གི་ད་གལ་ཆེན་པོ་རུ་ཆགས་བསྡད་ཡོད་རེད་པ། དེ་ནས་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ད་ཁོང་གི་བཀའ་གསུང་རབ་ཀྱི་ཅིག་མདོ་སྔགས་ཀྱི་བཤད་པ་རྒྱ་ཆེན་པོ་མཛད་ཡ་དེ་ཚོ་ལ་ཡ་ཨ་ནི་ཀུན་མཁྱེན་རོང་སྟོན་ཆེན་པོའི་གི་ཕྱག་རྗེས་ཆེན་པོ་བཞག་གནང་། དེ་ལ་བརྟེན་ནས་ཕྱིས་སུ་ད་ཅིག་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ད་ཅིག་གཞུང་ཆེན་པོའི་གི་བཤད་པ་བྱེད་ཡ་ལ་ཡ་ཅིག་ནམ་མཁའ་ལ་ཉི་མ་ཤར་བ་ད་དེ་ནི་པའི་ག་རེ་ཞུ་ཅིག་སློབ་གཉེར་བྱེད་དུས་ཙང་ནས་ད་ཅིག་ཕན་ཐོགས་པོ་ཞེ་པོ་ཅིག་བྱུང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྗེ་ཁྱེད་ལ་ཡང་དད་པ་འཁྲུངས་སོང་དེ་གསུངས་པ་རེད། ད་དེ་ནས་མཐའ་མ་དེ་ལ་ཡང་སྡོམ་ཚིག་འདི་རིགས་ཤིག་བསྐྱོན་ཡོང་། དེ་སྡོམ་ཚིག་དེ་གལ་ཆེན་པོ་རེད་འདུག་བསམ། ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་བསྟན་འཛིན་གྱི་སྐྱེས་བུ་བགྲང་ཡས་པས། སྐལ་བཟང་གི་ཞིང་འདི་རྒྱས་པར་མཛད། འཇིག་རྟེན་ན་དཀོན་པའི་སྐྱབས་གནས་མཆོག་དགེ་འདུན་དཀོན་མཆོག་གི་ས་གཞི་ཁེངས། དེ་ཁེངས་པའི་དགའ་བ་མཁའ་དང་མཉམ། ད་ཁོང་ག་རེ་གསུངས་པ་ཟེར་ན། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གསུང་ཡ་འདི་ད་ང་ཚོ་བོད་བརྒྱུད་ནང་བསྟན་ཙམ་དུ་མ་ཟད་པའི་སྤྱིར་བཏང་གི་ད་འཛམ་བུ་གླིང་གི་ནང་པའི་བསྟན་པ་ཡོངས་རྫོགས་ལ་གོ་ཆོག་གི་ཡོད་རེད་དེ། ཡིན་ན་ཡང་སྐབས་དེར་གཙོ་བོ་ད་བོད་གངས་ཅན་གྱི་ལྗོངས་སུ་དར་བའི་གི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ། ཨ་ནི་ཅིག་ཆོས་བརྒྱུད་རིས་མེད་ཀྱི་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་ཚོའི་བཀའ་དྲིན་ལ་བརྟེན་ནས་ཨ་ནི་དར་ཞིང་རྒྱས་པར་མཛད་པ་རེད། དེ་ནས་ཅིག་ང་རང་ཚོའི་ཚོགས་ཀྱི་མཆོག་ཟེར་ན་ཡང་འདྲ་འདུག་ད་ཡང་ན་ཅིག་ང་རང་བསོད་ནམས་ཀྱི་ཞིང་མཆོག་ཏུ་གྱུར་པ་ཨ་ནི་དགེ་འདུན་དཀོན་མཆོག་ཆགས་ཡོད་རེད། དེ་དགེ་འདུན་དཀོན་མཆོག་དེ་ཡང་ཨ་ནི་སྐྱབས་གནས་བླ་མ་དམ་པ་རྣམ་པ་ཚོའི་སྐུ་དྲིན་ལ་བརྟེན་ནས་དགེ་འདུན་དཀོན་མཆོག་གི་ས་གཞི་ཁྱབ་པ་ལྟ་བུ་ད་དེ་འདྲས་བྱུང་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་པའི་སེམས་མི་བསྐྱོད་རྡོ་རྗེ་ཁོང་ཨ་ནི་པའི་སེམས་ལ་ཡང་དགའ་བ་ཆེན་པོ་སྐྱེས་སོང་། སྔར་ཆོས་བརྒྱུད་ཞེན་པ་དར་རོ་ཞེས། ཡིད་ཕྲག་དོག་དྲག་པོ་སྐྱེས་པ་ལས། ད་འགྱོད་པ་ལྟ་ཡིས་མི་ཟིན་པའི། བྱེ་བྲག་མེད་པའི་བྱ་བར་སོང་། ང་མི་བསྐྱོད་རྡོ་རྗེ་སྔོན་མ་ཡིན་ན་ཆོས་བརྒྱུད་གཞན་དག་འདི་འདྲས་དར་འགྲོ་གི་འདུག་ཡར་རྒྱས་འགྲོ་གི་འདུག་ལབ་དུས་ཙང་ནས་ཕྲག་དོག་ཆེན་པོ་སྐྱེས་ཡོང་གི་ཡོད། ཡིན་ན་ཡང་ད་ལྟ་འགྱོད་པ་ལྟ་ཡིས་མི་ཟིན་པ་ཟེར་ན་འདྲ་འདུག་འགྱོད་པ་ཆེན་པོ་ཞེ་པོ་ཅིག་སྐྱེས་ནས་ད་ག་རེ་བྱས་ན་དྲག་ཡོང་ན་བསམ་བསམ་རོགས་དེ་འདྲས་ཅིག་གི་པའི་ཚོར་བ་ཤུགས་ཆེན་པོ་སྐྱེས་སོང་། ཚོར་བ་ཤུགས་ཆེན་པོ་སྐྱེས་པ་དེ་ལ་བརྟེན་ནས་འགྱོད་བྱས་པས་རང་ལ་འདི་འདྲ་སེམས་བཟོད་ཐབས་མེད་པས་མཐོལ་ཞིང་བཤགས། ད་འགྱོད་པ་དྲག་པོ་སྐྱེ་བ་ཡང་གནས་དབེན་པར་རིག་པ་དྭངས་པ་དང་ཕ་རྗེ་བཙུན་མཉན་པ་ལ་སོགས་པའི་བཀའ་བརྒྱུད་ཀྱི་གྲུབ་ཐོབ་རྩོད་མེད་ལ་མོས་གུས་ཀྱི་སྣང་ཁ་མ་གྱུར་བར་གསོལ་འདེབས་གདུང་ཤུགས་ཆེ་བ་ཡི་མཚན་ལྡན་གྱི་བྱིན་རླབས་ཡིན་པར་གོ། ད་དཔེ་འགྱོད་པ་སྐྱེ་ཐག་རབ་ཆོད་ནས་ད་ངས་འདི་འདྲའི་སྔོན་མ་བྱས་ཕོད་འདུག་དེ་ག་འདྲས་ཡིན་ན་བསམ་བསམ་རོགས་ཅིག་གི་སེམས་ལ་ཡང་ཅིག་བཟོད་ཐབས་མེད་པའི་གི་ཨ་ནི་པའི་ཅིག་ད་སྡུག་བསྔལ་ཟེར་ན་འདྲ་འདུག་བཟོད་ཐབས་མེད་པའི་གི་ཚོར་བ་ཤུགས་ཆེན་པོ་བྱུང་ནས་བཤགས་པ་ཅིག་མ་འབུལ་རང་འབུལ། བཤགས་པ་མ་བྱས་རང་བྱས་རོགས་དེ་འདྲས་ཀྱི་ཨ་ནི་ཚོར་བ་ཤུགས་ཆེན་པོ་བྱུང་སོང་། འདི་འདྲ་བའི་གི་འགྱོད་པ་དྲག་པོ་སྐྱེ་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་འདུག་ཟེར་ན། ང་ཁོང་དེ་དུས་སྐབས་དེ་དུས་དབེན་པ་ལ་བཞུགས་ཡོད་ཟེར་བ། གནས་དབེན་པ། གནས་དབེན་པ་ལ་ཡོད་པ་ཡིན་དུས་ཙང་ནས་ལུས་འདུ་འཛི་དང་སེམས་རྣམ་རྟོག་གི་སྤྲོས་པས་དབེན་པ་ལ་བརྟེན་ནས་ཨ་ནི་རིག་པ་དྭངས་པ་སེམས་དྭངས་པོ་ཡོད་པ་དང་། ད་ག་ནང་བཞིན་ཁོང་གི་རྩ་བའི་བླ་མ་གཙུག་གི་ནོར་བུ་རྗེ་བཙུན་མཉན་པ་གྲུབ་ཐོབ་ལ་སོགས་པ་དེ་འདྲའི་གི་བཀའ་བརྒྱུད་ཀྱི་གྲུབ་ཐོབ་དེ་ཚོའི་གི་དེ་ཚོ་ལ་ཡང་ཨ་ནི་ཁོང་གིས་མོས་གུས་ཙམ་མ་ཡིན་པ་གསོལ་འདེབས་གདུང་ཤུགས་དྲག་པོ་བྱས་པ་ལ་བརྟེན་ནས་དེའི་བྱིན་རླབས་ཀྱིས་ཨ་ནི་ད་ལྟ་ང་ཅིག་འགྱོད་པ་དྲག་པོ་དེ་འདྲ་ཅིག་སྐྱེས་པ་དེ་ཁོང་ཚོའི་བྱིན་རླབས་ལ་བརྟེན་ནས་བྱུང་བ་ཡིན་པ་ཅིག་ཧ་གོ་འདུག་མི་བདག་གི་རྗེས་སུ་འཇུག་རློམ་ན། ཆོས་བརྒྱུད་པའི་ང་ཁྱོད་མི་བྱེད་པར། སངས་རྒྱས་བསྟན་པ་དར་བའི་ཕྱོགས། རང་ཕྱོགས་སུ་བཟུང་བའི་གཉེན་འདུན་ལ་དར་རྒྱས་ཤིག་བྱུང་ན་མི་སེམས་པར། རིས་མེད་ཀྱི་བསྟན་པའི་སེམས་ཁྲལ་དེ་མི་བཟོད་སྙིང་རླུང་དུ་འབར་བར་ཤོག་ད་དེ་ག་རེ་གསུང་དགོས་ཟེར་ན། གལ་སྲིད་མ་འོངས་པ་ལ་ང་མི་བསྐྱོད་རྡོ་རྗེ་རྗེས་སུ་འཇུག་གི་ཡིན། ཁོང་གི་སློབ་མ་བྱེད་ཀྱི་ཡིན་ཟེར་ཨ་རོ། དེ་འདྲས་ཀྱི་མི་དེ་འདྲས་བྱུང་སོང་ན། ཁྱེད་རང་ཚོའི་གི་ཆོས་བརྒྱུད་ཀྱི་བར་དུ་ལ་ཡང་ང་དང་ཁྱོད་བྱས་བྱས་རྩོད་པ་མ་བྱེད་ཨ། སངས་རྒྱས་ཀྱི་བསྟན་པ་ཅིག་ཡིན་ནས་བཟུང་སྟེ་དེ་དར་སོང་ན་དེ་འགྲིག་གི་རེད་མ་གཏོགས་ཅིག་གི་ཡིན་གཅིག་མིན་གཅིག་ང་ཚོའི་ཕྱོགས་འདི་དར་ན་འགྲིག་གི་ཡོད། གཞན་དག་གི་ཕྱོགས་འདི་དར་ན་འགྲིག་གི་མེད་ཟེར་རོ། དེ་འདྲའི་བསམ་བློ་བཏང་ཡ་ཡོད་མ་རེད། བསྟན་པ་རིས་མེད་དེ་རིས་མེད་པ་དེ་ཅིག་དར་རྒྱས་ཅིག་བྱུང་རོགས་བྱས་ན། དེ་དར་རྒྱས་ཡོང་སྟངས་ལ་ཐབས་ཤེས་ག་འདྲས་ཡོད་ན་བསམ་པ་རོ། དེ་འདྲས་ཀྱི་སེམས་ཁྲལ་གྱི་ཉིན་མཚན་མེད་པ་ཅིག་སྙིང་རླུང་ལངས་དགོས་ཡ། ཉིན་མཚན་མེད་པ་ཅིག་སེམས་ཁྲལ་བྱེད་དགོས་ཡ། དེ་འདྲས་ཅིག་ཡོང་བ་ཤོག་དེ་གསུངས་ཡོད་པ་རེད། ད་དེ་རེད་པའི་དུས་ཙང་ད་འདི་ཁོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ང་རང་ཚོའི་གི་མིག་རྒྱང་དེ་ཏིག་ཙམ་ཐག་རིང་ཙམ་འདྲ་པོ་ཅིག་རྒྱ་ཆེ་ཙམ་འདྲ་པོ་ཅིག་བཏང་པ་ཡིན་པ་ཡིན་ན། ད་ཅིག་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཉམས་སོང་ན། བོད་བརྒྱུད་ནང་བསྟན་ཟེར་ཡ་ཅིག་ཡོང་ཡ་ཡོད་མ་རེད། བོད་བརྒྱུད་ནང་བསྟན་ཟེར་ཡ་ཅིག་ལྷག་གི་མ་རེད། བོད་བརྒྱུད་ནང་བསྟན་མ་ལྷག་ན་བཀའ་བརྒྱུད་པ་ཟེར་ཡ་ཅིག་ལྷག་གི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་བསྟན་པའི་གི་ག་རེ་ཟེར་ཡ་ཅིག་སྤྱིའམ། སངས་རྒྱས་ཀྱི་བསྟན་པའི་གི་ད་སྒྲོམ་གཞི་འདྲ་པོ་དེ་མ་ཞིག་པ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གི་ང་ཚོའི་གི་ད་ཅིག་སངས་རྒྱས་ཀྱི་བསྟན་པ་ལ་དཔེ་ཕྱོགས་དང་རིས་སུ་བཅད་ནས་ཐ་མ་ཐ་མ་དེ་ལ་ཅིག་ག་རེ་ཟེར་ཡ་ཅིག་སོ་སོའི་མི་གཞན་དག་གི་བསྟན་པ་དེ་ལ་ཡ་སྐྱོན་དུ་མཐོང་། མི་གཞན་དག་གིས་སོ་སོའི་བསྟན་པ་ལ་སྐྱོན་དུ་མཐོང་། ཕར་སྐྱོན་དུ་མཐོང་། ཚུར་སྐྱོན་དུ་མཐོང་། ཐ་མ་ཐ་མ་དེ་ལ་མཛུབ་གུ་བཙུགས་ས་མེད་མཁན་ཅིག་ཆགས་འགྲོ་ཡ་ཉེན་ཁ་ཆེན་པོ་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ ད་ལྟ་དེ་མི་བསྐྱོད་རྡོ་རྗེ་ཁོ་རང་གིས། སྤྱིར་བཏང་མི་བསྐྱོད་རྡོ་རྗེ་དེ་ང་རང་ཚོའི་ངོས་ནས་བཤད་པ་ཡིན་ན་དངོས་གནས་དྲང་གནས་ཅིག་མཁྱེན་བརྩེ་ནུས་པ་ལྡན་པའི་བླ་མ་ད་གང་ལྟར་ཅིག་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་འདྲ་པོ་ཅིག་དེ་འདྲ་ཅིག་ལ་ང་ཚོ་མཐོང་གི་ཡོད་རེད། ཡིན་ན་ཡང་ཁོང་གིས་འདིའི་ནང་ལོགས་ལ་མི་དཀྱུས་མ་ནང་བཞིན་བྱས་བྱས་ང་སྔོན་མ་ཕྲག་དོག་སྐྱེས་སོང་། ང་སྔོན་མ་ཞེ་སྡང་སྐྱེས་སོང་། ཡིན་ན་ཡང་ད་ལྟ་འགྱོད་པ་སྐྱེས་སོང་གསུངས་འདུག་ག་མ་གཏོགས་ཡིན་ན་ཡང་གཞན་མ་གཏོགས་ང་ཚོ་བོད་ཀྱི་བླ་ཆེན་མང་ཆེ་རྣམ་ཐར་ནང་ལོགས་ལ། ང་ལ་དེ་ཉོན་མོངས་སྐྱེས་སོང་ཟེར་དེ་འདྲ་ཞེ་དྲག་གསུང་གི་མི་འདུག་ག་ང་ཉོན་མོངས་སྐྱེས་སོང་ཟེར་བ་ད་དེ་འདྲའི་ཅིག་ད་ནི་ང་ཕྲག་དོག་སྐྱེས་སོང་། ང་ཞེ་སྡང་སྐྱེས་སོང་། ད་འགྱོད་པ་སྐྱེས་སོང་། ད་ངས་ནོར་འདུག་འཁྲུལ་འདུག་ཟེར་བ་དེ་འདྲའི་ཞེ་དྲག་གསུང་གི་མ་རེད་བ། ཡིན་ན་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གི་གཤིས་ཀ་དེ་ཁ་རུ་ཁ་ཐུག་འདྲ་པོ་ཅིག་ཡིན་པ་ཡིན་དུས་ཙང་ནས་སྔོན་མ་ངའི་བྱེད་སྟངས་དེ་འགྲིག་མི་འདུག་དེ་ལ་ཡང་འགྱོད་པ་སྐྱེས་སོང་། དེ་འདྲ་ཡིན་དུས་ཙང་ཕྱིན་ཆད་ཨ་ནི་ང་རང་དཔེ་ཅིག་འགྱུར་བ་འདྲ་པོ་བཏང་བྱས་ཨ་ནི་དེ་འདྲ་བྱེད་ཀྱི་མིན་གསུང་ཡག་དེ་འདྲའི་གི་ག་རེ་ཞུ་རེད་ད། བཀའ་གསལ་པོ། ཨ་ནི་ཅིག་བཀའ་དྲང་པོ་གནང་བ་ཡིན་དུས་ཙང་ནས་ང་རང་ཚོ་ཡིན་པ་ནས་དེའི་གི་རྗེས་སུ་འཇུག་ཡག་ལས་སླ་པོ་འདུག་གཞན་མ་གཏོགས་ཅིག་བླ་མ་ཁོ་རང་གི་དགོངས་པ་ག་རེ་ཡིན་པ་གསལ་པོ་མ་རྟོགས་ན། དེ་ནི་ང་ཚོའི་གི་བླ་མ་དེའི་གི་རྗེས་སུ་འཇུག་ཡག་ལ་ཏོག་མཚམས་མཚམས་ཅིག་འཇུག་སྟངས་མ་ཤེས་པའི་དཀའ་ངལ་ཅིག་ཡོང་གི་འདུག་ད་ཁོང་གི་བཀའ་གསལ་པོ་དང་བཀའ་དྲང་པོ་དེ་འདྲ་ཅིག་གནང་ཚར་བ་ཡིན་པ་ཡིན་དུས་ཙང་ནས་ད་འཇུག་མ་འཇུག་ཟེར་ཡ་དེ་ང་རང་ཚོའི་གི་ག་རེ་ཞུ་རེད་ཅིག་ལག་པ་ལ་ཡོད་བསྡད་པ་ཅིག་དང་། ང་རང་ཚོའི་གི་ད་འཇུག་མ་ཐུབ་པ་ཡིན་ན་དེ་ང་རང་ཚོའི་སྐྱོན་འདྲ་པོ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་དེ་མི་བསྐྱོད་རྡོ་རྗེ་སྐྱོན་ཁྱེར་དགོས་མ་རེད་མ། དེ་ལས་དེའི་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་འདུག་བསམ་དྲན་འདུག་ད་མདོར་ན་མི་བསྐྱོད་རྡོ་རྗེ་ཁོང་ད་གང་ལྟར་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཅིག་སེམས་ཅན་སྤྱི་དང་སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཡ་ག་དུས་ཡིན་ནའི་ཐུགས་བསམ་བཞེས་བསྡད་མཁན་འདྲ་པོ་ཅིག་ཡིན་དུས་ཙང་དེ་འདྲས་ཀྱི་ཐུགས་ཁྲལ་ཆེན་པོ་ཡོད་པ་ཡིན་དུས་ཙང་ནས་སྐུ་ཤ་ཡིན་ན་ཡང་སྐམ་པོ་ཆགས། ད་ནང་བཞིན་གཟིམ་ཡིན་ན་ཡང་ཡག་པོ་མ་ཁུག་པ་བྱས། སྐུ་གཟུགས་ཡིན་ན་ཡང་སྐྱོ་པོ་ཆགས་པ། ད་དེ་འདྲས་ཀྱི་ལོ་རྒྱུས་ཡོད་པ་ཡིན་པ་རེད། དེ་ཡིན་དུས་དེང་སང་མི་བསྐྱོད་རྡོ་རྗེ་གི་ཞལ་ཐང་རྙིང་པ་དང་། ཨ་ནི་སྐུ་འདྲ་རྙིང་པ་དེ་ཚོ་མཇལ་བའི་སྐབས་ལ་ཡང་མི་བསྐྱོད་རྡོ་རྗེ་ཏོག་ཙམ་འདི་འདྲ་རུ་འབྱོར། པའི་སྐུ་ཤ་སྐམ་པོ་འདྲ་པོ་ཅིག་ཨ་ནི་པའི་འདི་ཚོ། པ་ག་རེ་ཟེར་རེད་ད། འདི། འདི་མེད་ག་རེ་ཟེར་མཁུར་ཚོས་དེ་ཚོ་ཕར་ཐིམ། དེ་ནི་འབུར་འབུར་ཡོད་མ་རེད། ཕར་ཐིམ་སྐམ་པོ་རུ་ཆགས་བསྡད་ཡོད་རེད། དེ་འདྲ་ཅིག་རེད། ད་མདོར་ན་ཞབས་ཕྱི་སྐུ་འཁོར་ཉེ་རིང་རྒྱང་གསུམ་དེ་ཚོའི་གི་ཅིག་སྡིག་པ་བསགས་དགོས་རེད་ཟེར་མཁན་འདྲ་པོ་དང་། ད་ནང་བཞིན་འདྲ་མི་འདྲ་བྱེད་དགོས་རེད་ཟེར་མཁན་དེ་འདྲའི་མང་པོ་བྱུང་བ་རེད། དེ་ཡིན་མིན་དེ་དག་ཐམས་ཅད་ལ་ཡག་པའི་དངོས་སུ་ཁོང་གི་བཀའ་བཀྱོན་དྲག་པོ་དང་ཅིག་ཁྱད་གསོད་དེ་འདྲ་ཡང་གནང་གི་མ་རེད། ཡིན་ན་ཡང་བརྒྱུད་ནས་ཅིག་དེ་ཚོ་ལ་ཡང་ཅིག་ཆོས་མིན་གྱི་བྱ་བ་ལས་ལྡོག་ཡག་གི་ཐབས་ཤེས་གང་ཐུབ་ཐུབ་རུ་ཅིག་གནང་གི་ཡོད་རེད། དེ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གིས་ག་རེ་གསུངས་པ་རེད་ཟེར་ན། ད་སྤྱིར་བཏང་གི་ང་རང་གི་མི་ཚེའི་ནང་ལོགས་ལ་ཡ་ཅིག་རང་ལ་རང་མཐོང་སྐྱེ་ཡག་དང་ཅིག་རློམ་སེམས་སྐྱེ་ཡག་རུ་གང་ཡང་མེད། ད་ངས་འདི་འདྲས་ཅིག་བྱས་ཡོད་བསམ་བསམ་ཅིག་རང་མཐོང་སྐྱེ་ཡག་རུ་ཅིག་དང་འདི་འདྲས་ཅིག་བྱས་པ་དེ་ཡག་པོ་བྱུང་འདུག་བསམ་བསམ་རུ་དེ་འདྲས་ཀྱི་རློམ་སེམས་སྐྱེ་ཡག་གང་ཡང་མེད། ཡིན་ན་ཡང་སྙིགས་མའི་དུས་ལ་ཡ་ཡིན་རྒྱུ་ནས་ཅིག་གྲྭ་པ་རབ་ཏུ་བྱུང་བ་ཡིན་ཟེར་ཡག་རུ། ཡིན་ན་ཡང་ལག་ལེན་བྱེད་སྟངས་དེ་ཁྱིམ་པ་བ་ཁྱིམ་པ། དེ་ནས་ཅིག་དཀྱུས་མ་དེ་ཚོ་ལས་སྤྱོད་པ་སྡུག་པ་རེད་པོ། ད་ག་ནང་བཞིན་དམ་པའི་ཆོས་ཀྱི་དྲི་ཙམ་ཡང་མི་བྲོ་བ། དཀོན་མཆོག་གི་སྐོར་ལ་ཡང་ཅིག་འཛེམ་ཟོན་མེད་པ་དེ་འདྲས་མང་པོ་ཅིག་དང་མཉམ་དུ་ཁོང་བཞུགས་དགོས་ཡག་འདྲ་པོ་ཅིག་བྱུང་སོང་། མཉམ་དུ་བསྡད་དགོས་ཡག་འདྲ་པོ་ཅིག་བྱུང་སོང་། ཡིན་ན་ཡང་། བྱུང་སོང་སྟེ་ཡིན་ན་ཡང་ཁོ་ཚོའི་གི་སྤྱོད་པ་དེ་ངས་ཚུར་ལེན་གྱི་མེད། ཕར་ལ་ཡིན་ན་ཡང་ཅིག་སུན་པོ་བཟོས་ནས་ག་དུས་ཡིན་ནའི་འདི་འདྲས་བྱེད་དགོས་རེད་ཕི་འདྲས་བྱེད་དགོས་རེད་བྱས་བྱས་ད་འདྲ་མི་འདྲ་མང་པོ་ཅིག་བཤད་གི་མེད། ཁོ་རང་ཚོའི་རེ་ཐག་གཅོད་གི་མེད། ཉེ་རིང་ཆགས་སྡང་མེད་པ་ཁོ་བཏང་སྙོམས་ཆེན་པོའི་ངང་ལ་ཕར་བཞག་གི་ཡོད། ད་ང་རང་སུ་རང་ཉིད་ཡིན་ན་ཉིན་མཚན་ཐམས་ཅད་དུ་ཨ་ནི་དམ་པའི་ཆོས་ཀྱི་དཔལ་དང་། དམ་པའི་ཆོས་ཀྱི་དཔལ་ལ་ལོངས་སྤྱོད་པ་དང་མི་འབྲལ་བར་གནས་ཐུབ་ཡག་འདྲ་པོ་ཅིག་བྱུང་སོང་། འདི་ང་རང་གི་མི་ཚེའི་ནང་གི་ད་ཡོན་ཏན་འདྲ་པོ་ཨོ་ཙི་འདྲ་པོ་ཅིག་དྲག་ཤོས་འདྲ་པོ་ཅིག་ཡིན་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་བྱས་བྱས་དེ་འདྲ་གསུངས་ཡིན་པ་རེད། ཨོ་ད་དེ་གསུངས་པ་ནང་བཞིན་ཕྱག་ལེན་ལ་ཡིན་པ་ཡིན་ན་ཡང་དེ་བཏབ་ཀྱི་ཡོད། ཕྱག་ལེན་ལ་བཏབ་ནས་མི་གཞན་དག་གིས་དེ་ཕྱག་ལེན་ལ་བཏབ་པ་དེ་དངོས་སུ་མཐོང་བས། དེ་འདྲ་བྱུང་བ་ཡིན་པ། དེ་ག་འདྲས་ལབ་ཡིན་མིན་ན། ཐེངས་གཅིག་ལ་ཡ་བླ་མ་ཞབས་རྗེན་པ་ཟེར་ཡ་དེ་འདྲ་ཅིག་སྐུ་མདུན་ལ་ཡ་བཅར་བ་རེད། སྐུ་མདུན་ནས་བཅར་ནས་ཁོང་གིས་ག་རེ་ཞུས་པ་རེད་ཟེར་ན། ད་སྐུ་མདུན་གྱི་ཚབ་བམ་སྐུ་མདུན་གྱི་ད་གོ་གནས་དེ་ལ་ཡ་ང་ཡོད་ན། ངས་ཅིག་དགེ་སློང་སྣམ་སྦྱར་ཅན། སྣམ་སྦྱར་གྱོན་མཁན་སྟོང་ཕྲག་ལྔ་ཙམ་བསྡུ་ཡ་ད་ལས་སླ་པོ་ཞེ་པོ་རེད་ཟེར་བྱས། ཨ་ནི་ག་རེ་ཟེར་རེད། ཞུས་པ་རེད། དེ་ཞུ་དུས་ཙང་ནས་ཨ་ནི་མི་བསྐྱོད་རྡོ་རྗེ་གིས་ག་རེ་མར་བཀའ་མར་ག་རེ་གནང་བ་རེད་ཟེར་ན། ད་ང་བསྡད་ས་འདི་ལ་ཁྱོད་རང་ཡོད་པ་ཡིན་ན་ཉི་མ་གཅིག་བསྡད་ཐུབ་ཀྱི་མ་རེད། དེ་ཁྱོད་རང་གིས་བལྟས་ན་ལས་སླ་མདོག་ཁ་པོ་རེད་བཤད་ཀྱི་འདུག་དེ་དེ་འདྲའི་ལས་སླ་པོ་ཡོད་མ་རེད། ངའི་གི་འཁོར་དེ་ཚོ་ཚང་མ་ལོག་ཅིག་བསམ་པ་མི་གཅིག་པ། བསམ་པ་མི་གཅིག་པ། ཅིག་བསམ་བློ་འདྲ་མི་འདྲ་ཅིག་ག་རེ་ཟེར། བསམ་བློ་གཅིག་པ་མེད་པ། ད་ག་ནང་བཞིན་པའི་གྲངས་ཀ་མང་པོ་འདི་འདྲས་ཀྱི་ནང་ལོགས་ལ་ཡ་འདུག་ཐུབ་པ་ལ་ག་རེ་དགོས་རེད་ཟེར་ན། བཏང་སྙོམས་ཆེན་པོའི་ངང་ནས་གནས་ཐུབ་པ་ཅིག་དང་། འཁོར་བ་དང་མྱ་ངན་ལས་འདས་པའི་གནད་འགག་ཐམས་ཅད་མཐོང་བ་ཅིག་གང་ལྟར་ཆོས་འཇིག་རྟེན་གྱི་གནད་འགག་ཐམས་ཅད་མཐོང་བ་ཅིག་དགོས་རེད་མ་གཏོགས་ཅིག་གིས་དེ་འདྲས་ཅིག་མེད་པ་ཡིན་པ་ཡིན་ན། ཨ་ནི་ངའི་གི་གོ་ས་འདི་ལ་ཡ་བསྡད་ཐུབ་ཀྱི་མ་རེད། དེ་འདྲས་གསུངས་ཡོད་རེད། འོ་ད་དེ་འདྲས་ཡིན་དུས་ཙང་ནས་ཨ་ནི་གང་ལྟར་ཁོ་རང་གི་ཅིག་ག་རེ་ཞུ་རེད། ཅིག་རང་ཚུགས། ཁོ་རང་གི་མི་བསྐྱོད་རྡོ་རྗེ་ཁོ་རང་རང་ཚུགས་བརྟན་པོ་ཡོད་པ་ཅིག་དང་། ད་ག་ནང་བཞིན་གྱི་ཅིག་ཆོས་འཇིག་རྟེན་གྱི་གནད་འགག་ལ་ཐུག་དུས་ཙང་ནས་ཨ་ནི་ཏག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 ་ཅིག་མཁྱེན་ཐུབ་མཁན་འདྲ་པོ་ཅིག་དེ་འདྲས་ཅིག་ཡིན་པ་དེ་ཅིག་ར་སྤྲོད་འདྲ་པོ་གསལ་པོ་གནང་བ་རེད་བསམ། ཕྱོགས་གཅིག་ནས་མི་བསྐྱོད་རྡོ་རྗེ་ཁོ་རང་གིས་ད་ཅིག་མི་གཞན་དག་ལ་ཡ་ཨ་ནི་མི་གཞན་དག་གི་ནོར་འཁྲུལ་འདྲ་པོ་དེ་འདྲས་བྱས། ཨ་ནི་ཅིག་ཆོས་མ་ཡིན་པའི་བྱ་བ་དེ་འདྲས་བྱས་པ་ཡིན་པ་ཡིན་ན། ལམ་སང་ལམ་སང་ཅིག་ག་རེ་ཞུ་ཡས་པའི་བཀའ་བསྒྱུར་དང་། ལམ་སང་ལམ་སང་པའི་ཅིག་བཀའ་གནང་ཡ་འདྲ་པོ་དེ་འདྲས་གནང་གི་ཡོད་མ་རེད། དེ་ཡིན་ན་ཡང་ཁོ་རང་གི་ངོས་ནས་ཅིག་འབད་རྩོལ་དེ་སྔར་ལས་ཀྱང་ཤུགས་ཆེ་བ་གནང་། དེ་འདྲས་ཀྱི་གནང་སྟངས་འདྲ་པོ་ཅིག་ཁོ་རང་ལ་ཡོད་བསྡད་པ་ཡིན་པ་རེད། ག་རེ། དེ་ཡང་ཁོ་རང་གི་ཐོས་བསམ་སྒོམ་པ་ལ་སོགས་པའི་རླབས་ཆེན་གྱི་འགྲོ་དོན་ག་དུས་མཛད་པ་ཡིན་པ་ཡིན་ན་ཡང་ལེ་ལོ་དང་སྙོམ་ལས་ཀྱི་ངང་དུ་མ་བཏང་བ་བྱས་བྱས། ཨ་ནི་དེ་ཡང་པའི་ག་རེ་ཞུ་རེད། ཅིག་ཙག་ཙག་ཞིབ་ཞིབ་བྱས་ནས་ཕྱག་ལས་གནང་མཁན་དེ་འདྲ་ཆགས་བསྡད་ཡོད། དེ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་ག་རེ་གསུངས་པ་རེད་ཟེར་ན། ང་རང་ལ་ཆོས་བརྒྱད་ཀྱི་རྣམ་རྟོག་དེ་འདྲས་ཤར་གྱི་འདུག་མཚམས་མཚམས་ཤར་གྱི་འདུག་དེ་འདྲས་ཤར་བའི་སྐབས་ལ་ཡ་ག་རེ་བསམ་བློ་བཏང་གི་ཡོད་ཟེར་ན། ཨ་ནི་ཆོས་བརྒྱད་ཀྱི་རྣམ་རྟོག་ཁྱོད་རང་འཁོར་བ་ཐོག་མ་མེད་པ་ནས་འདི་རྣམ་རྟོག་ངན་པ་ཁྱོད་རང་འཁོར་བ་ཐོག་མ་མེད་པ་ནས་ཡོང་ཡོང་པ་རེད། དེ་འདྲ་ཡིན་དུས་ད་དུང་ཡོང་གི་ཡོད་ན་ཁྱོད་རང་ཡོང་ཤོག་སླེབས་ཀྱི་ཡོད་ན་སླེབས་ཤོག་ཡིན་ན་ངས་བདག་པོ་རྒྱག་གི་མིན། དེ་འདྲའི་བྱས་བྱས་བསམ་བློ་བཏང་ཡོང་དུས་དེའི་གི་སྟོབས་ཀྱིས་ཨ་ནི་དཔེ་ཕན་པོ་ཞེ་དྲག་ཡོང་གི་འདུག་དེ་འདྲས་གསུངས་ཡིན་པ་རེད། ད་ག་ནང་བཞིན་གྱི་མི་བསྐྱོད་རྡོ་རྗེ་ཁོ་རང་ཉི་མ་རྟག་པར་རེ་བཞིན་སྐུ་གཟིམ་གནང་དུས་ཙང་ནས་སྐུ་གཟིམ་གནང་ཁ་ལྷག་ཁ་དེ་ལ་ཡ། དེའི་ཉིན་མོ་དེ་ལ་ཡ་ཅིག་རྣམ་རྟོག་ངན་པ་ག་འདྲས་བྱུང་ཡོད་པ། རྣམ་རྟོག་བཟང་པོ་ག་འདྲས་བྱུང་ཡོད་པ། དེ་ཁོང་གིས་ཕྲེང་བ་ལ་ཡ་བགྲངས་ནས། རྣམ་རྟོག་ངན་པ་ག་ཚོད་བྱུང་ཡོད་དེ་གྲངས་ཀ་བགྲངས། རྣམ་རྟོག་བཟང་པོ་ག་འདྲས་བྱུང་ཡོད་པ་དེ་གྲངས་ཀ་བགྲངས། ཐ་ན་སྐད་ཆ་ག་འདྲས་བཤད་ཡོད་པ་དེ་ཚོ་ལ་ཡིན་པ་ཡིན་ནའང་། ཨ་ནི་རྩིས་གྲངས་གནང་ནས་དགེ་བའི་ད་ཡག་པོ་བྱུང་ཡོད་པ་ཡིན་ན། དེ་ལ་དགའ་བ་སྒོམ། དེ་གཞན་དོན་དུ་བསྔོ་བ་མཛད། དེ་ནས་མི་དགེ་བའི་ཆ་བྱུང་ཡོད་པ་ཡིན་ན་དེ་ལ་བཤགས་པ་ཕུལ། ཕྱིན་ཆད་མི་འབྱུང་བའི་གི་སྨོན་ལམ་དང་གསོལ་འདེབས་མཛད་པ། དེ་འདྲས་ཀྱི་གང་ལྟར་ཅིག་ཁོང་ཅིག་ནན་ཏན་གནང་མཁན་རེད་པ། ཕྱག་ལས་ག་རེ་ཞུ། ད་ཁོ་རང་གི་མཛད་པ་འཕྲིན་ལས་དེ་ཚོ་ནན་ཏན་གནང་བསྡད་མཁན་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ད་མི་བསྐྱོད་རྡོ་རྗེ་གིས་ཁོ་རང་སྐུ་མདུན་ལ་ཡ་ད་མི་འདྲ་མི་འདྲ་མང་པོ་ཡོད་པ་བྱས། ཨ་ནི་དེ་ཚོ་ལ་ལམ་སང་ཐད་ཀར་ཐད་ཀར་བཀའ་འདྲ་པོ་མ་གནང་བྱས། ཨ་ནི་ཁོ་རང་ཚོ་ག་རེ་བྱས་ནའི་དམིགས་བསལ་གྱི་བཀའ་འདྲ་པོ་མ་གནང་བྱས། དེ་ལ་ཡ་བཀའ་བསྒྱུར་འདྲ་པོ་མ་གནང་། ཨ་ནི་ད་ཅིག་ག་རེ་ཞུ་བ། ད་ཅིག་ལམ་སང་ཅིག་འདི་རེད་འདི་མ་རེད་ཅིག་བཀའ་མ་གནང་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ད་སྐུ་མདུན་ལ་ཡ་མི་འདྲ་མི་འདྲ་དེ་འདྲ་མང་པོ་ཞེ་པོ་དེ་འདྲ་ཡོང་བསྡད་ཀྱི་ཡོད་ཟེར་བ། དེ་འདྲ་ཡིན་དུས་ཙང་ནས་ད་མི་ཁ་ཤས་ཀྱིས་ལབ་པ་རེད། ད་མི་བསྐྱོད་རྡོ་རྗེ་འདི་ཁོང་གི་འཁོར་ལ་ཡ་ཅིག་མི་སྐྱ་མིན་སེར་མིན་མང་པོ་ཞེ་པོ་ཅིག་བཞག་འདུག་དེ་ཚོ་མེད་པ་བྱས་རྗེས་གལ་སྲིད་ཁོང་གི་སྐུ་མདུན་ལ་བས་གཅིག་བྱས་ན་མཚན་ཉིད་ཤེས་པའི་གི་ དགེ་བཤེས་རབ་འབྱམས་པ་རྐྱང་རྐྱང་བྱུང་ན་ཡག་ག་ལ་བསམ་བསམ། ཡག་ག་ལ་ད། ཡང་མིན་ན་ནི་ཅིག་སྒོམ་ཆེན་རྐྱང་རྐྱང་ཅིག་གིས་བསྐོར་ནས་བཞུགས་རོགས་བྱས་ན། ད་ད་ལྟ་ལས་ཅིག་འབུལ་བ་ཞབས་ཏོག་ཆེ་ཅིག་དང་། མི་གཞན་དག་གི་ཆོས་ཀྱི་ཐོག་ནས་ཅིག་ད་ལྟ་ལས་མཐོང་ཆེ་ར་བ་ཅིག་ཡོང་གི་རེད་བསམ་པ་ར་བ་ཅིག་དེ་འདྲ་ཅིག་གི་བསམ་བློ་འཁོར་མཁན་མང་པོ་བྱུང་བ་རེད། དེའི་སྒང་ལ་ད་དུང་ད་གིན་གོང་དུ་ཞུས་པའི་བླ་མ་ཞབས་ཆེན་པ་ཟེར་ཡ་དེ་གིས་མི་བསྐྱོད་རྡོ་རྗེ་ཁོ་རང་གི་སྐུ་མདུན་ལ་ཡ་བཅར་དུས་ཙང་མི་བསྐྱོད་རྡོ་རྗེ་ཁོ་རང་ལ་ཐད་ཀར་ཞུས་སོང་། ད་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་ནང་ནས་མི་བསྐྱོད་རྡོ་རྗེ་ཁྱོད་རང་ལས་ཀརྨ་པའི་བསྟན་པ་ལ་གནོད་ཆེ་བ་ཅིག་བྱུང་མ་སོང་། ཁྱོད་ཀྱིས་གང་གང་འཇོན་མ་སོང་། ད་ངས་ཀྱི་ད་ཁྱེད་ཀྱི་ཚབ་དེ་ང་ཡིན་ན་ད་ག་ས་དགེ་སློང་སྣམ་སྦྱར་ཅན་5000བསྡུ་གི་ཡིན། དེ་ལ་དཔེ་སྐར་མ་གཅིག་མ་གཏོགས་དགོས་མ་རེད། ང་ཁམས་ལ་ཡོད་དུས་ཙང་ནས་ཆོས་གོས་གྱོན་མཁན་ཆང་མི་འཐུང་མཁན་གྲྭ་པ་500་ཐམ་པ་ཡོད། ད་ཁྱེད་ཀྱི་སྐུ་མདུན་ལ་གཅིག་ལྟོས་དང་། ད་མི་འདི་ཚོ་འདྲ་མི་འདྲ། དེ་ནས་པའི་ཆང་འཐུང་བསྡད་མཁན་འདྲ་མི་འདྲ་འདི་འདྲ་འདུག་ག་ཅེས་བྱས་དེ་འདྲ་ཞུས་སོང་། དེ་ཞུ་དུས་ཙང་ནས་སྐབས་དེ་དུས་ཙང་ནས་མི་བསྐྱོད་རྡོ་རྗེ་གིས་ག་རེ་གསུངས་རེད་ཟེར་ན། གཞན་དག་གང་མ་གསུངས་ཟེར་བྱས་བསླབ་པ་གསུམ་དང་ལྡན་པའི་ཅིག་དངོས་གནས་དྲང་གནས་ཀྱི་ཆོས་གོས་གྱོན་མཁན་རྗེ་ཙོང་ཁ་པ་ཡན་ཆོད་ཀྱིས་བསྡུས་པའི་ག་རེ་ཟ། རྗེ་ཙོང་ཁ་པ་ཡན་ཆོད་ཀྱིས་དེ་ནས་པའི་འཁོར་དགེ་འདུན་ཆོས་གོས་ཅན་དེ་ཚོ་ལ་ཕྱག་འཚལ་ལོ་བྱས་བྱས་དེ་འདྲའི་མ་གཏོགས་ཅིག་གིས་ཐད་ཀར་ཁོ་རང་ལ་གི་ལབ་པ་དེ་ལ་ཡང་ལན་གང་ཡང་སྐྱོན་གནང་སོང་། ཨ་ནི་ཕྱིས་སུ་དགེ་སློང་སངས་རྒྱས་དཔལ་གྲུབ་ལ་ཡང་མི་བསྐྱོད་རྡོ་རྗེ་གིས་གསུངས་ནས། ཨོ་ད་དེ་བླ་མ་ཞབས་ཆེན་པ་ཟེར་ཡ་དེ་ཁོང་དགེ་སྦྱོང་དངོས་མ་ཡིན་པ་དགེ་སྦྱོང་ལྟར་བཅོས་པ་སེང་གེ་ཡི་དམ་བསྟེན་གྱི་སྐྱེས་རབས་ལས་བྱུང་བ་འདྲ་པོ་གི་ཨ་ནི་དགེ་སློང་དེ་འདྲས་ལ་ཡང་ཐུགས་མཉེས་ཀྱི་ཡོད་ས་རེད་བྱས་བྱས་གསུངས་ཡིན་པ་རེད། སེང་གེ་ཡི་དམ་བསྟེན་གྱི་སྐྱེས་རབས་ཟེར་ཡ་དེ་སངས་རྒྱས་ཀྱི་སྐྱེས་རབས་ཅིག་རེད་པ། ད་དེའི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། སངས་རྒྱས་ཐེངས་གཅིག་སེང་གེ་གཅིག་གི་སྐྱེ་བ་བཞེས་པ་རེད། སེང་གེ་གཅིག་གི་སྐྱེ་བ་བཞེས་དུས་ཙང་ནས་མི་མང་པོ་གཅིག་གིས་དེ་སེང་གེ་དེ་བསད་དགོས་བསམ་དྲན་འདུག་ག་སེང་གེ་རྫིག་པོ་ཅིག་ཡོད་པ་ཡིན་དུས་ཙང་དེ་པགས་པ་རུ་བཤུ་དགོས་བསམ་དྲན་གྱི་མེད་འགྲོ། བྱས་ཙང་དེ་སེང་གེ་དེ་བསད་དགོས་བསམ་དྲན་དུས་ཡིན་ན་ཡང་སེང་གེ་ལ་ཁོ་སྟོབས་ཆེན་པོ་ཡིན་དུས་ཙང་ནས་འཁྲིས་ལ་བཅར་ཕོད་ཀྱི་ཡོད་མ་རེད། ཡིན་ན་ཡང་ཁོ་ཚོ་འདུག་ལྟ་བསྡད་དུས་ཙང་ནས་སེང་གེ་དེ་ང་རང་ཚོ་གྲྭ་པའི་གི་དུག་ལོག་གོན་བསྡད་མཁན་ཟེར་ན་འདྲ་འདུག་དགེ་སྦྱོང་གི་དུག་ལོག་གོན་བསྡད་མཁན་དེ་ཚོ་ལ་ཁོས་གི་གནོད་པ་སྐྱེལ་གི་ཡོད་མ་རེད། དེ་ཁོ་ཚོས་ཧ་གོ་ནས་ཨ་ནི་ཁོ་ཚོ་དགེ་སྦྱོང་གི་རྔོན་པ་དེ་ཚོ་དགེ་སྦྱོང་གི་དུག་ལོག་གོན་ནས་ཨ་ནི་སེང་གེ་དེའི་རྩར་ཕྱིན་ནས་ཨ་ནི་ད་ག་རེ་ཟེར་སེང་གེ་དེ་ལ་གནོད་པ་སྐྱེལ་ཐུབ་བསྡད་པ་རེད་ཟེར་ཅིག་ལོ་རྒྱུས་ཡོད་རེད་པ། འོ་ད་དེ་ནང་བཞིན་དགེ་སྦྱོང་གི་དུག་ལོག་གྱོན་ཡག་དེ་ནི་གྲྭ་པའི་དུག་ལོག་གྱོན་བསྡད་མཁན་ཡིན་ན་ཡང་ནང་དོན་ལ་ཅིག་གྲྭ་པའི་གི་ག་རེ་ཞུ་བ་ཅིག་ནང་དོན་མ་ཚང་ང་ད་དེ་འདྲས་ལ་ཡང་བླ་མ་ཞབས་ཆེན་པ་དེ་ཐུགས་མཉེས་པོ་གནང་གི་ཡོད་ས་རེད་བྱས་བྱས་དེ་འདྲས་གསུངས་སོང་། ད་ནང་བཞིན་ཡང་མི་བསྐྱོད་རྡོ་རྗེ་ཁོ་རང་མི་གཞན་དག་གི་སེམས་པ་བསླུ་ཡག་དང་མི་གཞན་དག་གི་ཡང་ཅིག་མཐོང་བཀུར་སྟི་ཞུ་ཡག་གི་ཆེད་དུ་འོ་ད་ང་མཉམ་པར་བཞག་ནས་བསྡད་དུས་གནས་སྐབས་ཅིག་ཁྱེད་རང་ཚོ་ང་ལ་ཡ་ད་ཅིག་བར་ཆད་མ་བྱེད་ཨ། ཌི་སི་ཊརབ་མ་བྱེད་ཨ་བཤད་ཡག་འདྲ་པོ་དང་། ཡང་ན་ད་ལྟ་ཀརྨ་པ་ཐུགས་དམ་ལ་བཞུགས་དུས་ཆུ་ཚོད་ཁ་ཤས་ཅིག་རྗེས་ལ་མ་གཏོགས་མཇལ་ཁ་བཏང་ས་མེད་ཟེར་ཡག་འདྲ་པོ་དེ་འདྲས་ཀྱི་ཅིག་སྐད་ཆ་བཤད་ཡག་འདྲ་པོ་དང་། ད་ག་ནང་བཞིན་ད་དཔེ་ཆ་དང་དཔེ་ཆ་ལ་སོགས་པ་བློ་འཛིན་བྱས་ནས་དཔེར་ན་ཉི་མ་རྟག་པར་རེ་བཞིན་དཔེ་ཆ་གཟིགས་ཀྱི་ཡོད་རེད་ཟེར་ཡག་འདྲ་པོ་དང་། ད་ག་ནང་བཞིན་གྱི་ཅིག་ཉི་མ་རྟག་པར་ཚ་ཚ་མ་བྱས་པ་བཏང་གནང་གི་ཡོད་རེད། གཏོར་མ་མ་བྱས་པ་བཏང་གནང་གི་ཡོད་རེད། དེ་ནས་ཐུགས་དམ་མ་བྱས་པ་གནང་གི་ཡོད་རེད་ཟེར་ཡག་འདྲ་པོ་དང་། ད་ག་ནང་བཞིན་གྱི་དེ་ནས་པའི་རླུང་བཟུང་ནས་འཕྲུལ་འཁོར་བཅག་ནས་དེ་ནས་པའི་ག་རེ་ཞུ་བ་ཅིག་རྩ་རླུང་གི་ཉམས་ལེན་ཡག་པོ་ཡོད་རེད་ཟེར་ཡག་འདྲ་པོ་དང་། དེ་ནས་བསྙེན་པ་ཚད་དང་ལྡན་པ་བསྐྱལ་ནས་ད་རྡོ་རྗེ་སློབ་དཔོན་གྱི་དེ་ནས་པའི་མཚན་ཉིད་ཡོངས་སུ་རྫོགས་པ་ཚང་བསྡད་ཡོད་རེད་ཟེར་ཡག་འདྲ་པོ་དེ་འདྲས་ཀྱི་ག་རེ་ཞུ་བ་ཅིག་མཚན་དང་ཅིག་འུར་སྒྲ་དེ་འདྲས་ཡོང་ཡག་ལ་ཡ་ཁོ་རང་གི་ཐུགས་སྣང་མ་གནང་བ་བྱས་བྱས་ག་དུས་ཡིན་ནའི་གཙོ་བོ་ཁོ་རང་གི་སློབ་མ་དེ་ཚོ་ལ་ཡ་ཅིག་མ་ཆོས་གནང་ཡག་གསུང་ཆོས་གནང་ཡག་དང་ཨ་ནི་ཅིག་གི་ག་རེ་ཞུ་རེད་མ་གཞུང་གི་བཤད་པ་ལ་སོགས་པ་དང་དེ་འདྲས་ལ་ཡ་གཙོ་བོ་སྐུ་ངལ་སྐྱོན་གྱི་ཡོད་རེད། དེ་འདྲས་ཡིན་པ་ཡིན་དུས་ཙང་ནས་མི་མང་པོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྐབས་དེ་ནས་མི་མང་པོ་ཅིག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། འོ་ད་མི་བསྐྱོད་རྡོ་རྗེ་ཁོང་དཔེ་དེ་ནི་ད་ག་རེ་ཞུ་རེད་ཅིག་ལེ་ལོ་ཆེན་པོ་འདྲ་པོ་ཅིག་རེད་ཤག་ ག་རེ་ཟེར་ན་ཁོང་སློབ་མ་བསྡུ་ཡག་གི་ཆེད་དུ་རྒྱུད་སྡེ་གི་དཀྱིལ་ཆོག་ཅིག་བློ་འཛིན་གནང་ན་ཡག་པོ་ཡོད་རེད། དེ་བློ་འཛིན་གནང་གི་མ་རེད། དེ་ནས་ཡི་དམ་གྱི་ལྷ་ཆུང་ཆུང་ཅིག་གི་བསྙེན་པ་ཅིག་བཏང་ན། དེ་ནས་པའི་དབང་བསྐུར་ན་ཡང་དབང་བསྐུར་ཚད་ལྡན་ཆགས་ཀྱི་རེད་བ། ཡིན་ན་ཡང་དེ་བསྙེན་པ་ཅིག་བཏང་གི་ཡོད་མ་རེད། བསྙེན་པ་མ་བཏང་དུས་དེ་ནས་བསྙེན་པ་མེད་པ་ལ་དབང་བསྐུར་ཁྲིད་བཏབ་བྱས་ནས་དེ་ནས་པའི་སངས་རྒྱས་ཀྱི་བསྟན་པ་ལ་ཡང་ག་རེ་ཞུ་བ་ཅིག་གནོད་པ་ཆེན་པོ་སྐྱེལ་བསྡད་ཀྱི་ཡོད་རེད་ཟེར་བྱས་དེ་འདྲའི་ཞུ་མཁན་དེ་འདྲ་བྱུང་བ་རེད། དེ་ཡང་ཐེངས་གཅིག་ལ་ཡང་བླ་མ་ཁྲི་ལྷ་ཟེར་ཡ་ཅིག་དེ་འདྲ་ཅིག་བླ་མ་ཅིག་བྱུང་། བླ་མ་དེ་སྐུ་མདུན་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་བཅར་ནས། ཨ་ནི་མི་བསྐྱོད་རྡོ་རྗེ་གིས་ཕར་ཚུར་བཀའ་མོལ་གནང་བསྡད་པའི་སྐབས་ལ་ཡང་ཨ་ནི་བླ་མ་ཁྲི་ལྷ་ཟེར་ཡ་དེ་ལ་ཡང་བཀའ་འདྲི་གནང་རེད། ད་ང་རང་གཉིས་ང་རང་དཔོན་སློབ་གཉིས་བརྩོན་འགྲུས་སུ་ཆེ་གི་རེད་གསུངས་པ་རེད། དེ་ནས་བླ་མ་ཁྲི་ལྷ་ཟེར་བརྩོན་འགྲུས་ད་ང་ཆེ་གི་རེད། ད་བཤད་དགོས་མ་རེད། བརྩོན་འགྲུས་ད་ང་ཆེ་རེད། ག་རེ་ཟེར་ན་ངས་ཞག་པོ་གཅིག་ལ་ཨག་སྒྲ་བཏོན་པ་དེ། ཨག་སྒྲ་ཟེར་ཡ་དེ་དེ་རེད་པ། ག་རེ་ཟེར། དགྱེས་རྡོར་གྱི་བསྙེན་པ་དེ། དགྱེས་པ་རྡོ་རྗེའི་བསྙེན་པ། ངས་ཞག་པོ་གཅིག་ལ་དགྱེས་རྡོར་གྱི་བསྙེན་པ་བཏང་བ་དེ། སྐུ་མདུན་ཁྱེད་ཀྱིས་གསུངས་ན་ད་ཞལ་ལ་མེ་འབར་ཡོང་གི་རེད་ད། བྱས་ཙང་གང་ལྟར་གསུང་གི་མ་རེད་མདོག་མདོག་རེད་ད། གསུང་གི་མ་རེད་ད། ད་ཁྱེད་ཀྱིས་གསུངས་ན་ད་དེ་ནི་ཞལ་ལ་མེ་འབར་ཡོང་གི་རེད་ཞུས་འདུག་བ། དེ་ལ་ཡང་མི་བསྐྱོད་རྡོ་རྗེ་གིས་མ་ཞལ་མཚར་འདྲ་པོ་མཛད་བྱས། ཨོ་ད་མ་རེད་མ་རེད་མ་རེད། ཁྱོད་རང་བཤད་སྟངས་ནོར་སོང་། ཁྱོད་ལས་ང་བརྩོན་འགྲུས་ཆེ་རེད། ཁྱོད་ཞག་པོ་གཅིག་དེ་ནས་ཐུགས་དམ་མ་བྱས་པ་བསྡད་ཐུབ་ཀྱི་མི་འདུག་ཨ། ངས་མི་ཚེ་ཧྲིལ་པོ་ལ་ཐུགས་དམ་མ་བྱས་པ་བསྡད་ཡག་གི་བརྩོན་འགྲུས་མེ་དང་འབར་དུ་ཡོད་རེད་ད་ཟེར་བྱས། ཨ་ནི་མ་ཞལ་རྩེད་གནང་པ་དེ་འདྲའི་གི་ལོ་རྒྱུས་ཡོད་པ་ཡིན་པ་རེད། ཡིན་ན་ཡང་དོན་ལ་མི་བསྐྱོད་རྡོ་རྗེ་ཁོ་རང་གིས་ཅིག་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་དང་བཟོད་པ་སྒོམ་པ་དང་བརྩོན་འགྲུས་བརྩམས་པ་ལ་སོགས་པ་དེ་འདྲས་ཀྱི་ཅིག་གཞན་ལ་ཡང་ཅིག་མངོན་མཚན་ཆེན་པོའི་སྒོ་ནས་ངས་སྦྱིན་པ་གཏོང་གི་ཡོད་ད། ངས་ཚུལ་ཁྲིམས་སྲུང་གི་ཡོད་ད། ངས་བཟོད་པ་སྒོམ་གི་ཡོད་ད་ཟེར་མི་གཞན་དག་གིས་མཐོང་ཡག་འདྲ་པོ་ཅིག་དང་མི་གཞན་དག་གིས་ཅིག་ག་རེ་ཞུ་རེད། ཅིག་ཧ་གོ་ཡག་འདྲ་པོ་དེ་འདྲས་ཅིག་གི་མངོན་མཚན་ཆེན་པོའི་སྒོ་ནས་གནང་ཡག་ལ་ཐུགས་མཉེས་པོ་ཡོད་མ་རེད། ཡིན་ན་ཡང་། ད་གིན་གོང་དུ་མི་ཚོས་བཤད་པ་ནང་བཞིན་གྱི། གལ་སྲིད་མི་བསྐྱོད་རྡོ་རྗེ་གི་རྒྱུད་སྡེ་གི་དཀྱིལ་ཆོག་དེ་ཚོ་བློ་ལ་མེད་ཟེར་ལབ་པ་ཡིན་པ་ཡིན་ན། ཨ་ནི་མི་བསྐྱོད་རྡོ་རྗེ་གིས་མ་རྒྱུད་སྡེ་གི་དཀྱིལ་འཁོར་གྱི་ལྷ་ཡི་གྲངས་ཀ་དང་ཕྱག་མཚན་ལ་སོགས་པ་མར་གསུངས་ཡོང་དུས་ཙང་ནས། ཐོགས་པ་མེད་པ་གསུང་ཡག་འདུག་ག། དེ་འདྲ་ཡིན་དུས་ཙང་ནས། དཀྱིལ་ཆོག་སྐོར་དཔེ་ཆ་བློ་ལ་མེད་པ་ཙམ་ཞིག་གིས། ཡི་གེ་བློ་ལ་མེད་པ་ཙམ་ཞིག་གིས། ཨ་ནི་འདི་བློ་ལ་མི་བསྐྱོད་རྡོ་རྗེ་གི་ཐུགས་ལ་ཡང་རྒྱུད་སྡེ་གི་ལྷ་ཡི་བསྐྱེད་རིམ་ལ་སོགས་པ་དེ་ཐུགས་ལ་ངེས་ཡོད་མ་རེད་ཟེར་ལབ་ཐུབ་མ་རེད། ད་ག་ནང་བཞིན་གྱི་ལྷ་ཆུང་ཆུང་གི་བསྙེན་པ་མ་བསྐྱེད་ཟེར་ལབ་ཡ་དེ་ཡང་བདེན་པ་མ་རེད། ག་རེ་རེད་ཟེར་ན། མི་བསྐྱོད་རྡོ་རྗེ་ཁོ་རང་གིས་གཞན་ལ་བསྐྱེད་རྫོགས་ཀྱི་ཁྲིད་བསྟན་པ་ལ་བརྟེན་ནས། ཨ་ནི་བར་ཆད་མེད་པ་ལ་དངོས་གྲུབ་ཀྱི་མཚན་མ། གསང་སྔགས་ཀྱི་གཞུང་ནས་བཤད་པ་ནང་བཞིན་བྱུང་བསྡད་པ་དེ་འདྲའི་མང་པོ་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་མི་བསྐྱོད་རྡོ་རྗེ་ལ་ཨ་ནི་འོ་ད་ག་རེ་ཞུ་རེད། བསྙེན་པ་ལས་རུང་ལ་སོགས་པ་མེད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། དེ་ནས་ཅིག་གསང་སྔགས་ཀྱི་དབང་བསྐུར་བ་དེ་ཚོ། ཆོས་དང་མཐུན་པ། གསང་སྔགས་དང་མཐུན་པ་ཅིག་བྱུང་ཡོད་མ་རེད་ཟེར་ཡ་དེ་མཐའ་གཅིག་ཏུ་བདེན་པ་མ་རེད། དེ་འདྲ་ཡིན་དུས་ཙང་ནས་མི་ཁ་ཤས་ཀྱིས་ཅིག་སོ་སོ་ཅིག་ཆོས་ལ་ཡང་རྒྱུས་ཡོད་མདོག་ཁ་པོ། ཆོས་ཤེས་ཀྱི་ཡོད་མདོག་མདོག་རུ་བྱས་བྱས། ཨ་ནི་སྐྱེས་བུ་དམ་པ་དེ་ཚོ་ལ་ཡང་འདི་རེད་འདི་མ་རེད་བྱས་བྱས་མཐའ་གཅིག་ཏུ་དེ་ནས་པའི་ཁ་ཚོན་བཅད་ནས་ལབ་ཡ་དེ་ཡག་པོ་ཡོད་མ་རེད་གསུངས་རེད། ད་གང་ལྟར་དེ་འདྲ་བྱས་ནས་རྗེ་མི་བསྐྱོད་རྡོ་རྗེ་གིས་ག་རེ་ཞུ་རེད་ད། སྐུ་ཚེའི་ནང་ལོགས་ལ་ཡང་སྐུ་ངལ་འོ་བརྒྱལ་མང་པོ་རུ་བྱུང་། ལྷག་པར་དུ་སྐུ་ཆུང་ཆུང་སྐབས་ནས། ད་གིན་གོང་དུ་ཞུས་པ་ནང་བཞིན་རྒྱལ་ཚབ་རིན་པོ་ཆེ་ནས་དགོངས་པ་རྫོགས། ཨ་ནི་སི་ཏུ་རིན་པོ་ཆེ་ནས་དགོངས་པ་རྫོགས། དེ་ནས་ཁོ་རང་གི་ཞལ་མཇལ་འདོད་ཡོད་པའི་བླ་མ་དེ་ཚོ་ནས་ཞལ་མཇལ་མ་བཅུག། དེ་ནས་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ད་ཁོ་རང་ཅིག་གྲོགས་མེད་ཁེར་རྐྱང་འདྲ་པོ་ཅིག་ལྷག་ནས། སྐུ་ངལ་འོ་བརྒྱལ་ཆེན་པོ་བྱུང་བ་རེད་མི་རེད། དེ་འདྲ་ཡིན་པའི་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། དེ་ནས་ག་རེ་ཞུ་རེད། ང་རང་ཚོ་སྤྱིར་བཏང་གི་མི་འདྲ་པོ་ཅིག་ཡིན་པ་ཡིན་ན་ཅིག་དངོས་གནས་ཕལ་ཆེར་ད་ཅིག་ད་དེ་འདྲ་བོའི་གི་ཅིག་དཀའ་ངལ་དང་། དེ་འདྲ་བོའི་གི་ད་སྡུག་བསྔལ་འདྲ་པོ་དེ་བཟོད་ཐུབ་ཡག་དེ་དཀའ་ལས་ཁག་པོ་རུ་ཆགས་བསྡད་ཡོད་རེད་དེ། ཡིན་པས་ནས་ཁོ་རང་གིས་ད་ཐུགས་དགོངས་པ་རྒྱ་ཆེན་པོ་བཞེས་བྱས། དེ་ནས་འབད་རྩོལ་གནང་པ་ལ་བརྟེན་ནས། ཨ་ནི་ད་ལྟ་ང་རང་ཚོའི་རྒྱལ་དབང་མི་བསྐྱོད་རྡོ་རྗེ་ལབ་དུས་ཙང་ནས་རྒྱལ་དབང་ཀརྨ་པའི་སྐུ་ཕྲེང་རིམ་བྱོན་ཐམས་ཅད་ཀྱི་ནང་ལོགས་ནས་ད་ཅིག་དངོས་གནས་ཅིག་ཁྱད་པར་དུ་འཕགས་པ། འབུར་དུ་ཐོན་པ། འདི་འདྲས་ཅིག་བྱུང་བ་ཡིན་པ་རེད། ད་དེ་བྱུང་ཡ་དེ་ད་ག་སེ་ཅིག་ང་ཚོའི་བསམ་བློའི་ནང་ལོགས་ལ་ཅིག་དང་པོ་ནས་ཅིག་ལྷུན་གྱིས་གྲུབ་བསྡད་པ་འདྲ་པོ་ཅིག་དང་དང་པོ་ནས་གྲ་འགྲིག་བསྡད་པ་འདྲ་པོ་ཅིག་དེ་འདྲས་ཅིག་ཡོད་པ་གཞི་བཞག་རབ་བྱེད་ཀྱི་ཡོད་རེད། དེ་འདྲས་ཅིག་རྩ་ནས་ཆགས་ཡོད། སྐུ་ངལ་མང་པོ་ཅིག་བསྐྱོན་པའི་གི་འབྲས་བུ་ཆགས་བསྡད་ཡོད། དེ་ནས་མི་དེའི་རྒྱུ་མཚན་བརྟེན་ཏེ་ང་ཚོས་ཧ་གོ་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ། མི་བསྐྱོད་རྡོ་རྗེ་ད་ཡིན་ད་ཡིན། དཔེར་ན་ང་རང་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་པ་ཡིན་ན་ངའི་མི་ཚེ་ནང་ལ་དཀའ་ངལ་མང་པོ་འཕྲད་ཚར། ད་དེ་ཡང་རོབ་ཙམ་ཞུས་པ་ཡིན་པ་ཡིན་ན། ང་བོད་ལ་ཡང་ཡོད་པའི་སྐབས་ལ་ཡང་ད་ང་རང་ཆུང་ཆུང་སྐབས་ལ་ཡང་ལོ་7་གྱི་བར་དུ་ལ་ཨ་ནི་ད་ཕ་ཡུལ་ལ་བསྡད་པ་རེད། དེ་དུས་ཙང་ད་ང་རང་བསམ་བློའི་ནང་མི་ཚེ་ནང་སྐྱིད་ཤོས་རུ་ཅིག་ཡིན་བསམ་དྲན་འདུག་ག་རེ་ཟེར་ན། དེ་ཡོད་མ་རེད། ག་རེ་ཟེར་འགན་ནི་ཡོད་མ་རེད། དེ་ནི་ཕ་མ་ནི་འཁྲིས་ལ་ཡོད་རེད། དེ་ནི་ངའི་ཕ་ཡུལ་དེ་ནི་ས་ཆ་སྐྱིད་པོ་ཞེ་དྲག་ཡོད་རེད། དེ་ནི་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ཕྱི་དང་ནང་གང་ཆ་ནས་བསམ་བློ་བཏང་བ་ཡིན་ན་ཅིག་ཕལ་ཆེར་མི་ཚེའི་ནང་གི་དུས་ཚོད་སྐྱིད་ཤོས་འདྲ་པོ་དེ་ང་རང་དེ་ལོ་7་ཡན་ཆད་ཀྱི་དུས་ཚོད་དེ་ཡིན་བསམ་དྲན་འདུག་ད་དེ་ནས་ལོ་7་སོན་པའི་སྐབས་ལ་ཡ་ད་ཀརྨ་པ་རེད་བྱས་བྱས་ཀརྨ་པ་ཡིན་པ་ངོས་འཛིན་བྱས་པ་རེད། ད་མི་ཚོའི་བསམ་བློའི་ནང་ལ་ད་ཀརྨ་པ་ཡིན་པ་ངོས་འཛིན་བྱས་ཚར་དུས་ཙང་ད་ཀརྨ་པ་ཟེར་ཡ་དེ་ཆགས་ན་དཔེ་ག་རེ་ཟེར་རེད། ད་ཕྱོགས་གཅིག་ནས་ཅིག་ཐོབ་གོ་ས་འདྲ་པོ་ཅིག་ཡོད་རེད་ལ། ཕྱོགས་གཅིག་ནས་ད་གང་ལྟར་ཅིག་ཟས་དང་གོས་ལ་སོགས་པ་ཕོངས་པ་མེད་པ་སོ་སོ་གི་གང་འདོད་འདོད་འདྲ་པོ་ཅིག་ཡོང་གི་རེད་བསམ་བསམ་འདྲ་པོ་ཅིག་དང་། དེ་ནས་ དེ་ནས་ག་རེ་ཞུ་བས་ད་ཅིག་ཁོ་རང་གི་བསམ་པའི་གི་དོན་དག་ག་རེ་ཡོད་པ་ཡིན་ན་ཡང་དེ་དག་ཐམས་ཅད་ཨ་ནི་ཞབས་ཕྱི་སྐུ་འཁོར་དེ་ཚོས་གི་མར་བཀའ་གནང་བ་ཙམ་གྱིས་འགྲུབ་འགྲོ་གི་རེད་བསམ་བསམ་འདྲ་པོ་དེ་འདྲས་ཀྱི་བསམ་བློ་བཏང་བསྡད་ཀྱི་ཡོད་རེད་དེ། དངོས་ཡོད་གནས་ཚུལ་དེ་འདྲ་ཆགས་ཡོད་མ་རེད། ང་བོད་ལ་ཡ་ག་རེ་ཟེར་ང་མཚུར་ཕུ་དགོན་པ་ལ་ཡ་མ་ཡོང་གོང་ལ་ཡ་ད་ཀརྨ་པ་རེད་ཐག་གཅོད་བྱས་ཚར་ནས་མཚུར་ཕུ་དགོན་པ་ལ་མ་ཡོང་གོང་ལ་ཡ། ཨ་ནི་མཚུར་ཕུའི་གི་སྐབས་དེ་དུས་ཙང་ད་ཕྱག་མཛོད་ཡོད་རེད་པ། ཕྱག་མཛོད་དེ་གི་མི་གཞན་དག་ལ་ལབ་པ་རེད། དེ་མི་གཞན་དག་ང་ལབ་སོང་། མི་ཁ་ཤས་ཀྱིས་ལབ་སོང་། ལབ་པ་རེད། ག་རེ་ལབ་རེད་ཟེར་ན། ཀརྨ་པ་ཡིན་ན་ཡིན་སུ་ཡིན་ན་ཡིན་ཧ་ལས་ཡ་གང་ཡང་མེད། འདིའི་སྒང་ལ་བཏང་གི་མིན་ལབ་པ་རེད་ད། ད་འོག་ལ་མར་མནན་གྱི་ཡིན། ཨ་ནི་འདི་སྐེ་ཡན་ཆོད་ལ་ཡར་བཏང་གི་མིན། ལབ་པ་རེད། འོ་དེ་ལབ་པ་ནང་བཞིན་ཅིག་ལག་ལེན་ལ་དེ་འདྲ་པོ་ཅིག་བསྟར་ཡོད་རེད། ང་ཆུང་ཆུང་སྐབས་ལ་ཡ་དེ་ནས་དཔེར་ན། མི་གཞན་དག་གིས་འབུལ་བ་ཕུལ་ན། ད་འབུལ་བ་ཕུལ་ས་དེ་ད་ཀརྨ་པ་ལ་འབུལ་བ་ཕུལ་གྱི་ཡོད་རེད་པ། ད་ཀརྨ་པའི་མཚན་དེ་ལ་བརྟེན་ནས་འབུལ་བ་ཕུལ་གྱི་ཡོད་རེད་པ། དེ་འདྲ་ཡིན་དུས་ད་འབུལ་བ་ཕུལ་ས་དེ་ད་ང་ལ་ཕུལ་ཡོད་རེད། མི་ལྟ་ས་ལ་ད་ང་ལ་ཕུལ་སོང་བསམ་པ་འདྲ་པོ་ཅིག་ད་ངས་བདག་པོ་རྒྱག་གི་རེད་བསམ་པ་འདྲ་པོ་ཅིག་དྲན་གྱི་རེད་པ། ཡིན་ན་ཡང་། ཕུལ་ས་དེ་ངའི་རྩ་ལ་ཕུལ་བ་རེད་དེ་བདག་པོ་རྒྱག་མཁན་དེ་མི་གཞན་དག་ཅིག་རྒྱབ་ལོགས་དེ་ཡོད་རེད་ད། དཔེར་ན། ང་ལ་ཡང་རྒྱུས་ཡོད་མཁན་ཕྱི་རྒྱལ་མི་དེ་འདྲས་ཐའེ་ཝན་གྱི་མི་དེ་འདྲས་ཡོད་རེད། ཁོ་ཚོ་ད་ང་ལ་རྒྱུས་ཡོད་དུས་ཙང་ནས། ད་ཁོ་ཚོས་ག་རེ་བྱས་ཟེར་ན། མཇལ་ཁ་བཏང་དུས་ཙང་ནས། ཁོ་ཚོ་མདུན་དེ་ཡོད་རེད་པ། དེ་ལྐོག་ཏུ་ཁ་ལ་ཡ་ཨ་ནི་མི་གཞན་དག་ཧ་མ་གོ་བྱས་བྱས་ཨ་ནི་ཤོག་ལྕགས་རབ་དེ་འདྲས་ལྐོག་ཏུ་ཁ་ལ་ཡ་གདན་གྱི་འོག་ལ་ཡ་བཞག་ཡོང་། ངའི་གི་གདན་གྱི་འོག་ལ་ཡ་བཞག་འདི་ཁྱོད་རང་ལ་ཡིན་ད། འདི་ཨ་ཕ་ཨ་མ་ལ་སྤྲད་ཡ་ཡིན་ད་བྱས་བྱས་གདན་གྱི་འོག་ལ་ཤོག་ལྕགས་འོག་ལ་བཞག་ཡོང་། ག་རེ་ཟེར་ན་ཁོ་ཚོས་ཧ་གོ་རེད་ད། དེ་འབུལ་བ་ག་ཚོད་ཕུལ་ན་པེ་ཤག་ག་ཚོད་ཕུལ་ན་འདྲ་འབུལ་བ་ག་ཚོད་ཕུལ་ན་འདྲ་དེ་ཚོ་ཚང་མ་ཕྱག་མཛོད་འཁྱེར་འགྲོ་གི་ཡོད་པ་དེ་ཁོ་ཚོས་ཧ་གོ། བྱས་ཙང་ཁོ་ཚོས་ལྐོག་ཏུ་ཁ་ལ་ཡ་འདུག་སེ་བྱས་སྤྲད་ཀྱི་རེད། དེ་སྤྲད་ཀྱི་རེད་དེ་ཡིན་ནའང་། མཚམས་མཚམས་ལམ་འགྲོ་མ་རྒྱུག་བྱས་བྱས་ཡང་དེ་ཚོ་ཧ་གོ་ནས་འཁྱེར་འགྲོ། ག་འདྲས་བྱེད་རེད་ཟེར་ན། ད་ང་རབ་ཅིག་ད་དཔེར་ན་མཇལ་ཁ་བཏང་ཚར་བ་རེད་པ། མཇལ་ཁ་བཏང་ཚར་དུས་ཙང་ན་ཚོགས་པ་ཚོགས་ཁག་འགྲོ་དུས་ཙང་ཚོགས་པ་ཚོགས་ཁག་འགྲོ་ཡོང་དུས་དེའི་བར་དུ་དེ་ལ་ཨ་ནི་ཁོ་ཚོ་ཕྱག་མཛོད་དང་མི་ཁ་ཤས་ཤིག་ཡོད། ཁོ་ཚོས་ཀྱི་རྦད་དེ་གདན་གྱི་འོག་ལ་ག་རེ་བཞག་འདུག་ལྟ། ཨ་ནི་བའི་ཅོག་ཙེ་གི་ཅོག་ཙེའི་འོག་ཏུ་བ་ག་རེ་བཞག་འདུག་ལྟ། ཨ་ནི་ཅོག་ཙེ་དེ་སུས་འཐེན་དེའི་བར་དུ་བ་བཞག་འདུག་ལྟ། དེ་འདྲས་བྱས། ད་ལབ་རྒྱུ་དེ་ག་རེ་ལབ་རེད་ཟེར་ན་ང་ལ་ལབ་རྒྱུ་དེ་དང་པོ་དུ་བ་ལབ་རྒྱུ་ག་རེ་ལབ། ང་ཚོས་མར་ཁུར་ནས་ཨ་ནི་འདི་ཚོ་ལ་དུག་འདྲ་བོ་བྱུག་འདུག་དང་མི་འདུག་འབར་རྫས་འདྲ་སྦས་ཤིག་འདུག་མི་འདུག་ལྟ་གི་ཡིན་ཟེར། ཨོ་དེ་འདྲའི་རེད་ཅིག་པ་ཁ་བཏགས་ནས་མར་འཁྱེར་འགྲོ། མར་ཁུར་ཚར་ན་ཡར་ལོག་ཡ་ཡོད་མ་རེད་ད། མར་ཁུར་ཚར་ན་ཡར་ལོག་ཡ་ཡོད་མ་རེད། ཐེངས་གཅིག་ལ་ཡ་དཔའ་བོ་རིན་པོ་ཆེ་ད་ཡང་སྲིད་ངོས་འཛིན་བྱེད་རོགས་གྱིས་བྱས་བྱས། ཨ་ནི་དེ་ག་ས་དེ། དེ་དུས་གནས་ནང་དགོན་པའི་གི་ད་དབུ་འཛིན་ བླ་མ་ཅིག་ཡོད་རེད། ཁོང་གིས་ང་ལ་ཡ་གསེར་གྱི་སྟོན་པའི་སྐུ། གསེར་གྱི་ཐག་པ་ཡོད་དེ་ངས་ཐག་པ་ཡོད་དེ་ངས་གསེར་གྱི་སྟོན་པའི་སྐུ་འདུག་སེ་ཅིག་ང་ལ་ཡ་སྤྲད་སོང་། ད་སྤྲད་ཡ་དེ་ལ་དེ་སྤྲད་རོགས། ད་རྗེས་མ་དེའི་སང་ཉིན་དེ་ལ་ཡ་བླ་མ་དེ་ཡ་དགོན་པ་ཡོང་དུས་ས་ནས་ཁ་སང་ཕུལ་བཞག་པའི་གི་དེ་གསེར་གྱི་སྐུ་དེ་ངོ་ཤེས་ལ་ངས་ཕྱག་མཛོད་ཀྱི་སྐེ་ལ་གོན་འདུག་ད་དུང་དེ་ཕྱག་མཛོད་ཀྱིས་ཁོ་ལ་དྲི་གི་འདུག་ཨེ། ལྟོས་དང་དེ་རྫིག་པོ་འདུག་ཡས་ཟེར་ལབ་གི་འདུག་རྫིག་པོ་འདུག་ཡས་ཟེར་ལབ་གི་འདུག་ལབ་དུས་ཙང་ད་ཁོ་དེ་ཁོག་པའི་ནང་ལ་ད་མེ་འབར་གི་འདུག་ད། ངས་འདི་ཀརྨ་པ་ལ་ཕུལ་ཡིན་མ་གཏོགས་ཁྱོད་རང་ལ་སྤྲད་མེད། ག་རེ་བྱས་ནས་བཏང་ཡིན་བསམ་དྲན་སོང་། དེ་ཡིན་ན་ལབ་ཕོད་མ་བྱུང་ཟེར་ད། ལབ་ཕོད་མ་བྱུང་ཟེར་ད། དེ་འདྲས་ཅིག་ང་ལབ་གི་འདུག་དེ་ཙམ་དུ་མ་ཟད་པའི་སྤྱིར་བཏང་བྱས་ན་ངའི་གི་ཕ་མ་དེ་ཚོ་སྐྱེས་པ་སྔ་མོ། སྔ་མོའི་ལུགས་སྲོལ་ལ་ཡ་ཀརྨ་པ་ད་ག་རེ་ཞུ་བ་ཅིག་ཀརྨ་པ་དེ་ད་ཆུང་དུས་ནས་ད་ང་ཆུང་དུས་ནས་ཕ་མས་གསོས་དེ་འདྲ་བྱས་དུས་དེའི་གི་ཅིག་ག་རེ་ཞུ་བ་ད་པའི་ཅིག་གསོས་ནས་ད་དེ་ཚུལ་མཚུར་ཕུ་བླ་བྲང་གི་ཚུལ་བདག་པོ་རྒྱག་དུས་ཙང་ད་དེ་ལ་ཅིག་དེའི་གི་དོད་འདྲ་པོ་ཅིག་ཁོ་ཚོ་ལ་ཡ་སྤྲད་དགོས་ཡ་འདྲ་པོ་ཅིག་ལུགས་སྲོལ་འདྲ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཡི་གེ་མཚུར་ཕུ་དགོན་པ་ལ་ཡ་ཕ་མ་བསྡད་ས་དེ་འདྲའི་ཁང་པ་འདྲ་པོ་རྒྱག་དགོས་ཡ་ཅིག་ལུགས་སྲོལ་ཡོད་རེད། དེ་ལུགས་སྲོལ་ཡོད་རེད་དེ་ཡིན་ན་ཡང་ཕ་མ་བསྡད་སའི་ཁང་པ་ཕ་སྲས་སུ་སྲས་རེད། ད་ནམ་རྒྱུན་ཅིག་ཕ་མ་དང་ཐུག་འཕྲད་བྱེད་ཡ་ད་ཉི་མ་གཅིག་ལ་མཚུར་ཕུ་དགོན་པ་ལ་ཕ་མ་དེ་ཚོ་ཡོང་དུས་ཙང་ཉི་མ་གཅིག་ལ་ཐེངས་གཅིག་ཙམ་མ་གཏོགས་ཅིག་གི་ད་ཞེ་དྲག་ཞེ་དྲག་ཡོང་ཕོད་མ་རེད། ད་ཅིག་མཚུར་ཕུ་དགོན་པའི་ཕྱག་མཛོད་ད་དེ་བླ་རྒན་དེ་ཚོའི་ཐུགས་ལ་ཕོག་འགྲོ་ཡོང་བསམ་ནས་དེ་ཡོང་ཕོད་མ་རེད་ད། ཡོང་ཕོད་མ་རེད། ད་དུང་དེ་ཙམ་དུ་མ་ཟད་པ་ཡིན་ཡང་ངའི་ཨ་ཕ་དང་ཨ་མ་དེ་ཚོའི་ད་ཅིག་ངོ་ཤེས་པ་རུ་དེ་འདྲས་དང་ཡང་ཅིག་ཁམས་ཅིག་ངོ་ཤེས་པ་གྲོགས་པོ་དེ་འདྲས་ཁྲིད་ཡོང་དུས་ཙང་ནས། ད་ཡང་དེ་ཚོ་ཁྲིད་ཡོང་གི་འདུག་ཟེར་བ་དེ་འདྲས་ཀྱི་པའི་རྙོག་དྲ་བཤད་ཡ་ལ་སོགས་པ་དང་། ད་ནང་བཞིན་གྱི་ངའི་གི་སྲིང་མོ་དེ་ད་སྲིང་མོ་གཅིག་གཉིས་ཅིག་ད་སྲིང་མོ་མང་པོ་ཞིག་ཡོད་རེད་པ། དེ་ནང་ནས་སྲིང་མོ་གཅིག་གཉིས་ཅིག་ཡ་མཚུར་ཕུ་དགོན་པ་ལ་ཡ་ག་རེ་བྱས་རེད། མཚུར་ཕུ་དགོན་པ་ལ་ཡ་ཨ་ནི་ཡ་མཚམས་འདྲ་པོ་ཞིག་བསྡད། དེ་ནས་མཚམས་མཚམས་ང་ཐུག་ག་ཡོང་གི་རེད། དེ་ཡོང་དུས་ཙང་ད་ཐུག་ཆོག་གི་མེད། ཡབ་དང་ཡུམ་ཡིན་ན་གནས་ཚུལ་ཁག་ཁག་ཡིན། གཞན་དག་དེ་ཚོ་ཐུག་ཆོག་གི་མེད། ད་དེ་འདྲས་ཀྱི་པའི་གནས་ཚུལ་བཤད་ཡ། ད་དེ་འདྲས་ཡིན་དུས་ཙང་དེ་འདྲས་ཀྱི་རྙོག་དྲ་མང་པོ་བྱུང་རེད། རྙོག་དྲ་མང་པོ་བྱུང་ནས་མཐའ་མ་འུ་ཐུག་ནས། སྤྱིར་བཏང་ངའི་གི་ཨ་ཕ་ཨ་མ་དེ་དཔེ་མི་སྲིད་གཉོམ་ཆུང་རེད། ཀརྨ་པའི་གི་ཨ་ཕ་ཨ་མ་ཡིན་བསམ་བསམ་རོ་དེ་འདྲས་ཀྱི་ང་རྒྱལ་དང་། དེ་འདྲས་ཀྱི་པའི་ག་རེ་ཞུ་རེད་ཅིག་ཕྱིན་གྱིན་འདྲ་པོ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་པས་ན་ད་འུ་འདྲ་པོ་ཅིག་ཐུག་བྱས། ཉི་མ་གཅིག་ལ་ཡང་དེ་ངའི་གི་ཨ་ཕ་དང་། ད་ནང་བཞིན་ཨ་ཕ་གི་གྲོགས་པོ་ཅིག་ཡོད་རེད། དེ་གཉིས་གཉིས་ངའི་རྩར་སླེབས་སོང་། ད་ཅིག་མཚུར་ཕུ་བླ་བྲང་ལ་སྐད་ཆ་ཅིག་བཤད་ན་མ་གཏོགས་རྩ་ནས་འགྲིག་ས་མ་རེད། འདི་འདྲའི་ཅིག་བསྡད་བསྡད་ན་རྩ་ནས་འགྲིག་ས་མ་རེད། དེ་འདྲ་ཡིན་དུས་ཙང་ད་ཁོང་ཨ་ཕ་མཚུར་ཕུ་བླ་བྲང་སྐད་བཤད་འགྲོ་ཡིན། དེ་དུས་ཙང་ནས་ཨ་ཕ་དང་མཉམ་དུ་ཡོང་མཁན་ཨ་ཕའི་གྲོགས་པོ་ཅིག་ཡོད་རེད་པ། ཁོ་དཔེ་ཁ་རི་ཁ་ཐུག་ཞེ་པོ་ཅིག་ཡོད་རེད། ད་འདི་ཚོ་མཚུར་ཕུ་བླ་བྲང་གི་མི་དེ་ཚོ་ལ། དེ་ཀརྨ་པའི་ཞལ་ལ་བལྟས་ནས་བཙན་དུ་རེད་མ་གཏོགས་འདི་ཚོ་ཏག་ཏག་བཟོ་དགོས་ས་རེད། དེ་འདྲ་ལབ་གི་འདུག་གང་ལྟར་དེ་འདྲ་བྱས་ནས་ཨ་ཕ་མར་ཕྱིན་བྱས། ད་ཅིག་མཚུར་ཕུ་བླ་བྲང་དེ་ཚོ་སྐད་ཆ་རེ་བཤད་བྱས། ད་དཔེ་ག་རེ་ཞུ་རེད། ད་བཤད་ན་མ་བཤད་ན་ང་ཚོ་ད་ཕ་མ་རེད། ཕ་མ་ཡིན་དུས་ཙང་ད་ཅིག་འདི་འདྲས་ཀྱི་དཔེ་ང་ཚོ་ལ་དེ་ནི་དཔེ་འབུལ་བ་ཆེན་པོ་དགོས་ཡོད། ང་ཚོ་ལ་དེ་ནི་དཔེ་གསོལ་རས་གནང་དགོས་དེ་འདྲས་ཞུ་གི་མེད། ད་ཅིག་དངོས་གནས་དྲང་གནས་སོ་སོའི་གི་སྤུ་གུ་ཐུག་ན་ཐུག་ཆོག་པ། ད་དེ་འདྲས་ཅིག་དང་དེ་ག་ནང་བཞིན་སྤུན་ཀྱག་དེ་ཚོ་ཡིན་ན་མཇལ་ན་མཇལ་ཆོག་པ་དེ་འདྲས་ཀྱི་ཆོག་མཆན་སྤྲད་དགོས་ཡོད། མ་གཏོགས་ཅིག་གིས་དེ་འདྲས་མ་བྱས་ན་དེ་ནི་ངའི་གི་སྤུ་གུ་དེ་ནི་ད་མར་ཁྲིད་འགྲོ་གི་ཡིན་ད། མར་ཁྲིད་འགྲོ་གི་ཡིན་ལབ་དེ་ནས་ཁོ་ཚོ་ཏོག་ཙམ་སྐྲག་འདུག་པ། དེ་ནས་སྐྲག་ནས་དེ་ནས་དཔེ་ཅིག་དེ་ནས་དཔེ་དེ་དུས་ཙང་ནས་མར་ཨ་ཕ་ཨ་མ་དེ་ཚོ་ཕ་ཡུལ་ལ་ལོག་འགྲོ་དུས་ཙང་དེ་ནས་དུག་ལོག་གསར་པ་གཡོག་འདྲ་མི་འདྲ་བྱས་མར་བཏང་རེད། ད་དེ་ལ་སོགས་པ་དེ་འདྲའི་གི་གནས་ཚུལ་མང་པོ་བཞག་ཡོད་རེད། ད་དེ་འདྲའི་གི་གནས་སྟངས་ཡོད་རེད། དེ་ནས་ངའི་གི་ང་རང་ཆུང་དུས་ནས་དེ་ནས་དེ་ཕྱག་མཛོད་དེ་ཚོའི་གི་འོག་ལ་ཡ་ཅིག་ག་རེ་ཞུ་ད་ཅིག་ཆུང་དུས་ནས་དེ་དུས་ཙང་ང་ལོ་7་རེད་པ། དེ་དུས་ནས་ད་ཁོ་ཅིག་མར་མནན་བཞག་པ་ཡིན་དུས་ཙང་ད་ཞེ་དྲག་སྐད་ཆ་བཤད་ཕོད་ཀྱི་མེད། སྐད་ཆ་བཤད་ཕོད་ཀྱི་མེད། ད་ཐེངས་གཅིག་ལ་ཡང་ག་རེ་ཅིག་བྱས་ནས་ངས་སྐད་ཆ་རུ་ཚིག་ཁ་ཤས་ཅིག་བཤད་ཡིན། སྐད་ཆ་རུ་ཚིག་ཁ་ཤས་བཤད་ཡིན་པས་ན། ཁོ་དེ་ཕྱག་མཛོད་ཁོ་ཁོང་ཁྲོ་ཞེ་པོ་ཟ་བྱས་ངའི་རྩར་ཡོང་བྱས། དེ་དུས་ང་ཆུང་ཆུང་མ་གཏོགས་ཡོད་མ་རེད། ངའི་རྩར་ཡོང་བྱས་ངའི་ལག་པ་གཉིས་དེ་ཚུར་ཤུགས་བྱས་འཇུས་བྱས། པས་ག་རེ་ཟེར། ཁྱོད་རང་ལོ་ཆུང་ཆུང་འདི་འདྲའི་ལ་ཡ་ཨ་ནི་པས་ད་དུང་ཅིག་སྐད་ཆ་རབ་འདི་འདྲའི་བཤད་ཁག་བྱས་དཔེ་རེད་མདོག་མདོག་རེ་བྱས་བྱས། དེ་དུས་ཟ་ན་ལག་པ་ཤུགས་ཆུང་ཆུང་ལག་པ་དེ་ཤུགས་ཞེ་པོ་འཇུས་བྱས་འཐེན་སོང་། དེ་དུས་ང་མིག་ཆུ་རེ་ཅིག་ཤོར་དེ་འདྲ་བྱས་སོང་། ད་དེ་འདྲ་རེ་ཅིག་བྱུང་བ་རེད། ད་དེ་ནས་དེ་ཕ་ཡུལ་གྱི་གནས་སྟངས་རེ་ཞིག་རེད། བོད་ལ་བསྡད་དུས། ད་དེ་ནས་རྒྱ་གར་ཚུར་སླེབས་ཚར་དུས་ད་དེ་ལས་སྡུག་ཙམ་དེ་འདྲ་མང་པོ་ཞེ་དྲག་བྱུང་བ་རེད། དེ་ནས་ཡིན་དུས་ཙང་ད་གནས་སྐབས་མི་ཤེས། གནས་སྐབས་མི་ཤེས། ད་གང་ལྟར་དེ་འདྲས་བྱས་ནས། མི་ཚོའི་བསམ་བློའི་ནང་ལོགས་ལ་ཡ་ཀརྨ་པ་ཟེར་དུས་ཙང་ནས། འོ་ད་དེ་ཁོའི་ཅིག་འཚོ་བ་འདྲ་པོ་དེ་སྐྱིད་པོ་འདྲ་པོ་ཅིག་དང་། ཁོ་ལ་རང་དབང་ཆེན་པོ་འདྲ་པོ་ཅིག་དང་། ད་ག་ནང་བཞིན་ཁོའི་གི་སྐད་ཆ་ག་རེ་བཤད་པ་ཡིན་ན་ཡང་ད་ཅིག་ཚང་མ་ལོག་ཉན་གི་རེད་བསམ་བསམ་རོགས་ཅིག་དེ་འདྲ་ཅིག་བསམ་བློ་རུ་འབྱོར་བ། མིན་དེ་འདྲ་ཆགས། ད་ལྟ་ཡང་ཆགས་ཡོད་མ་རེད་ལ། བསྐལ་པ་སྔ་མོ་ཡང་དེ་འདྲ་ཅིག་ཆགས་ཡོད་མ་རེད་བསམ། ལྷག་པར་དུ་རྒྱལ་དབང་མི་བསྐྱོད་རྡོ་རྗེ་ད་དགུང་ལོ་ཆུང་ཆུང་སྐབས་ནས་ད་ཁོང་ཀརྨ་པ་རེད་མ་རེད་ཟེར་ཡག་གི་ཁོ་རྩོད་པ་རུ་བྱེད་ཡོད་བསྡད་པ་བྱས། ཨ་ནི་ནུབ་ཕྱོགས་པའི་ཕྱོགས་བྱེད་མཁན་གྱི་མི་དེ་ཚོས་ཀྱིས་ག་དུས་ཡིན་ནའི་ཅིག་ཀརྨ་པ་ལ་ཡ་ཅིག་ག་དུས་ནས་རྒྱབ་བཤད་རུ་རྒྱབ་བྱས། དེ་འདྲའི་བཤད་བསྡད་མཁན་དེ་འདྲ་མང་པོ་བྱུང་འདུག་བ། དེ་འདྲའི་ཅིག་གི་ཁོར་ཡུག་ནང་ལོགས་ལ་ཡ། སྲོག་འཚོ་དགོས་པ་ཙམ་དུ་མ་ཟད་པའི་ད་དུང་ཡང་ཀརྨ་པའི་གི་དེ་ནི་མཛད་པ་འཕྲིན་ལས་སྐྱོང་ཡ་ཟེར་ཡ་དེ་ལས་སླ་པོ་ཅིག་མ་རེད་བ། ཡིན་ན་ཡང་ང་ཚོས་ད་ལྟ་དཔེ་ཆ་ཀློག་དུས་ལས་སླ་པོ་འདུག་བ། ཁོ་དཔེ་ཆ་མར་ཀློག་བཞག་ད་ལས་སླ་པོ་རེད་བ་ད། ཡིན་ན་ཡང་སོ་སོ་དེའི་གི་གོ་ས་དེ་ལ་ཡ་ཅིག་བཞག་ནས་བསམ་བློ་ཅིག་བཏང་པ་ཡིན་ན་ལས་སླ་པོ་རེད་མི་འདུག་བ། དེ་རིང་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོའི་གི་ག་རེ་བསམ་བློ་བཏང་དགོས་འདུག་ཟེར་ན། ད་རྒྱལ་དབང་མི་བསྐྱོད་རྡོ་རྗེ་ཕྱོགས་གཅིག་ནས་སངས་རྒྱས་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་གྱི་རེད། ད་ནང་བཞིན་གྱི་ཅིག་མཁྱེན་པ་དང་རྟོགས་པ་ཡོད་ཀྱི་རེད། ཡིན་ན་ཡང་དེ་ཡིན་པ་དེ་ང་ཚོས་ཧ་གོ་མ་རེད་བ། ཡིན་ན་ཡང་འགྲོ་བ་མི་ཞིག་ཡིན་པའི་དབང་དུ་བཏང་པ་ཡིན་མིན་ན། ཨ་ནི་ཁོང་གིས་དཀའ་ངལ་མང་པོ་ཅིག་བསྐྱོན་ནས་བསྟན་པ་དང་འགྲོ་བའི་དོན་ག་འདྲ་ཞིག་མཛད་འདུག་ག་དེ་ལ་ཡང་ང་ཚོའི་གི་ག་རེ་ཞུ་ཡ་ཅིག་རྩ་ཆེན་པོ་ཅིག་བརྩི་དགོས་ཡ་ཅིག་དང་། དེ་ལ་ངོས་འཛིན་གསལ་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ། དེ་འདྲ་ཞིག་བྱུང་པ་ཡིན་པ་ཡིན་ན་གཞི་ནས་སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་། ད་ཅིག་མི་ཚེ་འདིའི་ནང་ལོགས་ལ་ཡང་ཅིག་ག་ལ་གང་འཚམ་ར་བ་ཅིག་གི་སེམས་ཤུགས་སྐྱེད་ཐུབ་ཡག་ར་བ་ཅིག་དང་། དེ་ནས་ཅིག་བསྟན་པ་དང་འགྲོ་བའི་དོན་བྱེད་ཡག་གི་སྤོབས་པ་ར་བ་ཅིག་ག་ལ་གང་འཚམ་ཡོང་གི་རེད་བསམ། ད་ངས་མང་པོ་ཞིག་མི་ཤེས། ད་འདྲ་ཞིག་ཡིན། ད་གཞན་དོན་ཡིན་ད།